ཧེ་ལོ། བཀྲ་ཤིས་བདེ་ལེགས་བདེ་ཆེན་ལགས། ཨོ། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། སོ་སོ་བདེ་པོ། ལགས་ཡིན་བུ་ཆུང་ལགས། ཨ་ནི་ཁྱེད་རང་བདེ་པོ། ང་བདེ་པོ་ཐང་པོ་ཡིན། ཁྱེད་རང་ག་ས་ག་ལ་ཕེབས་འདུག་ག་བདེ་ཆེན་ལགས། འདི་སྔོན་དེ་འདྲ་བལ་ཡུལ་དང་རྒྱ་གར་ཁུལ་ལ་འདུག་བསམ་ཟེར་བ། ལགས་ལགས་ཡོད། ད་སན་ཧྥ་རན་སི་སྐོ་ལ་ག་འདྲ་འདུག་གནམ་གཤིས། དེང་སང་ཆར་པ་ཏོག་ཙམ་ཏོག་ཙམ་བཏང་གི། ཨ་ལེ་ལགས། ལགས། ཡིན་ནའི་ཡག་པོ་འདུག་ང་ཚོ་ཆར་པ་དགོས་ཀྱི་ཡོད་རེད་པ། རེད་རེད་རེད། ང་ཚོ་དེ་གནམ་གཤིས་གྲང་མོ་ཆགས་འདུག་གངས་ཡང་ཏོག་ཙམ་ཏོག་ཙམ་རྒྱག་རོགས་རྒྱག་རོགས། ཡ། ད་ས་ཁུལ་ཁ་ཤས་ཅིག་ལ་གངས་རྒྱབ་ཡ་འགོ་ཚུགས་ཚར་ཤག་ཨ་ལེ་ལགས་ལགས། ང་ཚོ་དུ་བ་Bay Area་རང་ལ་གངས་ཞེ་དྲག་བབས་ཀྱི་མ་རེད། ང་ཚོ་དེ་ནས་ཆུ་ཚོད་2་དང་ཕྱེད་ཀ་ཡར་འགྲོ་དགོས་རེད། ཨ་ལེ་ལགས། རི་རི་ཡ་ཡིན་འདུག་པ། བདེ་ཆེན་ལགས་ཡར་མར་travel་མང་པོ་གནང་སྟེ། ལགས། ཁ་སང་ཨ་མ་ལགས་མཉམ་དུ་ཡར་མར་དེ་ག་ཞུ་དགོས་རེད། ངའི་པཱ་ལགས་དམ་པ་གི་ལོ་མཆོད་རེད་པ། ལགས་ལགས། འདི་གི་པ་དང་བལ་ཡུལ་དུ་བ་གནས་གཟིགས་བྱས། ཡག་པོ་བྱུང་སོང་། ཚེ་བརྟན་ལགས་ཕེབས་ཡོད་ཟེར་བ། ཚེ་བརྟན་ལགས་བི་ཌི་ཡོ་འདི་མི་འདུག་བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བཀྲ་ཤིས་བདེ་ལེགས་བདེ་ཆེན་ལགས། གནམ་གཤིས་གྲང་མོ་དཔེ་འདུག་དེ་འདྲ་ད་ཁྱེད་རང་ཚོ་འདི་མ་རེད་པས། སྔ་པོ་མ་རེད་པས། ཆུ་ཚོད་8་དང་ཕྱེད་ཀ་རེད་རེད། ཡིན་ནའི་ཆུ་ཚོད་ད་ག་འདྲ་8་པ་ཡོད་ན་ཨ་ནི་འགྲིག་གི་རེད། ང་ལས་ཁུངས་ལ་སླེབས་ཤག་ལས་ཁུངས་འདི་ཡག་ཤོས་རེད་ཤག་རེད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 ། བུ་ཆུང་ལགས་ད་དེང་སང་ག་པར་ཡོད་ན་མེད་ད་ལྟ། ང་ད་ལྟ་དེ་ཊོ་རོན་ཊོ་ལ་ཡོད། ཁེ་ན་ཌ། ཨོ་ཨོ་ཁེ་ཨོ་ཁེ། ཊོ་རོན་ཊོ། ཨ་ལེ་ཡ་ཡ། ལགས་འོང་། དེ་གནམ་གཤིས་གྲང་མོ་ཆགས་འདུག་ཨ་ད། ཡ། ལགས་འོང་། ངའི་ཨ་མ་ལགས་ཊོ་རོན་ཊོ་བཞུགས་པ་རེད། ཨ་ལེ་ལགས་ལགས། རེད་རེད། ཨ་ལེ། བདེ་ཆེན་ལགས་ང་ཚོ་སྔོན་མ་panel discussion་ཐེངས་གཅིག་མཇལ་གོ་སྐབས་བྱུང་ཟེར་བ། ལགས་རེད་ལགས་རེད། ལགས་འོང་། COVID task force་སྒང་ལ། ལགས་འོང་། ད་ང་འདི་ཡ་དུས་དུས་སྒང་ལ་ཡ་mental health་སེམས་ཁམས་འཕྲོད་བསྟེན་སྐོར་ལ་ཡིན་པ། ལགས་འོང་ལགས་འོང་། ཚེ་བརྟན་ལགས་ང་ཚོ་རྡ་རམ་ས་ལ་ལ་ཟབ་སྦྱོང་གཅིག་སྐབས་སུ་མཇལ་རེད་པ། ཞུ་ག་ཕལ་ཆེར་SAARD་གི་པྲོ་ཇེཀ་ཅིག་སྐབས་སུ་ང་ཚོ་ཡང་མཇལ་གོ་སྐབས་བྱུང་སོང་བསམས། རེད། བུ་ཆུང་ལགས་ད་ལྟ་ང་ཚོ་SAARD་ལ་ཨིན་ཊརན་ཁྱུག་ཏིས་ཅིག་རེད་རེད་རེད། ཁྱུག་ཏིས་རེད་ང་ལ། ལགས་འོང་། ཁྱུག་ཟེར་བའི་ཏིས་རེད་ང་ལ། ཡ་ཚེ་བརྟན་ལགས་ང་སྔོན་མ་མཇལ་མ་མྱོང་། ཁ་སང་ང་རྡ་རམ་ས་ལ་སླེབས་དུས་ཁྱེད་རང་ཡོད་པས། མེད་པ། རེད། ད་ང་གོ་སྐབས་གཉིས་ཀ་འདི་བྱས་སོང་། དང་པོ་དེ་ལ་ང་འདི་ཕྱོགས་བསྐྱོད་ལ་འགྲོ་ཡིན་པ། ཨ་ནི་འདི་དེ་རྗེས་ལ་དེ་སྐོར་དེ་ལ་རྡ་རམ་ས་ལ་ལ་ཕེབས་ཡིན་ས་རེད། ཨ་ནི་ལས་ང་དེ་ཕེབས་བྱས་ང་ཚོ་ལས་རིམ་ཚང་མ་ཐུག་བྱས་ད་ཡང་མ་གཅིག་virtual meeting་ཡང་ངའི་སྒེར་ཁོངས་གཅིག་གི་ཉེ་ཆར་རང་རེད། ངའི་སྒེར་ཁོངས་གཅིག་ལ་འགྲོ་ཡིན་པ། འོ་དེ་ཡང་དེ་དུས་ང་join་བྱས་རམ། ཡིན་ནའི་ང་ཚོ་སྔོན་མ་སྔོན་མ་virtual campaign་གཅིག་ལ་དེ་ག་རང་16 days campaign་གཅིག་ཡང་ང་ཚོ་ལའང་virtual talk series་གཅིག་ནང་ལོགས་ལ་ང་ཚོ་དེ་བྱས་རེད། ཨོ་ཁེ། འོ་དེ་བྱུང་། ནོས་ནོས། དགོངས་དག་ངས་དྲན་པ་ཞེ་དྲག་བརྟན་པོ་ཡོད་མ་རེད། སྡུག་རུ་འགྲོ་གི་འདུག་ལོ་ཡ། ད་འདི་ལ་མཛད་འཕྲིན་རྒྱས་ཐག་ཆོད་ནས་ག་བ་ག་ས་ཕེབས་པ་རེད་པ། ག་བ་ག་བ། ནོ་ནོ། འདི་འདྲ་མ་སོང་། ལགས་འོང་། ད་ད་ལྟ་འདི་ཁ་སང་ད་ལྟ་འདི་Women Empowerment Desk་གི་འདུག་སེ་དེ་འདྲས་ཅིག་ང་ཚོ་ཅིག་གོ་སྒྲིག་བྱེད་ན་ཟེར་བྱས་གསུངས་དུས་ཡག་པོ་འདུག་ཟེར་ཡིན་ར། དེ་འདྲས་ང་ཚོ་གི་ད་ངས་ད་འདི་ནང་ལོགས་ལ་གའི་input་གའི་ཡོད་མ་རེད་དེ། བྱས་ནས་ལས་རྣམ་པ་གཉིས་ངོས་ནས་ད་འདི་ནང་ལོགས་ལ་འདི་གཙོ་བོ་འདི་འགན་བཞེས་གནང་བྱས་བྱས། འདི་གི་ང་ཚོ་ཐོག་མར་འགོ་མ་བཙུགས་སྔོན་ལ་ད་ང་ཚོ་ད་གཟིགས་མཁན་ཚོས་མཁྱེན་རྟོགས་ཆེད་དུ་ངོ་སྤྲོད་ཁྱུག་ཙམ་གནང་ན་ག་འདྲ་འདུག་ད་གལ་ཆེ་ཤོས་དེ་དེ་རིང་གི་ལས་རིམ་འདི་དང་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་བདེ་ཆེན་ལགས་ཡིན་ནའི་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། སྤྱི་ཚོགས་ཉམས་མྱོང་རྒྱུན་རིང་པོ་བསགས་ཡོད་རེད། ཚེ་བརྟན་ལགས་ཡིན་དེ་འདྲ་ད་ག་རང་ག་ལ་ཕྱག་ལས་གནང་ནས་བཞུགས་ཡོད་དུས། འདིའི་སྐོར་ལ་སོ་སོའི་སྒེར་གྱི་མྱོང་ཚོར་དང་མཉམ་དུ་ངོ་སྤྲོད་ཁྱུག་ཙམ་གནང་ན་ག་འདྲ་འདུག་ཡག་པོ་འདུག་བདེ་ཆེན་ལགས། ཚེ་བརྟན་ལགས། ཨོ་ཁེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བུ་ཆུང་ལགས། ཚེ་བརྟན་ལགས། ད་རེས་གོ་སྐབས་འདི་གནང་བ་དེ་ཐུགས་རྗེ་གནང་། ཨ་ནི་བུ་ཆུང་ལགས་དམིགས་བསལ་གྱི་ཁྱེད་རང་གི་aha moments་སྒང་ལ་ད་ལྟ་ ག་རེ་ཞུ་དགོས་རེད། ད་gender based violence་domestic violence སྐོར་ལ་ཨ་ལས་བོད་པའི་སྤྱི་ཚོགས་ནང་ལ་དེ་གི་subject དེའི་སྐོར་ལ་ཨ་ནི་ཁྱེད་རང་གི་དྲ་རྒྱའི་ཐོག་ནས་platform དེ་ཡང་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན་པ། ཨ་ནི་ད་དགོངས་འགལ་མེད་པ་ཅིག་ང་ནི་ཨིན་ཇི་དང་བོད་སྐད་ཚིག་གཉིས་ཆར་བེད་སྤྱོད་གཏང་གི་རེད། ད་ང་བོད་སྐད་བདེ་པོ་ཞིག་ག་ལ་གང་འཚམ་ད་ཁག་པོ་འདུག་མཚམས་མཚམས་སྐད་ཆ་དེ་འདྲ་བཤད་དགོས་འདུག་ཙང་། ཨ་ནི་ད་ངའི་མིང་བདེ་ཆེན་ཚེ་རིང་ཡིན། ང་དེ་Berkeley California ལ་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ནས་ང་བལ་ཡུལ་ནས་རེད། བལ་ཡུལ་བྱས་ཨ་ནི་རྒྱ་གར་རྡོ་རྗེ་གླིང་ལ་སློབ་གྲྭ་ཕྱིན་པ་རེད། ཨ་ནི་མང་ཆེ་ད་ཕྱི་རྒྱལ་སློབ་གྲྭ་བྱས། ཨ་ནི་དེ་ལ་ད་འདི་དང་ད་རེས་ཀྱི་subject འདི་དང་འབྲེལ་བ་ངའི་ལས་ཀ་དེ་ད་ད་གིན་བུ་ཆུང་ལགས་གསུངས་པ་ནང་ད་རྒྱུན་རིང་པོ་ཕྱིན་པ་རེད། ཨ་ནི་ང་ད་gender based violence, domestic violence ད་སྔོན་མ་ནས་ད་བུད་མེད་ཀྱི་ག་རེ་ཞུ་དགོས་རེད། འཐབ་རྩོད་དོན་དག་ལ་ང་empowerment དོན་དག་ལ་ང་རོགས་པ་ག་རེ་ཞུ་དགོས་རེད། ལས་ཀ་འདི་ད་སྔོན་མ་ནས་ང་དབྱིངས་ཞེ་དྲག་ཡོད། ད་དམིགས་བསལ་གྱི་2005ནས་བྱས་བྱས་ང་དེ་འདྲའི་Global Fund for Women ཟེར་ཡ་ཚོགས་པ་ཅིག་དེ་San Francisco ལ་ཡོད་རེད། དེ་ལ་ལས་ཀ་བྱེད་དུས་ཙང་ཨ་ནི་འཛམ་གླིང་ད་མང་ཆེ་ཨེ་ཤི་ཡ་དང་Pacific region གི་ཨ་ནི་བུད་མེད་ཀྱི་ཚོགས་པ་མང་པོ་ཅིག་ལ་རོགས་པ་བྱེད་ཡ་རག་པ་རེད། དེའི་ནང་ནས་བོད་ནང་ལ་ག་རེ་ཞུ་དགོས་རེད། ཐེངས་ཁ་ཤས་ཅིག་ང་འགྲོ་ཡ་རག་སོང་། འདི་དང་འབྲེལ་བ་བྱས་རྗེས་ད་ད་ལྟ་ཨ་ནི་ང་འདི་ཞུ་དགོས། ད་ལྟ་Gathering Strength ཟེར་ཡ་ཅིག་ད་ལྟ་ང་ཚོ་California ནང་ལ་member40བྱས་པའི་བུད་མེད་ཀྱི་ད་ལྟ་gender based violence དང་domestic violence སྒང་ལ་ལས་ཀ་བྱེད་མཁན་དམིགས་བསལ་Asian རིགས་ག་ཚོད་རེད་community འདྲ་མ་འདྲ་ནས་ལས་ཀ་བྱེད་མཁན་ང་ཚོ་member40ཡོད་རེད། འདིའི་ནང་ལ་ང་2012ནས་འགོ་ཚུགས་བྱས། ཨ་ནི་དེ་ནས་ང་ཚོ་ད་ལྟ་འདི་དང་མཉམ་དུ་བྱས་བྱས་ད་ལྟ་API, Asian Pacific Institute for on Gender Based Violence, Asian Pacific Institute on Gender Based Violence ཟེར་ཡ་ཡང་ཚོགས་པ་ཅིག་གཞུང་འབྲེལ་མེད་པའི་ཚོགས་པ་ཅིག་དེ་San Francisco ཡོད་རེད། འདི་མཉམ་དུ་ང་འབྲེལ་བ་ལས་ཀ་བྱས་བྱས་ཨ་ནི་ཁོ་རང་ཚོ་གི་ད་ལྟ་Asian Women Shelter ལ་འབྲེལ་བ་བཞག་སོང་། འབྲེལ་བ་Asian Women Shelter འདི་དེ་ལ་ཡང་གཞུང་འབྲེལ་མེད་པའི་Asian ནང་ལ་ད་shelter བཙུགས་མཁན་ཐེངས་དང་པོ་དེ་རེད། ཚོགས་པ་དང་པོ་དེ་རེད། ཨ་རི་ནང་ལ། ཨ་རི་ཡོངས་རྫོགས་ལ། བྱས་ཙང་ཀ་འདི་གི་ད་དམིགས་ཡུལ་དེ་ད་domestic violence བེད་རྩ་མེད་བཏང་ཡ་མེད་པ་བཟོ་ཡ་བྱས། ཨ་ནི་འདི་ཁོ་རང་ཚོ་གི་ད་ག་ཚོད་ཉེ་ཕྱི་ལོ་1988ནས་འགོ་བཙུགས་རེད་ཚོགས་པ་འདི། འདི་ནང་ལ་ང་2011ནས་འབྲེལ་བ་བྱུང་རྗེས་ང་ཚོ་ད་ལྟ་འདི་བྱས་པ་རེད། ག་རེ་ཞུ་དགོས་རེད། Domestic Violence Counselor Training བྱས་ཡིན། ཨ་ནི་2011ལ་ད་ལྟ་ང་བོད་པའི་སྤྱི་ཚོགས་ནང་ལ་ད་ང་ཚོ་སྔོན་མ་བསྟན་འཛིན་སྒང་ལ་རྒྱ་གར་བསྟན་འཛིན་སྒང་གཞིས་ཆགས་ལ་རྙོག་དྲ་ཅིག་གནས་ཚུལ་ཛ་དྲག་པོ་ཅིག་བྱུང་རྗེས་ཨ་ནི་འདི་ཧ་གོ་ནས་ཨ་ནི་ད་ག་རེ་ཞུ་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་domestic violence, gender based violence སྐོར་ལ་article ཅིག་བྲིས་པ་རེད། ཨ་ནི་ད་འདི་ང་ཚོ་གནས་ཚུལ་འདི་ང་ཚོ་སྦས་ན་འགྲིག་གི་མི་འདུག་ང་ཚོ་འདི་སྐོར་ལ་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་ཀྱི་འདུག་ངོས་ལེན་བྱེད་དགོས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་ཡོད་རེད་ཟེར་གྱི་ངོས་ལེན་གནང་བས་མ་ཟད། ཨ་ནི་ང་ཚོ་འདིའི་སྒང་ལ་ད་མཉམ་དུ་ག་རེ་ཞུ་དགོས་རེད། གཞུང་དང་གཞུང་འབྲེལ་མེད་པའི་ཚོགས་པ་དང་མི་མང་དང་གང་ག་མཉམ་དུ་སློབ་སྦྱོང་བྱེད་དགོས་ཀྱི་འདུག་ལ། ཨ་ནི་འདི་ལ་བཀག་འགོག་ག་འདྲ་བྱེད་དགོས་ཡོད་མེད་དེ་ལ་འདིའི་ཐོག་ནས་ལས་ཀ་མང་པོ་བྱེད་དགོས་འདུག་ཞེས་བྱས་ཡིག་ཆ་བྲིས་རྒྱུ་བྱུང་། ཨ་ནི་འདི་དང་གཞི་བཟུང་བྱས་རྗེས་ཨ་ནི་Acha Himalayan Sisterhood ཟེར་བྱས་ང་ཚོ་བོད་པའི་ཁ་ཤས་ཅིག་ངའི་རོགས་པ་ཁ་ཤས་ཅིག་ང་ཚོ་རོགས་མཉམ་དུ་འཛོམས་བྱས་དེ་ནས་Bay Area ལ་Acha Himalayan Sisterhood་2011ནས་བཙུགས་པ་རེད། ད་འདི་གཞུང་འབྲེལ་མེད་པའི་ཚོགས་པ་དེབ་སྐྱེལ་བརྒྱབ་པ་དེ་འདྲ་མ་རེད། འདི་ང་ཚོ་གང་ག་དང་བླངས་བྱས་བྱས་རེད། ཨ་ནི་འདི་ད་ལྟ་བར་དུ་ད་ང་ཚོ་Asian Women Shelter དང་མཉམ་དུ་ད་ཨ་ནི་Gathering Strength ད་འདི་ཚོ་གང་ག་ཚོགས་པ་གང་ག་མཉམ་དུ་བྱས་བྱས་ང་ཚོ་ད་མཚམས་མཚམས་ཧི་མ་ལ་ཡའི་རི་རྒྱུད་ནང་ལ་ང་ཚོ་དེ་སྤྱི་ཚོགས་ནང་ལ་གནས་ཚུལ་ཡོང་གི་འདུག་ག་དེ་ཚོ་ལ་ང་ཚོ་རོགས་པ་བྱེད་དགོས་རེད། ཨ་ནི་འདི་ད་གཞི་བཟུང་གི་ད་འདི་ལས་ཀ་འདི་སྐོར་ལ་ངས་མཇུག་སྐོར་ལ་ཡང་ཏོག་ཙམ་མང་ང་ཞུ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་རོབ་ཙམ་ད་འདི་ཐུགས་རྗེ་གནང་། ལགས་སོ་བདེ་ཆེན་ལགས། རེད། ད་ང་ཚོ་ཡང་བཀའ་མོལ་ཞུ་གི་ཞུ་གི་འདི་ནང་ལོགས་ལ་ད་ཡང་ཞིབ་ཕྲ་འདྲ་ཞིག་སླེབས་དགོས་རེད་བསམ་གྱི་འདུག་ར། ཚེ་བརྟན་ལགས་ངོ་སྤྲོད་ཞིག་གནང་རོགས་ཞུ་ད། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་བརྟན་བྱས། ཨ་ནི་ང་རང་འདྲ་བོ་ཅིག་ན་རྒྱ་གར་ལ་སྐྱེས་སྐྱེས་བྱས། ཨ་ནི་གཞིས་ཆགས་ཧུན་སུར་ནས་ཡིན། ངའི་གི་སློབ་གྲྭ་དང་ཚང་མ་གཞིས་ཆགས་སློབ་གྲྭ་བྱས། དེ་ནས་མཐོ་སློབ་ཨ་ནི་གང་ཚེ་བེ་ཅི་ལར་དང་མ་སི་ཊར་གཉིས་ཀ་ཨ་ནི་སྦེང་ལོར་གྱི་མཐོ་སློབ་ལ་ང་སློབ་སྦྱོང་བྱས་ད། འདི་རྗེས་ནས་ཨ་ནི་2017འགོ་བཙུགས་ནས་ང་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་ཨ་ནི་མཐར་འཁྱོལ་ལས་བྱེད་བྱས་ནས་ད་ལྟ་བར་དུ་ད་ང་ལས་ཀ་བྱས་ནས་བསྡད་ཡོད་ར། ཨ་ནི་ང་རང་གི་ད་སློབ་སྦྱོང་འདྲ་བོ་ཅིག་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཞབས་ཞུ་འདྲ་ད་སོ་ཤལ་ཝརཀ་གི་སློབ་སྦྱོང་བྱས་ད། སོ་འདི་ཡིན་དུས་ཨ་ནི་སྤྱིར་བཏང་ནས་སྤྱི་ཚོགས་ཡར་རྒྱས་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་ད་ནང་ལོགས་ལ་ལས་དོན་སྤེལ་ག་ཅིག་ཀོ་མུ་ནི་ཊི་ཌི་ཝེ་ལོབ་མེན་ཊི་ལ་རང་སྤྱི་ཚོགས་ཡར་རྒྱས་ཀྱི་ཐོག་ལ་ཨ་ནི་ལས་གཞི་འདྲ་མི་འདྲ་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ད་སོ་ཤལ་ཨི་ཤུ་དེ་ཚོ་སྒང་ལ་ཨ་ནི་ཡང་ལས་ཀ་བྱེད་ཡ་གི་ད་སློབ་སྦྱོང་དུ་བྱས་ཡོད་དུས་ཨ་ནི་ད་ལྟ་ང་རང་གཞིས་ཆགས་ནས་ཐེངས་མ་དང་པོ་ད་རྡ་རམ་ས་ལ་ལ་སླེབས་དུས་ཨ་ནི་ད་ལས་ཀ་འདྲ་གཞུང་ལ་ཞབས་ཞུ་བྱས་ད་དེ་འདྲའི་གི་དམིགས་ཡུལ་འདྲ་ཡོད་དུས་ག་བ་འདྲ་ཅིག་ལ་ད་ལས་ཀ་སོ་སོ་དབྱིངས་ཡོད་རྒྱུ་ཅིག་ལ་ལས་ཁུངས་ཅིག་ད་འདི་ང་གཞིས་ཆགས་ནས་ཡིན་པ་ཡིན་དུས་ཡང་མང་ཆེ་གཞིས་ཆགས་གནས་སྟངས་ཅིག་ཨེ་འདྲ་འདྲ་ཆགས་འདུག་འདི་སྒང་ལ་སྒྲིག་འཛུགས་ནས་ནི་གཞུང་ཅིག་ཡོད་པ་ད་འདི་ནང་ལོགས་ལ་ཡང་ཚན་པ་འདྲ་མི་འདྲ་ད་ལས་ཀ་གི་ཐོག་ལ་ལས་ཀ་འདྲ་མི་འདྲ་ཐོག་ལ་ང་ཚོ་དངོས་གནས་གཞིས་ཆགས་ད་ད་ལྟ་ཡི་གནས་སྟངས་ད་འགྱུར་བ་འགྲོ་ཡོད་བསམ་གི་འདུག་དེ་ནས་སྔོན་མ་འདྲ་བོ་བྱས་པ་ཡིན་ན་ཞེ་དྲག་གོ་རྟོགས་ཡོད་མ་རེད། ད་གཞུང་རུ་ལ་རྡོག་རྡོག་ཅིག་མཐོང་ཡ་འགྲོ་ད་འདི་ནང་ལོགས་ལ་ལས་འགུལ་སྤེལ་ག་ཅིག་ཅིག་ཡོད་ར། དམངས་ནང་ལོགས་ལ་ང་ཚོ་ང་རང་འདྲ་བོ་ཡིན་ན་ཆུང་དུས་སྐབས་སུ་ལ་མང་ཤོས་ཤེས་རིག་ལས་ཁུངས་ཧ་གོ་ཡོད་ར། ཤེས་རིག་ལས་ཁུངས་ཀྱིས་ག་རེ་ལས་ཀ་བྱེད་ཡོད་མེད་དེ་སོ་སོ་དང་འབྲེལ་བ་ཆགས་ཡོད་དུས་མང་དབྱིངས་འགྲོ་ཞིག་སྟོན་བྱས་ད། དེ་ལ་ལས་བྱེད་དུས་དེ་འདྲའི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་ཨ་ནི་ལས་བྱེད་ཆ་འཇོག་ལས་བྱེད་དང་དེ་འདྲའི་གི་གསལ་བསྒྲགས་རུ་ཐོན་བྱས་ཡོད་དུས་ད་དེ་སོ་སོའི་དབྱིངས་དང་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་དང་འབྲེལ་བ་ཡོད་བུད་མེད་ནུས་སྟོབས་འགྲོ་ལས་དུས་དེའི་སྒང་ལ་ཨ་ནི་ངེད་ཀྱི་ཡ་ལས་ཀ་དེ་ལ་ང་ཚོ་དེ་ལ་ད་ལས་ཀ་གསལ་བསྒྲགས་ནང་བཞིན་ངེད་ཀྱིས་དེ་ལ་ཨེ་པ་ལའི་བྱས་ད། ཨ་ནི་དེ་འདྲའི་ཡོད་དུས་ང་རང་དེ་ལ་ད་བདམས་མེད་འགྲོ་བྱས་ནས་ང་བསྐོས་བསྐོ་བཞག་འགྲོ་བྱུང་ཟེར་ར། འོ་དེ་འདྲའི་བྱས་ནས་ད་ང་ད་ལྟ་བར་དུ་དེ་འདྲའི་ལས་ཀ་བྱས་ནས་བསྡད་ཡོད་ལབ་ཞུ་ཡ་ཡིན་པ། ལགས་སོ། ཐུགས་རྗེ་ཆེ་ཚེ་བརྟན་ལགས། ང་ཚོ་ཡི་སྔོན་མ་སློབ་གྲྭ་ལ་འགྲོ་བསྡད་པའི་སྐབས་སུ་ད་ཚན་པ་མང་པོ་ད་ཤེས་ཀྱི་ཡོད་མ་རེད། དེ་དུས་ད་ཝེཊ་དང་དེ་འདྲའི་སྐོར་ད་གོ་ཡ་མ་མྱོང་ར། ད་ཕྱིས་སུ་ང་ཚོ་མཐོ་སློབ་འགྲོ་ཨ་ནི་དེ་འདྲ་བྱེད་དུས་ཨ་ནི་ག་ལེ་ག་ལེ་དེ་ཚོ་གོ་ཡ་གི་ཅིག་གོ་སྐབས་འགྲོ་བྱུང་གི་འདུག་སྔོན་མ་ང་ཚོ་དམིགས་བསལ་གྱི་སློབ་གྲྭ་ཡོད་དུས་ད་དེ་འདྲའི་སྐོར་ལ་ད་གོ་བ་ད་ཅིག་ཁ་ཤས་ཤིག་གཏམ་བཤད་གནང་ག་ཕེབས་ཀྱི་རེད། ཁོ་རང་ཚོ་ཅིག་གསུང་། ད་དེ་འདྲའི་གི་གོ་རྟོགས་སྤེལ་ཏེ་སྔོན་མ་སྐབས་སུ་ཡིན་ན་ཉུང་ཉུང་རེད་བ། སློབ་གྲྭ་ལ་ཀའུན་སི་ལར་གྱི་ཁྱུགས་ཁྱུགས་དེ་ཨ་ནི་བུ་མོ་ཚོ་ཁ་ཁ་བུ་ཚོ་ཁ་ཁ་དེ་འདྲའི་གནང་གི་འདུག་སྔོན་མ་གནང་སྟངས་དེ། ད་ཕྱིས་སུ་དེང་སང་དེ་འདྲའི་ཟབ་སྦྱོང་གནང་འདི་བྱས་ཏེ་དེ་འདྲའི་གི་བརྒྱུད་ནས་ད་ང་ཚོས་མང་པོ་ཤེས་སོང་བ། ཅིག་མ་བསམ་པ་དེ་འདྲའི་སོང་ཙང་ད་དེ་རིང་ང་ཚོ་གི་འདི་རེད་ཤག་དེ་རིང་ཕལ་ཆེར་ད་ལྟ་16་days གི་ཨེག་ཊི་བི་ཛམ་དེ་དེ་རིང་ཉི་མ་12པ་དེ་ཡིན་པ་ཡོད་རེད་བ། སོང་ཙང་འདི་ཅིག་ངོ་སྤྲོད་ཅིག་མཉམ་དུ་ཨ་ནི་འདི་ནང་ལོགས་ལ་ཡང་འདི་གི་གལ་གནད་དེ་འདྲ་ཡང་ཝེཊ་གི་ངོས་ནས་རེད། དེ་འདྲ་རྒྱལ་སྤྱིའི་ནང་ལོགས་ལ་ལས་འགུལ་ག་རེ་ག་རེ་སྤེལ་བསྡད་ཡོད་རེད། དམིགས་བསལ་གྱི་ད་ལོའི་ཐིམ་འདི་སྒང་ལ་ཅིག་ངོ་སྤྲོད་བྱུང་ན་ག་འདྲ་འདུག་རེད། ད་འདི་ད་ལྟ་16་days of activism against gender-based violence འདི་ད་འཛམ་གླིང་སྤྱི་ཡོངས་ལ་བུད་མེད་ནུས་སྟོབས་ཀྱི་སྐོར་ལ་ལས་ཀ་བྱེད་མཁན་དང་འདི་gender-based violence སྐོར་ལ་དམིགས་བསལ་ལས་ཀ་བྱེད་མཁན་དེ་ཚོ་གིས་ད་འཛམ་གླིང་སྤྱི་ཡོངས་ལ་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། ཨ་ནི་འདི་ད་སྤྱི་ཟླ་11གི་ཏ་རིག་25The International Day for the Elimination of Violence Against Women ཟེར། ད་འདི་བོད་སྐད་ནང་ལ་རིང་ཐག་ཆོད་ཡོད་རེད་བ། གང་ལྟར་འདི་ཉིན་མོ་འདི་རེད། འདི་ནས་ཨ་ནི་སྤྱི་ཟླ་12ཀྱི་ཏ་རིག་10བར་དུ་ད་འདི་International Human Rights Day རེད་བ། འཛམ་གླིང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་བྱས། ཨ་ནི་བོད་པ་ཚོ་ལ་ད་དམིགས་བསལ་གྱི་འདི་ཉིན་མོ་དེ་ལ་མི་གོང་ས་མཆོག་International Human Rights Day གི་ད་ག་ཞུ་རེད། celebration དང་ཅིག་honoring day རེད་བ། དེ་ཅིག་རེད། ད་ད་རེས་ད་ལོ་ཨ་ནི་ད་ལོ་ད་དམིགས་བསལ་གྱི་ཐིམ་བཟོ་ཅིག་ཡོད་རེད་བ། ལོ་ལྟར་རེ་བཞིན་ཁོང་ཚོ་གི་ཐིམ་ཅིག་ཡོད་རེད། ད་ལོ་དེ་ད་Unity in Action ཟེར་བ། ད་United United States ད་ལྟ་རྡོག་རྩ་གཅིག་སྒྲིལ་བྱས་རྗེས་ཨ་ནི་ཨེག་ཤན་འདི་ད་ལས་སྒོ་སྤེལ་ཡ་རེད་བ། ཨ་ནི་སོ་འདི་འདྲ་བོ་ད་ད་ལྟ་སྔོན་མ་ཡིན་ན་Tibetan Center for Human Rights and Development ད་ལྟ་འདི་Democracy TCHRD གི་ཐོག་མ་ད་ལྟ་གཞིས་ཆགས་ཁག་ཐད་ཀྱི་བི་ཌི་ཡོ་དེ་འདྲའི་མང་པོ་བཟོས་གནང་སོང་བ། དེའི་སྒང་ལ་ད་མི་མང་ཚོས་ད་ལྟ་བུ་ཆུང་ལགས་གསུངས་པ་ནང་ལྟར་སྔོན་མ་ཡིན་ན་ད་འདིའི་སྐོར་ལ་ཞེ་དྲག་གོ་ཡ་ཡོད་མ་རེད་བ། སྤྱི་ཚོགས་ནང་ལ་ད་འདི་ང་ཚོ་གཞུང་འབྲེལ་གྱི་ཚོགས་པ་ཁག་ཡིན་ན་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཡིན་ན་ཁོ་རང་ཚོ་གི་སྒང་ལ་གནང་རྗེས་ད་ལྟ་མི་མང་ནང་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་ད་དེ gender based violence དང་domestic violence སྐོར་ལ་འོ་ད་ཤེས་ཡོན་ཅིག་ད་མང་རུ་འགྲོ་གི་ཡོད་རེད་བ། འོ་ད་ལས་སྒོ་འདི་འདྲ་སོགས་ཅིག་སྤེལ་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ད་གཞུང་གི་ཐད་གང་ནས་ད་ང་ཚོ་policy ཁྲིམས་ད་ཨ་ནི་ད་ག་ཞུ་རེད། policy ལ་ད་ཚིག་འདི་བརྗེད་ཤག་ད་ལྟ་ སྲིད་ཇུས་འཛིན་སྟངས་འགྲོ། སྲིད་ཇུས་འཛིན་སྟངས་འདི་འདྲ་སོར་འདི་འདྲ་ད་བཟོ་དགོས་ཡ་འདི་གལ་ཆེན་པོ་རེད་ཟེར་བྱས་ང་ཚོ་མི་ལས་འགུལ་སྤེལ་མཁན་དེ་ཚོ་གིས་ཡར་ཞུས་ཅིག་ད་དེ་འདི་དགོས་ཀྱི་འདུག་རེད་བ། ཨ་ནི་policy བཟོས་ཚར་ནས་ད་འདི་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལག་ལེན་བསྟར་ཡ་ཅིག་དགོས་རེད་བ། ལག་ལེན་བསྟར་ཡ་གི་ད་ག་ཚོད་ཅིག་གི་ད་རོགས་པ་ཡི་དགོས་རེད། རོགས་རམ་ཡི་དགོས་རེད། ཨ་ནི་ད་གལ་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ཀྱི་རྒྱབ་སྐྱོར་དེ་དགོས་རེད་བ། སྤྱི་ཚོགས་རྒྱབ་སྐྱོར་དེ་མེད་དུས་ཙང་ཨ་ནི་ལས་ཀ་དེ་ཚོ་བྱེད་དཔེ་མི་སྲིད་ཁག་པོ་ཆགས་ཡོད་རེད་བ། གང་ཡིན་ཟེར་ན་སྤྱི་བཏང་ནས་gender based violence, domestic violence ང་ཚོ་སྤྱི་ཚོགས་ནང་ལ་ཡོད་མ་རེད་ཟེར་ཡ་མི་དགའ་པོ་ཡོད་རེད་བ། ད་ང་ཚོ་བོད་པ་ཚོ་ནང་པ་རེད། འོ་དེ་འདྲས་བྱེད་ཡ་ཡོད་དེ་འདྲས་ཡོད་མ་རེད། ང་ཚོ་བོད་པའི་བུད་མེད་ཚོ་ལ་ཐོབ་ཐང་མང་པོ་ཡོད་རེད། ཐོབ་ཐང་ད་ཏན་ཏན་ཡོད་རེད། ད་ཡིན་ནའི་ཐོབ་ཐང་གང་ག་ཡོད་རེད་ཟེར་ན་གང་ག་ཡོད་མ་རེད་བསམ་གྱི་འདུག་རེད་བ། ཡིན་ནའི་ད་འདི་ཐོབ་ཐང་གི་སྐད་ཆ་མ་རེད་བསམ་གྱི་འདུག་ངས་འདི་ཟེར་ན་ངས་ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་འདི་སྐོར་ལ་ལས་ཀ་བྱེད་དགོས་ཡ་གལ་ཆེན་པོ་འདི་བུད་མེད་གཅིག་ད་ལྟ་འཛམ་གླིང་ནང་ལ་ཀྱང་གཟིགས་པ་ན་བུད་མེད་གསུམ་ནང་ནས་བུད་མེད་གཅིག་གང་ག་ཟེར་དགོས་རེད། ད་འདི་sexual violence ཡོང་གི་ཡོད་རེད་ཟེར་བ། ད་འཛམ་གླིང་ནང་ལ་བུད་མེད་ཡོངས་རྫོགས་ནང་ནས་བུད་མེད་གསུམ་ནང་ནས་གཅིག་ལ་འདི་experience དེ་ཡོང་གི་ཡོད་རེད་ཟེར་བ། ད་ཉམས་མྱོང་དེ་ཡོང་གི་ཡོད་རེད་ཟེར་བ། དེ་ནང་ནས་ད་ལྟ་ང་ཚོ་ཆུ་ཚོད་1་རིང་ག་ང་ཚོ་བཀའ་མོལ་གནང་བཞུགས་རེད་བ། དེ་ནང་ལ་བུད་མེད་ཡང་མིན་ན་བུ་མོ་ཆུང་ཆུང་ལྔ་སོ་སོའི་གི་དགའ་རོགས་ཡང་མིན་ན་family member གིས་བསད་པའི་ཡང་གནས་ཚུལ་ཆགས་ཡོད་རེད། དེ་འདྲས་ད་every་11་minutes ལ་ད་ལྟ་བུད་མེད་གཅིག་ཡང་མིན་ན་བུ་མོ་གཅིག་སོ་སོའི་དགའ་རོགས་རེད་བ། དགའ་རོགས་ཀྱི་ཡང་མིན་ན་family member གཅིག་གིས་བསད་ཡོད་པའི་homicide record ནང་ལ་ད་དེ་འདྲས་མཐོང་གི་ཡོད་རེད། བྱས་ཙང་ག་འདི་ད་ལྟ་འདིའི་ནང་ནས་ད་ལྟ་ང་ཚོ་ག་ཞུ་རེད། འཛམ་གླིང་ནང་ལ་བུད་མེད་བསད་པ་ནང་ནས་བརྒྱ་ཆ་38་དེ་ད་intimate partner ཟེར་གི་རེད་བ། སོ་སོའི་དགའ་རོགས་ཀྱིས་བསད་པའི་གནས་ཚུལ་ཅིག་ཆགས་བསྡད། ད་ཁ་སང་དྲན་གནང་གི་ཡོད་ན་མེད་ན་བོད་ནང་ནས་ད་ལྟ་གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་ཁོ་རང་གི་དགའ་རོགས་ཀྱིས་བསད་པ་རེད་བ། འོ་དེ་ཚོ་གང་ག་ད་དེ་ཚོ་དེ་འདྲའི་འདྲ་པོ་ད་མང་པོ་ཅིག་ཡོད་རེད། ད་ང་ཚོ་ད་ལྟ་ཨ་རི་ནང་ལ་ད་ཉིད་ཀྱི་record ནང་བལྟས་བརྒྱ་ཆ་21་ནས་55་བར་དུ་Asian བུད་མེད་ཚོ་ཡོད་རེད་བ། Asian བུད་མེད་ཨ་རི་ནང་ལ་བསྡད་མཁན་དེ་ཚོ་གིས་ག་རེ་ལབ་པ་རེད་ཟེར་ན་intimate partner སོ་སོའི་དགའ་རོགས་ཡང་མིན་ན་ནང་མི་གི་ནང་ནས་domestic ག་ས་gender based violence experience བྱུང་སོང་ཞེས་བྱས་report སྤྲད་ཡོད་རེད། བྱས་ཙང་དེ་ཚོ་ཟེར་དུས་ཙང་ད་དེ་ཚོ་དཔེ་དེ་ག་རེ་ཟེར་དགོས་རེད། Statistics དེ་ད་དངོས་གནས་ཡོང་མ་ཡོང་ཡ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་བྱས་ན་ད་དེ་ཚོ་གང་ག་ང་ཚོ་བོད་པ་ཚོ་གི་མཚམས་མཚམས་ག་རེ་ཟེར། ཨོ་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་མེད་པ་མ་རེད། མ་གོ་བ་ཙམ་གྱིས་འདི་ཡོད་མ་རེད་གསུང་ཡ་ཡོད་མ་རེད་བ། འདི་ཡོང་གི་ཡོད་རེད། འདི་ད་ལྟ་Women's Empowerment Desk གིས་ཏན་ཏན་གསུང་གི་རེད་བསམ་གྱི་འདུག་རེད་བ། ད་ད་ལྟ་འདི་ནང་ནས་ཨ་ནི་ད་ལྟ་pandemic ད་ནི་ང་ཚོ་ལོ་3་རིང་ག་pandemic བྱུང་རེད་བ། དེ་ཚོའི་ནང་ནས་ད་དེའི་སྐབས་དུ་བ་ལ་ད་དུང་domestic violence དང་gender based violence མང་རུ་ཕྱིན་ཡོད་རེད། རེད་བ། བྱས་ཙང་ག་ད་ལྟ་དཔེར་ན་California རང་ལ་ཡིན་པ་ཡིན་ན་ང་ཚོ་ད་ལྟ་བརྒྱ་ཆ་45། བུད་མེད་བརྒྱ་ཆ་45་གིས་ག་རེ་ལབ་པ་རེད་ཟེར་ན་gender based violence སྡུག་རུ་ཕྱིན་ཤག་ཁོ་རང་ཚོ་གི་ཉམས་མྱོང་ནང་ལ་རེད་ད། ཁོ་རང་ཚོ་ཉམས་མྱོང་ནང་ འདི་ད་ལྟ་ཨ་ནི་བརྒྱ་ཆ་18་ག་རེ་ལབ་པ་རེད་ཟེར་ན། ཨ་ནི་རེབ་ད་བཙན་དབང་བྱས་བྱས་ཐུབ་ཚོད་བཏང་། ཕི་ཟི་ཀལ་ཝའི་ལེན་སི་དང་ཨ་ནི་ད་ལྟ་སྐྱེ་དམན་གཞུག་གུ་ལ་ཕྱིན་བྱས་ག་པར་འགྲོ་ནའི་ཕྱིན། སི་ཊོག་ཀིང་ཟེར་བ་ཨིན་ཇི་ནང་ལ་དེ་ཚོ་མང་རུ་ཞེ་དྲག་ཕྱིན་ཤག་འོ་འདི་འདྲ་བྱེད་འོ་རེད། བྱས་ཙང་ང་ད་འདི་ད་ལྟ་16་Days of Action སྐབས་ལ་ད་ང་ཚོ་འདིའི་སྐོར་ལ་མི་མང་ལ་ད་ད་ལྟ་རྣམ་པ་འདྲ་པོ་མི་མང་ལ་ག་རེ་ཞུ་དགོས་རེད། ཤེས་ཡོན་མང་རུ་བཏང་། ཨ་ནི་གོ་རྟོགས་མང་རུ་སྤེལ། ཨ་ནི་ལས་འགུལ་མང་རུ་མང་ང་བྱས་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ང་ཚོ་སྤྱི་ཡོངས་ཐོག་ནས་ང་ཚོ་འདི་སྒང་ལ་དངོས་གནས་སོ་སོའི་སྤྱི་ཚོགས་ནང་ལ་གཅིག་ཡོད་པ་ཡིན་ནའི་མེད་པ་བཟོ་གི་ཡིན་ཟེར་ཡ་ཅིག་ད་མུ་མཐུད་ག་ཚོད་རེད། མུ་མཐུད་ཐོག་ནས་ང་ཚོ་མཉམ་དུ་མཉམ་རུབ་བྱས་བྱས་ཨ་ནི་ལས་འགུལ་སྤེལ་དགོས་ཡོད་ཟེར་ཡ་གི་ད་དུས་ཚོད་ཅིག་རེད་བསམ་གྱི་འདུག་ལགས། འདི་རེད་ཤག་ལགས་འོང་། ཐུགས་རྗེ་ཆེ་བདེ་ཆེན་ལགས། ད་ལྟ་བདེ་ཆེན་ལགས་ཀྱིས་སྤྱི་ཡོངས་བྱས་དེ་ཉི་མ་16་དེ་ནང་ག་རེ་ག་རེ་གནང་རྒྱུ་ཡོད་མེད་སྤྱི་ཡོངས་ཀྱི་ཡང་དེ་རྒྱབ་ལྗོངས་དང་དེ་ཚོ་བྱས་བྱས་དེ་ནང་ལོགས་ལ་རྒྱལ་སྤྱིའི་གི་གནས་སྟངས་དང་དེ་འདྲའི་ཐོག་ནས་གསུངས་གནང་སོང་ར། ཚེ་བརྟན་ལགས་དེ་འདྲ་ཡང་དེ་འདྲའི་གི་དུས་ཚོད་དེ་ནང་ལོགས་ལ་ཡང་ཝེཌ་ཀྱི་ངོས་ནས་དེ་ཐོག་ལ་ཡང་ལས་འགུལ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། དམིགས་བསལ་གྱི་དེ་འདྲ་ང་ཚོའི་གི་ད་དེ་འདྲ་བདེ་ཆེན་ལགས་ཀྱིས་དེ་གསུངས་ས། སྲིད་བྱུས་འཛིན་སྟངས་དང་དེ་འདྲའི་གི་ཐོག་ནས་ཡང་ང་ཚོའི་བོད་མི་སྒྲིག་འཛུགས་དང་དེ་འདྲའི་ནང་ལོགས་ལ་ཡང་ཕྱག་ལས་གནང་སྟངས་དང་དེ་འདྲའི་སྐོར་ལ་ཅིག་གསུངས་ན་ག་འདྲ་འདུག་ལགས་ལགས། ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་རུ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་བཟོད་བསྲན་ཀླད་ཀོར་Zero Tolerance Policy ལབ་ད་དེ་འདྲའི་གི་ལངས་ཕྱོགས་ལབ་ནས་སྲིད་བྱུས་ཤིག་འཛིན་དགོས་རེད། སོ་འདི་རུ་ཡིན་པ་ཡིན་ན་ད་ང་རང་ཚོ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་Women's Empowerment Policy ཡོད་རེད་བ། དེ་ནང་ལོགས་ལ་འཁོད་ཡོད་རེད། བུད་མེད་ཚོ་ལ་ཨ་ནི་བུད་མེད་དང་བུ་མོ་རྣམས་ལ་ད་བཙན་གཡེམ་དང་རྩུབ་སྤྱོད་དེ་འགོག་ཐབས་ཀྱི་ད་ང་ཚོ་ལས་ཀ་བྱེད་དགོས་པའི་གནད་དོན་ད་གལ་ཆེན་པོ་ཡིན་པ་འདི་སྲིད་བྱུས་ནང་ལོགས་ལ་འཁོད་ཡོད། ད་འདི་སྲིད་བྱུས་དང་ད་བུད་མེད་ནུས་སྟོབས་སྲིད་བྱུས་དང་ཨ་ནི་བཟོད་བསྲན་ཀླད་ཀོར་གྱི་ད་སྲིད་བྱུས་ལབ་ར། Zero Tolerance Policy ད་འདིའི་སྒང་ལ་ད་ང་ཚོ་ཚན་པ་ནས་ད་ང་ཚོ་གི་ལག་བསྟར་བྱས་འགྲོ་ལབ་པ་ན་ང་ཚོ་ཚན་པའི་འགན་འཁྱེར་བྱས་ད་ལས་ཁུངས་ཚང་མ་མཉམ་དུ་ང་ཚོ་འབྲེལ་བ་ཡོད་ནས་ཨ་ནི་ལས་གཞི་ད་ལས་གཞི་གི་འོག་ལ་ད་པྲོ་གྲམ་འགྲོ་ང་ཚོ་བཟོས་བྱས་ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ལས་གཞི་ད་ལྟ་སྤེལ་དང་སྤེལ་མུས་འགྲོ་བྱེད་རེད་ར། སོ་དེ་འདྲ་ཡིན་དུས་དང་པོ་དེ་ལ་ད་ང་ཚོ་གི་ད་སྲིད་བྱུས་གཅིག་པོ་གཅིག་ཡང་ད་ལྟ་ངས་ལ་ཞུ་གི་འདུག་སྲིད་བྱུས་དེ་ཚོ་གལ་ཆེན་པོ་ཡིན་པ་མ་ཟད་སྲིད་བྱུས་དེ་ཚོ་ལག་བསྟར་ག་འདྲས་བྱས་ཡིན་པས་དེ་འདྲའི་ད་ཤོག་གུ་སྒང་ལ་གཅིག་པོ་མེད་པ་བྱས་ང་ཚོ་གི་མ་གཏིང་ལ་བབས་ནས་ད་ང་ཚོ་ཡོད་ར་སྤྱི་ཚོགས་ནང་ལོགས་ལས་ཀ་ག་འདྲས་བྱས་ཡིན་པས་དེ་འདྲའི་གཅིག་དང་པོ་ད་ང་ཚོ་ལམ་སྟོན་འདྲ་བོ་ཅིག་དགོས་ཡོད་དུས་ང་ཚོ་ཚན་པ་ནས་ད་ལམ་སྟོན་ཡིག་ཆ་ཅིག་མ་ཁྱད་ལས་པ་ཡིན་པའི་ལས་ཀ་བྱས་བྱས་ཨ་ནི་འདི་ཟིན་བྲིས་དེ་བཀའ་ཤག་ལ་ཡར་ཕུལ་ནས་ཨ་ནི་བཀའ་ཤག་ནས་2020་ལ་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་གཡེམ་དང་རྩུབ་སྤྱོད་ལབ་ད་gender based violence དེ་ག་འདྲས་འགོག་ཐབས་བྱེད་དགོས་ཡོད་དང་ཨ་ནི་འདི་དཀའ་ངལ་འཕྲད་མཁན་ལ་ག་འདྲས་ཅིག་ད་ང་ཚོ་གི་གདོང་ལེན་ལབ་ནས་རོགས་པ་བྱེད་སྟངས་དེ་ག་འདྲས་ཅིག་ཡོད་མེད་འདི་འདྲས་ཀྱི་གའིཌ་ལའིན་སི་ལམ་སྟོན་ཡིག་ཆ་ཅིག་བཀའ་ཤག་ནས་གཏན་འབེབས་གནང་ཡོད་རེད། འདི་ནང་བཞིན་གྱི་ད་ང་ཚོ་ལམ་སྟོན་ཡིག་ཆ་ནང་འོག་ནས་ཨ་ནི་ང་ཚོ་ལག་བསྟར་བྱས་ཡོད་ར། སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་མ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་དཀའ་ངལ་འཕྲད་མཁན་དང་པོ་དེ་ལ་རི་ཌི་རེ་སལ་མེ་ཀ་ནི་ཛམ་ལབ་ར། དཀའ་ངལ་འཕྲད་མཁན་དེ་ཚོ་ང་ཚོ་ད་རོགས་པ་བྱེད་ཡ་གི་ནང་ལོགས་ལ་ས་གནས་ཁག་ནང་ལོགས་ལ་ང་ཚོ་གི་དེ་འདྲའི་ཞུ་གཏུག་གི་ཚོགས་ཆུང་ལབ་ར། རི་པོར་ཊི་བྱེད་ས་གི་དེ་འདྲའི་ཀ་མི་ཊི་འདྲ་བོ་ཅིག་SGBV ལབ་དུས་sexual དང་gender based violence བཙན་གཡེམ་རྩུབ་སྤྱོད་བྱུང་དུས་ཨ་ནི་ཞུ་གཏུག་བྱེད་ས་གི་དེ་འདྲའི་ཚོགས་ཆུང་འདི་ས་གནས་ཚང་མ་ནང་ལ་གསར་འཛུགས་བྱེད་དགོས་ཡ་དང་། ཨ་ནི་ད་ལྟ་རིང་ག་ལ་ས་གནས་18་ལ་ང་ཚོ་གི་ད་ཚོགས་ཆུང་བཙུགས་པ་མ་ཟད་ད་མཉམ་དུ་མཉམ་དུ་འགྲོ་བསྡད་ཡོད་རེད། ང་ཚོ་གི་ཚོགས་ཆུང་གི་ཚོགས་མི་ཚོ་ལ་ཨ་ནི་ཟབ་སྦྱོང་སྤྲད་བྱས་ཁོ་རང་ཚོ་ལས་ཀ་བྱེད་ཕྱོགས་དང་དེའི་གནད་དོན་ཐོག་ལ་ང་ཚོ་གོ་རྟོགས་སྤེལ་བྱས་ག་འདྲས་ཅིག་ལས་ཀ་བྱེད་དགོས་མེད་དེ་འདྲས་ཀྱི་ཟབ་སྦྱོང་སྤྲད་དགོས་རེད་ར། འདི་མཉམ་དུ་ལ་ང་ཚོ་གི་སློབ་གྲྭ་ཁག་ནང་ལོགས་ད་རྒྱ་གར་གྱི་ད་ལྟ་ང་ཚོ་རྒྱ་གར་ལ་གནས་ཡོད་དུས་ཡུལ་ཁྲིམས་ཀྱི་གཞི་བཟུང་སློབ་གྲྭ་ཁག་ནང་ལོགས་ལ་ཡང་ཕྲུ་གུ་དང་ཨ་ནི་ལས་བྱེད་ཐོག་ལ་སྲུང་སྐྱོབ་བྱེད་སྟངས་ཀྱི་ད་ང་ཚོ་གི་ཡང་ཁྲིམས་འགྲོ་ཡོད་རེད། འདིའི་གཞི་བཟུང་ཚོགས་ཆུང་བཙུགས་པའི་པོག་སོ་གི་པོག་སོ་ལ་ནི་ད་Protection of Children from Sexual Offences ལབ་དུས་ཕྲུ་གུ་གི་ཆེད་དུ་ཕྲུ་གུ་སྲུང་སྐྱོབ་ཆེད་དུ་དེ་འདྲ་ཡང་པོག་སོ་གི་བར་ལ་ཁྲིམས་ཀྱི་གཞི་བཟུང་ཡིན་པ་ཡིན་ནའི་རེད། དེ་ཚོགས་ཆུང་བཙུགས་དགོས་ཡ་བྱས། ཨ་ནི་རྒན་ལགས་ཚོ་ལས་བྱེད་འགྲོ་གི་ད་ལས་ཀ་བྱེད་ས་ནང་ལོགས་ལ་ཡང་དེ་འདྲའི་ང་ཚོ་ སུན་གཙེར་རིགས་ནི་ར་ཅིག་ཆགས་སྤྱོད་ཀྱི་སུན་གཙེར་འགྲོ། Sexual harassment གང་ཅི་project བྱུང་བ་དེ་འདྲའི་ཚོགས་ཆུང་བཙུགས་པ་དེ་ཚོ་ཚོགས་ཆུང་ཚོགས་མི་ཚོ་ལ་ཟབ་སྦྱོང་ང་ཚོས་གོ་སྒྲིག་བྱས་དེ་ཚོ་ཚང་མ་ད་ང་ཚོས་བྱས་དང་བྱེད་བཞིན་པ་རེད། ད་ལྟའི་ཆ་ལ་ད་ང་ཚོ་སློབ་གྲྭ་15ནང་ལོགས་ལ་ད་ང་ཚོས་ཀྱི་དེ་འདྲའི་ཚོགས་ཆུང་དེ་ཚོ་ལ་ཟབ་སྦྱོང་དང་ཚོགས་ཆུང་ཚོགས་མི་ཚོ་ལ་སྦྱོང་བརྡར་འགྲོ་ཚང་མ་སྤྲད་ཚར་ཡོད་རེད། སྤྱིར་བཏང་ནས་སློབ་གྲྭ་འགྲོ་བྱིན་པ་ཡིན་ན་ད་ལྟ་བོད་པའི་སློབ་གྲྭ་རྒྱ་གར་ནང་ལོགས་ཡོད་རྒྱུ་ཚང་མ་ལ་ཕྲུ་གུ་ཆེད་དུ་ཚོགས་ཆུང་དེ་ད་ལྟ་ཁྲིམས་ཀྱི་གཏན་འབེབས་རྒྱ་གར་ཁྲིམས་དེ་པོག་སོ་དེ་སླེབས་ནས་བཟུང་ཚང་མ་ཡོད་རེད། ད་ལྟ་དེ་དཀའ་ངལ་དེ་ལབ་པ་ཡིན་ནའི་རེད། ཡར་རྒྱས་བཏང་ཡ་འགྲོ་ལབ་པ་ཡིན་ན་ཚོགས་ཆུང་གི་ཚོགས་མི་ཚོ་ད་ལས་ཀ་བྱེད་ཕྱོགས་ག་ལ་ད་སྦྱོང་བརྡར་མང་དགོས་ཡ་འགྲོ་ཅག་ག་ཅི་ན་མང་ཆེ་ང་མེམ་བར་ཡིན་ཡིན་ནའི་ག་རེ་བྱེད་དགོས་མེད་ཧ་གོ་མི་འདུག་ལབ་ཡ་ཅག་སོ་འོ་དེ་འདྲས་འདུག་ཅིག་ཆ་ནས་ད་ཨ་ནི་ཆགས་འདུག་ལ། འདི་ནས་ང་ཚོ་གི་ད་ད་ལྟ་ལམ་སྟོན་ཡིག་ཆ་གཞིར་བཟུང་ཡོད་ར། ང་ཚོ་ཧོཊ་ལའིན་ལབ་ནས་ཧེལཔ་ལའིན་ལབ་ར། ང་ཚོ་གི་རོགས་པའི་འབྲེལ་ལམ་ལ་འདི་འདྲས་བྱས་ང་ཚོ་ད་གསར་འཛུགས་བྱས་ཡོད་རེད། འདི་ང་ཚོ་ད་དབུས་བུད་མེད་ལྷན་ཚོགས་མཉམ་དུ་ལ་ཟུང་འབྲེལ་ཐོག་ནས་ང་ཚོ་གི་འདི་འདྲའི་ལས་ཁུངས་ཅིག་འགོ་བཙུགས་ཡོད་རེད། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་བུད་མེད་ལ་ནི་གང་ཟག་སུ་འདྲ་བོ་ཅིག་ནས་ཨེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ད་ང་ཚོ་ཕོར་མལ་ད་ཨེ་འདྲའི་ལས་ཁུངས་ཐོག་ལ་ལས་ཁུངས་ཨེ་འདྲ་ལ་བཅར་མ་ཐུབ་པ་དང་ཚོགས་ཆུང་ཨེ་འདྲ་བཅར་མ་ཐུབ་པ་ཡིན་ན་ཨ་ནི་ཡང་ཁོ་རང་ཚོ་ཁ་པར་བཏང་ནས་འབྲེལ་བ་བྱེད་བྱེད་རོགས་པ་ལེན་དང་ཨ་ནི་ལམ་སྟོན་འདི་འདྲའི་ང་ཚོ་ཧོཊ་ལའིན་བྱས་ད་འདི་བྱས་ཡོད་རེད། རང་གསར་འཛུགས་བྱས་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱིར་བཏང་ནས་ང་རང་ཚོ་ཚན་པ་གི་ད་དམིགས་ཡུལ་འདྲ་བོ་ཅིག་ཞུ་བ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚན་པ་གི་སྲིད་བྱུས་ཀྱི་སོ་རི་སྲིད་བྱུས་ཀྱི་ནང་ལོགས་ལ་ཡོད་པའི་གནད་དོན་འདིའི་ཐོག་ལ་ལས་ཀ་བྱས་འདྲ་བོ་ཅིག་ཡིན་པ་ཡིན་དུས་ང་ཚོའི་གི་བོད་པ་བུད་མེད་ད་བུ་མོ་དང་བུད་མེད་རྣམས་ནུས་སྟོབས་སྤེལ་དང་སྤྱི་ཚོགས་འདྲ་མཉམ་ཅིག་ཨ་ནི་བསྐྲུན་ཡས་ཀྱི་ང་ཚོ་ཚན་པ་དམིགས་ཡུལ་འོ་དེ་འདྲ་ཡིན་དུས་ང་ཚོའི་ལས་གཞི་འདྲ་མི་འདྲ་འོག་ནས་ད་འདི་དཀའ་ངལ་ད་ལྟ་དེ་འདྲའི་བཙན་དང་རྩུབ་སྤྱོད་ཀྱི་དཀའ་ངལ་ཐོག་ལ་ལས་ཀ་བྱེད་དགོས་རེད་ར། སྤྱི་བཏང་གི་གོ་རྟོགས་འགྲོ། Gender Sensitization Workshop འགྲོ་ལབ་པ་ཡིན་ནའི་རེད། ཡང་གནད་དོན་དེ་ག་རང་ག་ལ་ཡང་བཙན་དང་རྩུབ་སྤྱོད་རང་ཐོག་ལ་ཡང་ཟབ་སྦྱོང་ལོགས་ཀ་འདྲ་བོ་ཅིག་སྤེལ་འགྲོ་ཡོད་ར། ཨ་ནི་ག་ལབ་རེད། བུད་མེད་རྣམས་ལ་ཡང་ད་ལྟ་ལི་གལ་ཐོག་ནས་ཁྲིམས་ཐོག་ནས་ང་ཚོ་གོ་རྟོགས་སྤེལ་འགྲོ་ཡོད་ར། དེ་འདྲའི་གོ་རྟོགས་ཀྱི་ལས་གཞི་འདྲ་མི་འདྲ་ཅིག་སྤེལ་ད་ལྟ་སྤེལ་བཞིན་པ་འདྲ་བོ་ཅིག་རེད་ད། ད་ད་ལོ་འདི་གོ་རྟོགས་སྤེལ་མཉམ་དུ་ལ་ད་ང་ཚོ་ལས་འགུལ་སྤེལ་བྱོས་ར། ཀེམ་པེན་འདྲ་མི་འདྲ་བྱས་ཏེ་འདི་ཟབ་སྦྱོང་གཅིག་པུ་མེད་པ་བྱས་ཏེ་ཀེམ་པེན་ལ་ནི་ད་ལས་འགུལ་སྤེལ་གྱི་ཡང་སྤེལ་སྟངས་འདྲ་མི་འདྲ་ཡོད་ར། སོ་འོ་དེའི་ཕྱི་ནས་ང་ཚོ་ད་ལྟ་16་Days of Activism ཉི་མ་16་ཁ་ཅིག་གི་ད་ལས་འགུལ་འདི་ཡོད་ར། ད་ལྟ་བཙན་རྩུབ་སྤྱོད་རིགས་འགོག་ཐབས་བྱས་ཀྱི་རྒྱལ་སྤྱིའི་གི་ནང་ལོགས་ལ་ད་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་དེ་འདྲའི་གི་ལས་འགུལ་ཅིག་སྤེལ་ད་འགྲོ་བཞིན་པ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཀྱི་ད་འདི་ནང་ལོགས་མཉམ་ཞུགས་ལེན་གྱི་ཡོད་ར། ད་ང་ཚོའི་གི་ད་དམིགས་ཡུལ་དེ་འདྲའི་ཅིག་ཟིན་ཆགས་འདུག་ར། ཁ་སང་སྤྱི་ཚོགས་ཚང་མ་ནང་ད་དེ་འདྲའི་དཀའ་ངལ་ཅིག་བྱུང་བ་ཡིན་དུས་ད་ང་ཚོ་སྔོན་ལ་ཞུ་གི་འདུག་ལས་བྱེད་ལ་ཞུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་དཀའ་ངལ་ཅིག་ཡོད་པ་དང་ཨ་ནི་ང་ཚོའི་གི་ད་གལ་སྲིད་སྔོན་མ་ནས་ད་ང་ཚོ་གི་ཨེག་སེབ་ཊེན་སི་འགྲོ་ད་ཧ་མ་གོ་ད་ག་རེ་འགྲོ་བཞིན་པ་ཡིན། ད་ཡིན་ནའི་ད་ལྟ་གོ་སྐབས་འགྲོ་ཆགས་ཡོད་དུས་ང་ཚོ་དེ་ནང་དེ་འདྲའི་ནང་ལོགས་ད་ལས་འགུལ་རྒྱལ་སྤྱིའི་གི་ལས་འགུལ་ནང་ལོགས་མཉམ་ཞུགས་ལེན་ད་འདི་ང་ཚོ་གོ་སྐབས་ཅིག་མཐོང་ནས་ཨ་ནི་ང་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་ཁ་ལ་ན་ལུང་པ་འདྲ་མི་འདྲ་གཞུང་འདྲ་མི་འདྲ་གི་འདི་གཞུང་མང་པོ་ཅིག་འདི་ནང་ད་སོ་སོ་གི་དེ་འདྲའི་ལངས་ཕྱོགས་དེ་ག་འདྲས་ཅིག་ཡིན་མིན་ད་མི་མང་ག་འདྲས་ཅིག་ད་སྤྱི་ཚོགས་ག་འདྲས་ཅིག་སྲུང་སྐྱོབ་བྱས་ཡིན་དེ་མ་དེ་ལས་ཀ་ག་ཅིག་མི་མང་སྟོན་གྱི་ཡོད་དུས་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་ནི་བུད་མེད་ཚན་པ་གིས་དེ་འདྲའི་འགན་འཁྱེར་བྱས་ང་ཚོ་ལས་འགུལ་འགྲོ་སྤེལ་ཡོད་དུས་ད་འདིའི་ལས་འགུལ་དེ་ད་ལོ་མང་པོ་90ནང་ལོགས་ནས་འགོ་བཙུགས་རྒྱུ་ཅིག་ཡིན་པ་ཡིན་དུས་ད་ང་ཚོ་བོད་པའི་ནང་ལོགས་ལ་སྤྱི་ཚོགས་ནང་གསར་པ་འགྲོ་ལ་ནས་ཉེ་ཆར་འགྲོ་ཕྱིན་ང་ཚོ་ལས་གཞི་འགོ་བཙུགས་ཡོད་དུས་ང་ཚོ་གི་ལས་འགུལ་སྤེལ་འགོ་བཙུགས་ཡོད་ར། ད་ལོ་འགྲོ་ཕྱིན་པ་ཡིན་ན་བདེ་ཆེན་ལགས་ཀྱིས་ཞུ་ཡ་དེ་Unite for Unite the Action ག་ཅིག་གང་ལ་ཡིན་དུས་ད་ང་ཚོའི་གི་ད་ལོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐིམ་དེ་ལེན་ཡོད་རེད་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཡང་བུད་མེད་ཀྱི་UN Women ལབ་ར། བུད་མེད་ཀྱི་ཚོགས་པ་ལབ་ར། ད་UN Women གྱི་ཐིམ་དེ་ཨ་ནི་ང་ཚོ་ཨ་ནི་རེད་ཤག་ག་འདྲ་ཞུ་དགོས་རེད། Invest ལབ་ར། ང་ཚོ་Invest to Prevent ལབ་ར། ད་འདི་ང་ཚོ་གི་ཐིམ་ད་ནི་བརྗོད་གཞི་འདི་ད་ལོ་འཁྱེར་ཡོད་རེད་ར། སྤྱིར་བཏང་ནི་ད་བརྗོད་གཞི་མང་པོ་ཅིག་ད་ཚོགས་པ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མང་པོ་ཞིག་འདུག་ར། ད་ལོ་ང་ཚོ་Invest to Prevent Violence Against Women and Girls ལབ་ཡོད་དུས་ཨ་ནི་འདི་ནང་ལོགས་ད་བརྗོད་གཞི་དེ་ག་རེ་འདྲ་བོ་ཅིག་སྐད་ཅིག་ད་བརྗོད་གཞི་དེ་གི་ད་སྙིང་པོ་འདྲ་བོ་ལབ་ན་དོན་དག་འདྲ་བོ་ཞིག་ལབ་པ་ཡིན་ན་ཨ་ནི་ད་གཞུང་དང་ཨ་ནི་སྤྱི་ཚོགས་ནང་ལོགས་ད་མི་ཚང་མ་ཡི་གི་ང་ཚོས་ག་རེ་བྱེད་ཡོད་ལབ་ཅོག་ག་རེ་བྱེད་ཡོད་འདི་ཐོག་ལ་ང་ཚོས་སྐད་ཆ་བཤད་འགྲོ་དང་ང་ཚོ་ཅིག་ ང་ཚོ་གཅིག་ཨ་ནི་ད་ལྟ་བར་དུ་ད་བྱས་ཡོད་ནའི་རེད། ཡང་མིན་ན་མ་བྱས་པ་འགྲོ་འདུག་ན་ང་ཚོ་འགོ་བཙུགས་དགོས་རེད་ལབ་ནས་ཡོད་ར། ད་དེ་འདྲའི་གི་དེ་གལ་ཆེན་པོ་གི་ཐོག་ནས་བརྗོད་གཞི་དེ་བཞག་གི་འདུག་ཆགས་ཀྱི་འདུག་ར། སོ་ང་ཚོ་འདི་ད་ཉི་མ་16་གི་ལས་འགུལ་བ་ལ་ང་རང་ཚོ་འགྲོ་ད་ལས་ཀ་བྱེད་སྟངས་འགྲོ་ཡིན་པ་ཡིན་ན་ང་ཚོའི་ས་གནས་ཁག་ད་ལྟ་སྔོན་ལ་ཚོགས་ཆུང་དང་ཨ་ནི་སློབ་གྲྭ་ཁག་ནང་ཚོགས་ཆུང་ཡོད་ལ་དེ་ཚོ་ཚང་མ་ལ་འབྲེལ་བ་བྱས་བྱས་ཁོང་ཚོ་སོ་སོ་ས་གནས་དང་དེ་ཚོ་ཡོད་ར། ང་ཚོ་དེ་ལ་ལས་ཁུངས་ལ་ཡིན་པ་ཡིན་ནའི་ཚོགས་ཆུང་ཡོད་རེད། ད་དེ་ཚོ་ནང་ལོགས་ལ་ག་རེ་བྱེད་ཐུབ་ཡ་འདུག་ཨ་ནི་ང་ཚོ་ཚན་པ་ནས་ག་རེ་མཐུན་འགྱུར་སྦྱར་ཐུབ་ཡ་འདུག་ཡོད་ར། དེ་དེ་མཉམ་རུབ་ཀྱི་ཐོག་ནས་ད་ང་ཚོ་ལས་ཀ་བྱས་བྱས་ཨ་ནི་ད་ལོ་འགྲོ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལྟད་མོ་འགྲོ་སྟོན་ཡ་ཡོད་ར། མུ་བི་སི་ཀི་རིན་བྱས་འགྲོ་ད་ཨ་ནི་ང་ཚོ་འགྲན་བསྡུར་འགྲོ་ཅིག་རི་མོ་འགྲན་བསྡུར་ཡིན་ནའི་རེད། ཡང་མིན་ན་བྲིས་འགྲོ་ད་ཨ་ནི་སྤུ་གུ་ཚོ་ལ་ཡང་འཛོམས་བྱས་ང་ཚོ་གི་ཨ་ནི་གོ་རྟོགས་སྤེལ་འགྲོ་དང་ཨ་ནི་ཡང་གཞིས་ཆགས་ཁག་ནང་ལོགས་ལ་ང་ཚོ་གི་ཨ་ནི་ཡང་ད་ལྟ་ག་རེ་རེད། ང་ཚོ་འཛོམས་བྱས་གྲོས་བསྡུར་བྱས་འགྲོ་བརྗོད་ར། Focus group discussion ཨ་ནི་ང་ཚོ་གཞུང་འབྲེལ་མ་ཡིན་པ་ཨ་ནི་ཚོགས་པ་འདི་མཉམ་དུ་ལས་ཀ་བྱེད་བྱས་ཕོ་ཀ་སི་ད་ང་ཚོ་མར་འཛོམས་བྱས་གནད་དོན་འདི་ག་རང་ག་ལ་སྐད་ཆ་བཤད་བྱས་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་ལབ་བྱས་ཨ་ནི་ཁོ་འདི་ཅིག་བསྐྲུན་ཡ་བརྗོད་ར། པི་ལེཊ་ཕོམ་ཅིག་བཟོ་ཐུབ་ཡ་བརྗོད་དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟ་ལས་འགུལ་ད་ལྟ་སྤེལ་བཞིན་པ་དེ་རེད། འོ་དེ་འདྲ་ཅིག་ཞུས་ན། ལགས་སོ། ཚེ་བརྟན་ལགས་ཐུགས་རྗེ་ཆེ། དེ་ནང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་མེད་ཆ་ཚང་འགྲོ་ཞིག་དེ་ནང་ལོགས་ལ་ཁྱུག་ཁྱུག་གསུངས་སོང་ར། ད་ལྟ་འདི་ངའི་སྔོན་ལ་དེ་ནང་ལོགས་ལ་ཁ་ཤས་ཤིག་ངོ་སྤྲོད་བྱེད་ད་ཟེར་བྱས་ཞུ་དགོས་བསམ་དུས་འདི་ཚོ་ཡང་འདི་ནང་ལོགས་ལ་ཚུད་པ་འདྲ་ཆགས་སོང་ར། ལྷག་པོ་མཉམ་དུ་བྱས་ནས་ར། སོང་ཙང་ད་བདེ་ཆེན་ལགས་ཡིན་པ་ཡིན་ན་ད་འདིའི་ནང་ལོགས་ལ་དམིགས་བསལ་གྱི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བུད་མེད་ཀྱི་ཐོབ་ཐང་དང་དེ་འདྲའི་སྐོར་ལ་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། དམིགས་བསལ་གྱི་ཧི་མ་ལ་ཡ་ནང་ལོགས་ལ་ཡར་མར་སྐོར་སྐྱོད་ཞེ་པོ་ཅིག་བྱས་ཀྱི་ཉམས་མྱོང་ཡོད་པ་ཡིན་དུས། ད་ཧི་མ་ལ་ཡ་དང་དམིགས་བསལ་གྱི་ང་རང་ཚོའི་ད་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ད་ལྟ་བུད་མེད་ཀྱི་ཐོབ་ཐང་དང་ད་དྲག་སྤྱོད་ཞུ་དགོས་རེད་པ། དེ་འདྲའི་གི་གནས་སྟངས་འགྲོ་དུས་ད་ཉམས་མྱོང་ག་འདྲས་འགྲོ་ས་ཡིན་ན། ད་རེད། ཨ་ནི་ཨ་ལས་ང་འདི་གཅིག་ཞུ་བསྔགས་བརྗོད་ཞུ་ཡོད། དེ་ནི་བུད་མེད་སྡེ་ཚན་གྱི་ད་ལྟ་Women's Empowerment Desk གསུངས་རེད་པ། ད་འདི་ཁོ་རང་ཚོ་གི་ངོས་ནས་ཕྱག་ལས་གནང་སྟེ་ད་ལོ་ཁ་ཤས་ཅིག་ནང་ལ་རྦད་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ད་ལྟའི་gender based violence ད་བུད་མེད་ཀྱི་ནུས་ཤུགས་འཕར་ཡག་གི་སློབ་སྦྱོང་དང་སྦྱོང་བརྡར་དང་དེ་འདྲས་དཔེ་མི་སྲིད་ཁྱབ་ཆེན་པོ་གནང་ཤག་འདི་ལ་དངོས་གནས་སྙིང་ཐག་པ་ནས་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ང་རང་དཔེ་བཞག་པ་ཡིན་ན་སྔོན་མ་ནས་འདི་སྐོར་ལ་ལས་ཀ་བྱེད་ཀྱི་བསྡད་པ་རེད། མང་ཆེ་ད་དང་བླངས་བྱས་བྱས་བྱེད་ཀྱི་ཡོད་རེད། ང་རའི་background འདི་ད་སྤྱི་ཚོགས་འཕྲོད་བསྟེན་རེད། ཨ་ནི་འདི་ཡིན་དུས་ཙང་འདི་སྐོར་ལ་སྤྱི་བཏང་ནས་ལས་ཀ་བྱེད་དུས་ཙང་དཀའ་ངལ་མང་པོ་འཕྲད་ཀྱི་འདུག་རྣམ་པ་ཚོ་མཁྱེན་གྱི་རེད་པ། ཨ་ནི་འདི་ལས་ཀ་འདི་ལས་སླ་པོ་མ་རེད། ད་ཡིན་ནའི་ད་ལྟ་རྗེས་སུ་ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ག་རེ་ཞུ་དགོས་རེད། ལས་ཀ་འདིའི་སྒང་ལ་ཕྱག་ལས་གནང་མཁན་མང་རུ་ཕྱིན་ཙང་ཨ་ནི་གཞོན་སྐྱེས་ནང་ལ་དམིགས་བསལ་གྱི་དངོས་གནས་དོ་སྣང་ཆེ་རུ། བུད་མེད་དང་ཕོ་གསར་ཟེར་ཡ་མི་འདུག་གཉིས་ཆར་ལོག་ནས་ཐོག་ནས་དངོས་གནས་ཏོག་ཙམ་ག་རེ་ཞུ་དགོས་རེད། དོ་སྣང་མང་གནང་བ་དེ་ང་ཚོའི་སྤྱི་ཚོགས་ནང་ལ་འདིའི་སྐོར་ལ་ཤེས་ཡོན་ད་ཞེ་དྲག་གི་འཕར་ཤག་བསམ་གྱི་འདུག་ང་རའི་དེ་འདྲ་བལྟས་པ་ན། ད་ལྟ་ངའི་ལས་ཀ་འདི་མང་ཆེ་ད་collaboration ཟེར་བ་ད་ཚོགས་པ་གཞན་དག་མཉམ་དུ་མཉམ་རུབ་བྱས་བྱས་ང་ཚོ་ལས་ཀ་བྱས་ཏེ་ངས་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ད་ལྟ་དཔེར་ན་Asian Women Shelter གསུངས་པ་རེད། ད་གིན་ད་Asian Women Shelter མཉམ་དུ་ལས་ཀ་བྱེད་དུས་ད་ལོ་མང་པོ་ཕྱིན་པ་རེད། ང་དང་བླངས་བྱས་བྱེད་ཀྱི་ཡོད་རེད། དེ་དུས་ཀ་ང་ཚོ་ཡིན་ནའི་ད་དེ་བ་ལ་ད་ལྟ་crisis line ཟེར་གྱི་རེད། དེ་ལ་ད་གིན་ཚེ་བརྟན་ལགས་གསུངས་ན་ད་hotline གསུངས་ད་ཕ་གི་helpline རེད། hotline རེད། གང་ལྟར་ང་ཚོ་དེ་crisis line ཟེར་གྱི་རེད། ད་དེ་2021དང་2022བར་དུ་ད་འདི་pandemic བར་དུ་ལ་རེད། ད་འདི་ང་ཚོ་ག་རེ་ཟེར་རེད། crisis line ལ་མི་བུད་མེད་901 901survivors ལ་ང་ཚོ་འདི་བྱས་ཤག answer བྱས་ཤག་རེད་བ། ད་འདི་2021ལ་80རེད། 2022ལ་901ཆགས་པ་རེད། ད་ག་ཚོད་ཅིག་ཡར་འཕར་བ་རེད། ད་ད་གིན་ངས་ཞུས་སོང་ང་དེ་pandemic སྐབས་ལ། ད་སྤྱི་བཏང་ནས་བུད་མེད་ཀྱི་དེ་དཀའ་ངལ་དེ་pandemic ཡིན་ནའི་རེད། emergency དང་དེ་འདྲའི་disaster དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ ཅིག་ཡང་མིན་ན་natural disaster ཡང་མིན་ན་man-made disaster ད་ལྟ་war ཟེར་དེ་འདྲ་རེད་བ། ད་ལྟ་དམག་དེ་འདྲ་ཡོད་དུས་ཙང་བུད་མེད་ཀྱི་ད་ལྟ་gender based violence and domestic violence འཕར་འགྲོ་གི་རེད། བྱས་ཙང་ང་འདི་ང་ཚོ་ཡིན་ནའི་འདི་crisis ནང་ཡིན་ན་འདི་མཐོང་གི་འདུག་ཨ་ནི་ད་ལྟ་ང་ད་ལྟ་Asian Women Shelter འདི་ནང་ལ་ང་ཚོ་ལུང་པ་33ནས་ཁ་པར་བཏང་མཁན་ཡོང་གི་འདུག་རེད་བ། ཨ་ནི་ང་ཚོ་ལུང་པ་20གི་ཨ་ནི་ག་ཚོད་རེད། སྐད་ཐོག་ནས་སྐད་ཡིག་ཐོག་ནས་ང་ཚོ་རོགས་པ་བྱེད་ཐུབ་ཡོད་རེད། ད་ག་ཟེ་གི་ད་ང་ཚོ་ད་ལྟ་shelter འདི་ལས་ཡོད་མེད་དུས་ཙང་ད་ལྟ་Asian Women's ལ་དམིགས་བསལ་གྱི་འདི་ལས་མེད་དུས་ཙང་མང་པོ་ཞེ་པོ་ཡོང་གི་འདུག་ཨ། ད་དཀའ་ངལ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་shelter འདང་གི་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་འདི་ང་ཚོ་ཧི་མ་ལ་ཡ་གི་དེ་ནང་ལ་ང་ནེ་པ་ལི་བྷུ་ཊ་ནིས་ཨི་མི་གྷི་རེན་མང་པོ་ཡོད་རེད་བ། དེ་བ་ལ་དེ་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཚོ་མཉམ་དུ་ད་ང་ཚོ་ཀའུན་སི་ལར་ཊེ་ནིང་བྱས་ཡིན་ཙང་ང་ཚོ་ཁོ་ཚོ་ཡི་ཁ་ཤས་ཤིག་ཡོད་རེད། ང་ཚོ་དེའི་གནས་ཚུལ་དེ་འདྲ་ཡོང་དུས་ཙང་ཨི་མི་གྷི་རེན་ནང་ལ་ག་རེ་འདུག་ཞུས་པ་ཡིན་ན། སོ་སོ་ལུང་པ་ནས་ཚུར་ཡོང་ད་དཔེར་ན་བལ་ཡུལ་བྷུ་ཊ་ནིས་རེ་ཕུ་ཇི་དེ་ཚོ་དེ་ཡོང་དུས་ཙང་ད་འདི་ནང་ལ་ལུང་པ་གསར་པ་ནང་སླེབས་པ་རེད། ཨ་ནི་ཁྱོ་ག་དེ་ཚོ་སྔོན་མ་ཡིན་ན་ཕ་གིའི་དཔོན་པོ་དང་དེ་འདྲས་ཅིག་གི་ལས་ཀ་འདྲ་ཆགས་པོ་དེ་འདྲས་བྱས། ཨ་ནི་དེ་སླེབས་དུས་ཙང་ད་ཡོད་མ་རེད་པ། དེ་མེད་དུས་ཙང་ཨ་ནི་ཁོ་ཚོ་ག་རེ་ཟེར་དགོས་རེད། ཕ་ར་སི་ཊེ་ཊེཌ་ཆགས། ཨ་ནི་ལུང་པ་གསར་པ་ཅིག་ནང་ལ་སྐད་མ་ཤེས་ཤུ་གུ་མེད། ཨ་ནི་དཀའ་ངལ་མང་པོ་ཅིག་ཐོག་ནས་ཡང་ཁོ་རང་ཚོ་འདི་རླུང་འདི་ཨ་ནི་སྐྱེ་དམན་དང་ཕྲུ་གུ་སྒང་ལ་བསྟན། ཨ་ནི་འདི་domestic violence, gender based violence མང་རུ་འགྲོ་ཡ་གི་ང་ཚོ་ཨི་མི་གྷི་རེན་ནང་ལ་འདི་ཞེ་དྲག་མཐོང་གི་འདུག་བྱས་ཙང་ཨ་ནི་དེ་ཚོ་ལ་ང་ཚོ་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ཐོག་ནས་ད་ཁོ་རང་ཚོ་སློབ་སྦྱོང་བརྒྱབ་ཡིན་ནའི་སར་ཝའི་ཝར་སི་ལ་ང་ཚོ་ད་རོགས་པ་བྱེད་དགོས་རེད། ད་ང་ཚོ་ད་ལྟ་ཨ་ཅག་ཧི་མ་ལ་ཡན་སིས་ཊར་ཧུཌ་ནང་ལ་ང་ཚོ་ད་ལྟ་ཨི་མར་ཇེན་སི་ཕན་ཌི་ཟེར་ཅིག་བཙུགས་ཡོད་རེད། ཨ་ནི་འདི་ལ་ད་ང་ཚོ་ཧོབ་སྒང་ལ་ཡང་ཁ་སང་རང་ང་དེ་སླེབས་ནས་བདུན་ཕྲག་གཅིག་ལས་ཕྱིན་མ་སོང་། འདི་ནང་ལ་ཀེ་སི་གསུམ་བྱུང་སོང་། ཨ་ནི་ང་ཚོ་ཧི་མ་ལ་ཡ་རི་རྒྱུད་ནང་ལ་ད་ལུང་པ་ག་པ་ནས་ངས་ཞུ་མེད་རེད་བ། ཡིན་ནའི་ཁོ་རང་ཚོ་གི་ཁྱོ་ག་གི་ཨ་མ་དང་ཕྲུ་གུ་ཆུང་ཆུང་གཉིས་ལོ་5དང་ལོ་7་10ཕྱིན་རྒྱུ་དེ་འདྲས་ས་ར་གི་ལ་དགོང་དག་གཡུག་བཞག་ཨ་ནི་དེ་འགྲོ་ས་མེད། སྐད་མ་ཤེས། ཤུ་གུ་མེད། ཤུ་གུ་དེ་ཁྱོ་ག་ཉར། འོ་དེ་འདྲ་བྱེད་ཡ་གནས་ཚུལ་བྱུང་བ་རེད། ཨ་ནི་དེ་འདྲའི་སྐབས་ལ་ད་ང་ཚོ་གི་ཨི་མར་ཇེན་སི་ཕན་ནས་ཨ་ནི་ཟླ་བ་3་ཟླ་བ་4དེ་འདྲའི་རིང་ག་ལ་ཨ་ལས་ཁོ་རང་ཚོ་བསྡད་ས་ཅིག་བཙལ། ཨ་ནི་ད་དུས་ཤི་པ་ར་ལ་ཨ་ནི་ཁོ་རང་ཚོ་ལ་ད་ལི་གལ་ལི་རོགས་པ་ག་རེ་བྱེད་དགོས་འདུག་ཀའུན་སི་ལིང་ག་རེ་བྱེད་དགོས་འདུག་ཨ་ཁོ་རང་ཚོ་ལ་ད་ལྟ་དེ་ག་རེ་ཟེར་དགོས་རེད། ཁྱོ་ག་དེ་ལ་ཨ་ནི་རི་སི་ཊེ་རེན་ཨོ་ཌར་ཟེར་གྱི་འདུག་ད་ཨིན་ཇི་ནང་ལ་ང་ཚོ་རི་སི་ཊེ་རེན་ཨོ་ཌར། ཨོ་དེ་འདྲའི་ཐོག་ནས་ད་ང་ཚོ་ཚོགས་པ་མི་གཅིག་གཉིས་ཀྱིས་བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་པར་ཊི་ནར་ཤིབ་དང་ཀོ་ལ་བོ་རེ་ཤན་འདི་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད། ད་ལྟ་ཨ་ནི་ངས་གཅིག་ཞུ་ཡ་ལ་ད་འདི་སྔོན་མ་ཞུས་ཚར་བ་ཡིན། དེ་gender based violence ཟེར་དུས་ཙང་ང་ཚོས་བུད་མེད་ག་རེ་ཟེར་དགོས་རེད། ཐུབ་ཚོད་བཏང་བ་དེ་མང་པོ་ཅིག་གིས་ལམ་སེང་ཕི་ཟི་ཀལ་ཡང་མིན་ན་སེག་ཤུ་ཨལ་བསམ་བློ་བཏང་གི་འདུག་བ། འདི་གཅིག་པོ་དགོས་མ་རེད། འདི་ག་རེ་ཟེར་དགོས་རེད། ཝའི་ལེན་སི་འདི་ཨི་མོ་ཤོ་ནལ་ཝའི་ལེན་སི་ཡོང་སྲིད་རེད། ཨི་མོ་ཤོ་ནལ་ཨ་བྷིའུ་སི་བྱས། ཨ་ནི་ཡང་མིན་ན་ཝར་བལ་ཨ་བྷིའུ་སི་རེད་བ། སྐད་ཐོག་ནས་སྐད་ཆ་བཤད་པའི་ཐོག་ནས་ཚིག་བེད་སྤྱོད་བཏང་སྟངས་རེད་བ། དམའ་འབེབས་བཏང་སྟངས། ཨ་ནི་ཡང་ཁ་ཤས་དེ་ལ་དཔེར་ན་ཨི་ཀོ་ནོ་མིག་ད་སྐྱེ་དམན་ཚུར་ཁྲིད་ཡོང་། སྐྱེ་དམན་སྐད་མ་ཤེས། ཤུ་གུ་མེད། ལས་ཀ་མེད། ཨ་ནི་ཁོ་རང་ཚོ་ལ་ཨ་ནི་ཐུབ་ཚོད་བཏང་རྗེས་ཨ་ནི་ཁོ་རང་ཚོ་འགྲོ་གི་ཡིན་ལབ་ན་ཨ་ནི་ལམ་སེང་ཨ་ནི་ག་རེ་ཟེར་དགོས་རེད། སྡིགས་སྒྲ་བཏང་རྗེས་རེད་བ། ཨ་ཁྱེད་རང་ཚོ་ང་ཁྱེད་རང་འདིར་ཡོང་ཡ་དངུལ་འདི་ངས་སྤྲད་པ་ད་ཟེར་ཡ་སོགས་དེ་འདྲས་ད་དེ་འདྲས་ཞེད་སྣང་བསྐུལ་བྱས་རེད་བ། ཨ་ནི་ཁ་ཤས་ཡང་ཧརམ་ཕུལ་ཀལ་ཅར་རལ་ནང་ལ་སོ་སོ་ང་ཚོ་སྤྱི་ཚོགས་ནང་གི་ཡང་འགྲོ་སྟངས་ཅིག་ཡོད་རེད་བ། ད་དཔེར་ན་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ལ་ད་female genital mutilation ཟེར་ཡ་ཡོད་རེད། ད་ང་ཚོ་སྤྱི་ཚོགས་འདྲ་མ་འདྲ་ལ་ཡང་cultural practices འདྲ་མ་འདྲ་དེ་གི་ཡང་བུད་མེད་ལ་དམའ་འབེབས་དང་། ཨ་ནི་དེ་ལ་ད་ང་ཚོ་མང་པོ་ག་རེ་མཐོང་གི་འདུག་ཟེར་ན། ཁྱོ་ག་ཚོ་གི་པ་སི་པོར་ཊི་དང་འདྲ་ཉར་རེད་བ། སྐྱེ་དམན་གྱི་ད་ཨ་ནི་ཁོ་ཚོ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཐི་རེ་ཊན་བྱས་ནས་དམ་ཚིག་བཏང་རྗེས་རེད་བ། ཁྱེད་རང་ཤུ་གུ་སྤྲད་གི་མེད། ཁྱེད་རང་གི་ཨ་ནི་ཨི་མི་གྷི་རེ་ཤན་འདི་ངས་འདི་མེད་པ་བཟོ་གི་ཡིན་ད། ཡང་མིན་ན་ངས་ཨ་ནི་གཞུང་ལ་ཨ་ནི་ཁྱེད་རང་འདི་འདྲ་སླེབས་པ་རེད་ཅེས་ལབ་ཀྱི་ཡིན་ད་རེད་བ། ཁོ་ཚོ་ཞེད་སྣང་བསྐུལ་བྱས། ཨ་ནི་སྐྱེ་དམན་ཞེད། ཨ་ནི་ད་ནང་ལ་ཨ་ནི་འདི་འདྲ་ཞིག་འདུག་རེད་དེ། འོ་དེ་འདྲས་སུ་དེ་འདྲས་ད་ཨ་ནི་ང་ཚོས་ད་ལྟ་asylum seek བྱེད་མཁན་ཚོ་ད་པོ་ལི་ཊི་ཀ་ལི་ཡང་དེའི་ཐོག་ནས་ཡང་ཐུབ་ཚོད་བཏང་བྱས་རེད་པ། བྱས་ཙང་ང་གནད་འགག་འདྲ་མ་འདྲ་ཡོད་རེད་ཐུབ་ཚོད་བཏང་སྟངས་དེ། བྱས་ཙང་ང་འདི་ཡིན་གཅིག་མིན་གཅིག་ཕི་ཟི་ཀལ་དང་འདི་གཅིག་པོ་མ་རེད་ཞུ་ཡ་ཅིག་ད། ཨ་ནི་ད་ང་ཚོ་ད་ལྟ་དཔེར་ན་མང་པོ་ཅིག་གིས་ཡང་ gender based དང་ domestic violence དེ་སློབ་སྦྱོང་མེད་པ་ནང་ལ་མ་གཞི་ཡོད་མ་རེད་བསམ་གྱི་རེད་བ། ཨ་ནི་ཤེས་ཡོན་དེ་ཞེ་དྲག་སློབ་སྦྱོང་གི་ཤེས་ཡོན་དེ་དམའ་པོ་ཡོད་ཙང་ཨ་ནི་འདི་མང་ང་ཡོང་གི་ཡོད་རེད། འདི་འདྲའི་ཁ་ཡི་ང་ཚོས་ད་འདི་འདྲའི་ལས་ཀ་མང་པོ་བྱེད་དུས་ཙང་འདི་སློབ་སྦྱོང་དང་ཁྱད་པར་ཞེ་དྲག་འགྲོ་གི་མི་འདུག་རེད་བ། ད་འདི་མང་ཆེ་སྤྱི་ཚོགས་ནང་ལ་བུད་མེད་ལ་མཐོང་སྟངས་ཅིག་ཡོད་རེད་བ། མཐོང་སྤྲད་སྟངས་ཅིག་འདི་ལ་ཁྱད་པར་ཞེ་དྲག་འགྲོ་གི་འདུག་བྱས་ཙང་ང་ཚོ་བོད་པ་སློབ་གྲྭ་ཚོ་ནང་ལ་ཡིན་ནའི་རེད། བུ་དང་ང་ཚོ་ཕ་མ་ཚོ་ཡིན་པ་ནས་བུ་དང་བུ་མོ་བར་ལ་དབྱེ་བ་བྱེད་ཡ་ཅིག་ཡོད་རེད་བ། དེ་དབྱེ་བ་དེ་ཆུང་ཆུང་ནས་བསམ་བློ་ནང་ལ་སླེབས་ཡིན་ན་ཁོ་སྤུ་གུ་བུ་གཅིག་ཡིན་ན། བུ་མོ་ལ་དབྱེ་བ་བྱེད་སྟངས་འདི་ཁོ་རང་ཚོ་སྤུ་གུ་བུ་གཅིག་གིས་ཆུང་ཆུང་ནས་མཐོང་བ་ཡིན་ན། ཨ་ནི་འདི་ཁོ་རང་འཚར་ལོངས་བྱེད་དུས་ཙང་ཨ་ནི་བུ་མོ་གཞན་དག་ལ་ད་ལྟ་སྟངས་འདི་འདི་འདྲ་ཞིག་སྦྱང་གི་ཡོད་རེད་བ། བྱས་ཙང་ང་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོ་དེ་འདི་ནང་ནས་འཚར་ལོངས་བྱེད་སྟངས་ཁོ་རང་ལ་སྤུ་གུ་བུ་དང་བུ་མོ་གཅིག་ཡོད་པ་ཡིན་ན་ཁོ་འདྲ་མཉམ་བྱས་བྱས་མཉམ་དུ་མཉམ་དུ་འཚར་ལོངས་གོ་སྐབས་གཅིག་པ་སྤྲད་ནས་རེད་བ། བུ་མོ་གིས་བྱེད་ཐུབ། ཁ་ས་བུ་གིས་བྱེད་ཐུབ་གང་ག་བུ་མོ་གིས་བྱེད་ཐུབ་ཀྱི་རེད་ལབ་ཡིན་ན་ཁོ་བུ་མོ་འདི་ལ་ད་ག་ཚོད་ཀྱི་གདེང་ཚོད་དེ་སྐྱེ་གི་རེད་བ། ཨ་ནི་བུ་དེ་གིས་ག་རེ་བསམ་གྱི་རེད། ཨོ་བུ་མོ་དངོས་གནས་གང་ག་བྱེད་ཐུབ་ཀྱི་རེད། ངའི་ཕ་མས་དེ་འདྲ་ལབ་སོང་ཟེར་ཏེ་ཆེན་པོ་ཆགས་དུས་ཙང་ཁོ་བུད་མེད་ཚོ་ལ་ལྟ་སྟངས་དེ་དཔེ་གུ་ཡངས་པོ་བྱས། བསམ་བློ་རྒྱ་ཆེན་པོ་ཐོག་ནས་ལྟ་གི་རེད་བསམ་གྱི་འདུག་ར། དེ་ནི་ང་ཚོ་འདི་སློབ་གྲྭ་རང་ནས་འདི་འདྲས་བསླབ་ན་ཡང་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ད་ལྟ་འདི་གི་བུད་མེད་ཀྱི་ནུས་སྟོབས་དེ་ཤུགས་རུ་བཏང་ཡག་གལ་འདུག་ལས་ཀ་སྡེ་ཚན་དཔེར་ན་ད་ལྟ་དེ་Women's Empowerment སྡེ་ཚན་གསུང་གི་ཡོད་རེད་དེ། འདི་གཅིག་པོ་གཅིག་གི་ལ་བལྟས་བྱས་འདི་གཅིག་པོ་གཅིག་གིས་ང་ཚོ་སྤྱི་ཚོགས་ནང་ལ་ད་ག་ཟིག་གི་ཕར་ཡག་རུ་བཏང་གི་རེད་གསུང་ཡ་དེ་ངས་ནོར་འཁྲུལ་རེད་བསམ་གྱི་འདུག་ར། ཤེས་རིག་དགོས་རེད། འདི་ནང་ལ་ནང་སྲིད་དགོས་རེད། འདི་ནང་ལ་ང་ཚོ་འདི་ནང་ལ་གང་ལྟར་སྡེ་ཚན་གང་ག་དགོས་རེད། འཕྲོད་བསྟེན་དགོས་རེད། གང་ཞེ་ན་བུད་མེད་ཀྱི་ཐུབ་ཚོད་དེ་སྡུག་རུ་ཕྱིན་མིན་ན་དེ་public health issue ཆགས་ཀྱི་རེད་བ། ད་འཕྲོད་བསྟེན་གྱི་issue ཅིག་ཆགས་ཀྱི་རེད་བ། གང་ཞེ་ན་ད་ཨ་ནི་སེམས་ཁམས་ནས་སྐྱིད་པོ་མ་ཡིན་པ་རེད་བ། ཨ་ནི་སོ་སོ་སྐྱིད་པོ་མེད་ན་ཨ་ནི་སྤུ་གུ་སྐྱིད་པོ་མེད། སྐྱིད་པོ་ཨ་ནི་ནང་མི་སྐྱིད་པོ་མེད། འོ་འདི་ཚོ་གང་ག་ཨ་ནི་གཅིག་གཅིག་ལ་connect ག་ཟེར་དགོས་རེད། ད་ང་ཚོ་བོད་པའི་ཆོས་ནང་ལ་interdependence གསུང་གི་རེད་བ། འདི་འདྲ་བོ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་interdependence དེ་ཡོད་རེད་བ། བྱས་ཙང་ཀ་སྡེ་ཚན་གང་ག་ལོག་གིས་མཉམ་དུ་མཉམ་དུ་བྱས་བྱས་འགན་དེ་བཞེས་གནང་བ་ཡིན་ན་ཨ་ནི་ལས་འགུལ་དེ་དངོས་གནས་ད་ག་ཚོད་ཀྱི་ཕར་ཆེ་ད་ཨ་ནི་ལས་སླ་འགྲོ་གི་རེད་བསམ་གྱི་ངས་ཡིད་ཆེས་འདི་ཡོད། གང་ཡིན་ཟེར་ན་ང་ཚོ་དེ་ལས་ཀ་བྱེད་དུས་ཙང་འཕྲོད་བསྟེན་དང་ཨ་ནི་ཁྲིམས་དང་ཨ་ནི་ག་རེ་ཟེར་དགོས་རེད། ཤེས་རིག་དང་གང་ག་མཉམ་དུ་བྱས་བྱས་ང་ཚོ་བྱེད་ཡ་ཐབས་ཤེས་བྱེད་དགོས་རེད་བ། དེ་བྱས་ང་ཚོ་སྤྱི་ཚོགས་ནང་ལ་ད་ག་རང་བྱས་བྱས་ལས་འགུལ་དེ་ཚོ་སྤེལ་གནང་དུས་ཙང་བུད་མེད་སྡེ་ཚན་གཅིག་པོ་རྩིས་སྤྲད་མ་གནང་བྱས་མཉམ་དུ་བྱས་བྱས་ཕྱག་ལས་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཞུ་ཡིན། ལགས་སོ། བདེ་ཆེན་ལགས། ཚེ་བརྟན་ལགས་ད་ལྟ་འདི་དང་འབྲེལ་བ་ཡོད་པའི་ཐོག་ནས། ད་ཚེ་བརྟན་ལགས་ད་ལྟ་VET ནང་ལོགས་ལ་ཕྱག་ལས་གནང་བྱས་ད་ག་ལ་གང་འཚམ་ཕྱིན་པ་རེད་བ། སོང་ཙང་དེ་འདྲའི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་འདི་གི་གནས་སྟངས་འདི་ག་འདྲས་འགྲོ་ཅིག་ཉམས་མྱོང་ག་འདྲས་འགྲོ་ས་ཡིན་ན། ཡ། ངས་དེ་སྐད་མེད་པ་ཟེར་ད། སོ་ང་ཚོ་ད་བུད་མེད་ཚན་པ་ནས་ད་ལས་གཞི་དེ་རྒྱ་ཆེན་པོ་ཅིག་ག་ལ་ངས་2018་ནས་17་18་ནས་འགོ་བཙུགས་ནས་བཟུང་ནས་ད་ང་ཚོ་གི་དང་པོ་དེ་ལ་ད་ག་རེ་འདུག་ལབ་ན་སྤྱི་ཚོགས་ནང་ལོགས་ལ་ད་དང་པོ་ང་ཚོ་འགོ་ཚུགས་དེ་ད་ང་ཚོ་གཅིག་ག་རེ་ཧ་གོ་སོང་ན་ང་ཚོ་ད་སྤྱི་ཚོགས་ཀྱི་དེ་འདྲའི་གི་གནད་དོན་དང་དེ་འདྲའི་གི་ད་དཀའ་ངལ་འདི་ག་ལ་ག་འདྲས་ཅིག་ལྟ་དགོས་རེད་ལབ་ཀྱང་མང་ཆེ་གི་ངས་ལ་ཞུ་རྒྱུ་འགྲོ་དེ་རང་རེད་ཤག་ང་ཚོ་འདི་དཀའ་ངལ་འདི་ཡོད་ན་མེད་ན་འགྲོ་ད་ཡ་ཨ་ནི་ངས་ལ་ཞུ་རྒྱུ་འགྲོ། གལ་སྲིད་སོ་སོ་ད་མཐོང་མེད་པ་དང་ཡང་མིན་ན་གྲངས་ཐོ་ག་གམ་ཟེར་ལ་དྲི་བ་བྱས་ལམ་སང་ང་ཚོ་གི་ད་ཌི་ཕེན་སི་ལ་ནས་ང་ཚོ་འདི་ག་ལ་སླེབས་ འགྲོ་ཡ་གི་ད་འདི་ཆ་འདི་ད་རང་བཞིན་འགྲོ་གི་རེད་བསམ་གི་འདུག་སྤྱི་ཚོགས་ག་རུ་ཕྱིན་པ་ཡིན། སོ་ང་ཚོ་ག་རེ་གལ་ཆེན་པོ་རུ་མཐོང་སོང་གི་སྦྱོང་བརྡར་འགྲོ་ལ་ནི་ལར་ནིང་ག་བྱུང་ཟེར་ན། ང་ཚོ་གི་ད་འདི་དཀའ་ངལ་འདི་འཛམ་གླིང་ག་བ་འགྲོ་བཞིན་པ་ཡིན་ན་བྱུང་གི་ཡོད་དུས། ད་སྤྱི་ཚོགས་འདྲ་མི་འདྲ་ཡོད་དུས་དེ་ཚོ་ནང་བྱུང་སྟངས་དང་དེ་འདྲ་ཡོད་ར། སྤྱི་ཚོགས་ཀྱི་ཀོན་ཊེག་སི་ལ་ར་ང་ཚོ་གི་སྤྱི་ཚོགས་ལ་ལྟ་བྱ་དེ་ཁོང་ཚོ་ག་འདྲ་བྱུང་གི་འདུག་ར། འདི་མགོ་ཚོས་དེ་གལ་ཆེན་པོ་རེད། དེ་འདྲས་ཅིག་མགོ་ཚོས་པ་དང་ཨ་ནི་མི་མང་དང་ད་ང་ཚོ་གི་ལས་འགུལ་སྤེལ་ནང་ལོགས་ལ་དེ་འདྲས་ལས་ཀ་བྱེད་སྟངས་ནང་དེ་ཚོ་ཅིག་མར་བཅུག་ཐུབ་པ་ཡིན་ན། ཨ་ནི་འདི་ཕན་ཐོགས་རུ་ཞིག་འདུག་ར། གཞན་མིན་ན་ཨ་འདི་བསམ་འགྲོ་ཡ་བརྗོད་ར། འདི་དཀའ་ངལ་དེ་ཡོད་མ་རེད། འདི་གསར་པ་ཅིག་སླེབས་ཀྱི་རེད་ལབ་ཡོད་ར། ཨ་ནི་འདི་ང་ཚོ་དཀའ་ངལ་མེད་པ་ལ་དཀའ་ངལ་བཟོ་གི་འདུག་ལབ་བརྗོད་མ་རེད། འོ་འདི་འགྲོ་རེད་ཤག་ར། གཉིས་པ་ད་མི་མང་གི་མཐོང་སྟངས་འགྲོ་དེ་དང་ཡང་མིན་སྤྱི་ཚོགས་ནང་ལོགས་ལ་དེ་དཀའ་ངལ་དེ་ག་འདུག་ལབ་ན། ད་འདི་དཀའ་ངལ་གལ་ཆེན་པོ་ཡོད་ར། ད་ཨིམ་པོར་ཊེན་སི་ལབ་ར། ང་ཚོ་གལ་ཆེ་ཡ་བརྩི་ཡ་བརྗོད་ར། ད་ང་ཚོ་པ་རི་ཡོ་རི་ཊི་ནང་ལོགས་ལ་ཡོད་ར། པ་རི་ཡོ་རི་ཊི་ལབ་ན་གལ་ཆེ་ཡ་བརྩི་ཡ་ནང་ལོགས་ད་འདི་ཚོ་ཚུད་མི་འདུག་འདི་ཚོ་ཨི་ཤུ་འདི་ཚོ་ཡོད་མ་རེད། ང་ཚོ་ཅིག་ད་གཞན་པ་འགྲོ་ཅིག་མ་གཞི་འདི་ཚོ་དཀའ་ངལ་ད་འགྲིག་འགྲོ་ཡ་འགྲོ་ལབ་པ་ཡིན་ནའི་རེད། ཡང་མིན་ན་ད་སྔོན་ལ་ཁོ་རང་ནས་ང་ཚོ་གི་ད་འདི་ཚོ་དཀའ་ངལ་ལ་དཀའ་ངལ་སེལ་ཐབས་འདི་ཚོ་ནང་ལོགས་ལ་ལམ་ཁ་འདི་ཚོ་ཨ་ནི་ཁུ་སིམ་པོ་ཐོག་ནས་བྱེད་རྒྱུ་འགྲོ། ད་དེ་འདྲ་ང་ཚོ་ཨའི་ཐིང་ང་ཚོ་བཙན་བྱོལ་སླེབས་ནས་བཟུང་དེ་འདྲ་ཡོད་རྒྱུ་བྱས་ཡིན་ནའི་ད་ལྟ་བར་དུ་མ་ཐོན་མེད་རྒྱུ་ག་ཅིག་ཡིན་པ་ཡིན་དུས། ད་ཧོབ་ད་མེད་པ་ལ་ནས་རེད། ཡང་མིན་ན་ང་ཚོ་འདི་ག་ལ་མ་སྐད་ཤེས་ཡོད་དུས་ད་མ་བདེ་བ་དང་ཨ་ནི་ཨེ་འདྲས་ཀྱི་ཆ་རྒྱུ་གི་ཚོར་བ་ཨ་འདྲས་ང་ཚོ་ཟབ་སྦྱོང་དང་ཚོགས་འདུ་དེ་ཚོ་ནང་སླེབས་འདུག་ད་སོ་ང་ཚོ་ག་འདྲས་བྱས་ནས་མི་མང་ལ་ད་འགྲེལ་བཤད་རྒྱག་ཡ་དང་དེ་འདྲས་མཉམ་དུ་སྐད་ཆ་བཤད་གྲོས་བསྡུར་བྱས་བྱས་དེ་ཚོ་ད་རང་དབང་གཅིག་ལ་མི་གཅིག་གི་གང་ཟག་གཅིག་ལ་སུ་ཡིན་ནའི་བྱུང་གི་ཡོད་ནའི་བུད་མེད་གཅིག་པུ་མེད་པ་བྱས་གང་ཟག་སུ་འགྲོ་བྱུང་གི་ཡོད་ནའི་དེ་ཚོ་དཀའ་ངལ་དེ་འགྲིག་མེད་པ་བྱས་ཡོད་ར། ད་ང་ཚོའི་དེ་ནས་ཁུ་སིམ་པོ་བསྡད་དེ་མེད་པ་ཅིག་སའི་ལེན་སི་དེ་མ་བྷི་རེག་བྱས་བྱས་དེ་འདྲས་ཅིག་ཡོད་ར། Culture of silence ང་ཚོ་ཁུ་སིམ་བསྡད་བསྡད་ད་སྒོམ་ནས་བསྡད་བསྡད་བྱས་ཡོད་མ་རེད། འོ་དེ་ད་མེད་པ་བྱས་དེ་ག་ལབ་དགོས་རེད། འགྲིག་གི་མེད་པ་བྱས་ང་ཚོས་མར་ཐོན་བྱས་དེ་ཚོ་ག་ལ་ཁ་སངས་བྱས་ནི་དཀའ་ངལ་སེལ་འགྲོ་དང་རོགས་པ་ལེན་འགྲོ་དང་ནི་མར་ད་སྟོན་འགྲོ་བྱོས་ལ་སྟོན་ལ་དུས་ཡང་ང་ཚོ་ཨ་འདྲ་ཡོད་ན་སྟོན་མེད་པ་བྱས་མི་དཀའ་ངལ་དེ་མར་ད་སྤྱི་ཚོགས་ནང་ལ་ངོས་འཛིན་བྱས་བྱས་མར་དེ་ཚོ་ག་ལས་ཀ་བྱེད་དགོས་ཡ་གི་མར་ད་ང་ཚོ་ངོས་འཛིན་བྱེད་ཐུབ་ཡ་བྱོས་རེ་ཀོག་ནའི་སི་བྱེད་ཡ་བྱོས་མ་རེད། དེ་ཚོ་ག་ལ་ད་ང་ཚོ་འདི་འགྲོ་ཅིག་སྐད་ཆ་བཤད་དུས་ད་དང་པོ་ག་ལེ་ག་ལེ་ད་བདེ་བོ་མེད་སྐྱོ་ནང་ལོགས་ད་མང་ང་ད་ལྟ་གོ་རྟོགས་ངན་ལ་ཡར་རྒྱས་མི་ད་དུས་ཚོད་ཡ་འགྱུར་བ་འགྲོ་ཡོད་དུས་མིའི་གོ་རྟོགས་མང་ད་འདས་ཡང་ཡིན་ནའི་འདོད་འདུག་ག་ཅི་ན་ད་འདི་བེད་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་གཏིང་ནང་ལོགས་ལ་བེད་གཏིང་ཟབ་པོ་བྱས་ནས་དེ་འདྲ་འཛུལ་བསྡད་ཡོད་དུས་དེ་ཚོ་དཀའ་ངལ་དེ་ཚོ་ད་ག་འདྲས་ཞུ་དགོས་རེད། སྤྱི་ཚོགས་ཀྱི་ད་ད་ལྟ་ངས་ལ་ཞུ་རྒྱུ་འགྲོ་ང་ཚོ་བུད་མེད་ཀྱི་སྤྱི་ཚོགས་འགྲོ་སྟངས་འགྲོ་ལུགས་ག་འདྲས་ཡིན་མེད། བུད་མེད་ལ་ལྟ་ཕྱོགས་ག་འདྲས་ཡོད་མེད་ཅིག་ཡོད་ར། ང་ཚོ་ཇེན་ཌར་སི་ཊི་རི་ཨོ་ཊའིབ་འགྲོ་དང་ཨ་ནི་སོ་ཤལ་ནོརམ་ཁ་ཤས་ད་དེ་འདྲས་ང་ཚོ་བུད་མེད་དང་ཡང་འདི་གཅིག་པུ་མེད་པ་བྱས་སྤྱི་ཚོགས་ནང་ལོགས་ལ་ཝལ་ནེ་རེ་བལ་ད་ཉེན་ཁ་ཐག་ན་ཡོད་ཡོད་གུ་རུབ་དེ་ཚོ་ལ་ང་ཚོ་གི་ཡང་མིན་ན་ཁོ་ཚོ་མི་ག་འདྲས་ཅིག་རེད་མ་རེད་ཡོད་ར། ད་གུ་རུབ་ག་འདྲས་ཅིག་ནས་སླེབས་དགོས་རེད་སླེབས་དགོས་མ་རེད་ལ་ལྟ་སྟངས་དེ་ཚོའི་རྐྱེན་པས་ད། ང་ཚོ་ག་འདྲས་ཞུ་དགོས་རེད། དེ་ཚོ་ལ་མགོ་ཚོས་འགྲོ་བཞོན་མ་རེད། ད་འདི་ང་ཚོ་གླེང་མོལ་འགྲོ་དང་བགྲོ་གླེང་མང་ང་བྱས་ཏེ་ཆགས་ཀྱི་འདུག་ར། ང་ཚོ་གི་གཞན་པ་ད་ལས་ཀ་བྱེད་པའི་ནང་ལོགས་གཞན་པ་ཅིག་ག་བྱུང་ཟེར་ན་ངས་ལ་བདེ་ཆེན་ལགས་ཀྱིས་ཞུ་རྒྱུ་འདུག་ར། རེད་ཤག་ར། ང་ཚོ་གཅིག་པུ་གི་སྐུ་ངལ་མི་འདུག་ཡ། ང་ཚོ་ཚན་པ་གཅིག་པུ་གི་སྐུ་ངལ་མེད་པ་དེ་ད་འདི་ནང་ལོགས་ལ་ཅིག་གང་ཟག་ཅིག་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་དུས་དེ་དཔལ་འབྱོར་དང་འཕྲོད་བསྟེན་དང་ཨ་ནི་ཤེས་ཡོན་དང་དེ་ཚང་མ་འབྲེལ་བ་ཆགས་ཡོད་དུས་ཡ། སོ་ང་ཚོ་ཡིན་པ་ཡིན་ནའི་ད་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཤག་ད་ཡིན་ནའི་དེ་ཚོ་ད་ལྟ་ང་ཚོ་ད་ལས་ཁུངས་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ལས་ཀ་བྱེད་སྟངས་ནམ་རྒྱུན་ཨེ་འདྲ་དཀའ་ངལ་དེ་ད་མང་ཆེ་རེད་དོ། ལའིཀ་པོ་རོ་སེ་སི་བྱེད་རྒྱུ་ལ་བུ་རོ་ཀ་རེ་ཊིག་པོ་རོ་སེ་སི་ལབ་པ་ཡིན་ནའི་རེད། ཡང་མིན་ན་སྤྱི་ཚོགས་འགྲོ་སྟངས་འགྲོ་ན་ད་ཨེ་ཀའུན་ཊེ་བི་ལི་ཊི་དེ་ད་འདི་ག་ན་དགོས་ཡ་གལ་ཆེན་པོ་རེད་ཤག་ད་ང་ཚོ་འགན་ཞིག་ལེན་བྱེད་ཡོད་མ་རེད། སོ་ད་ཁོང་ཚོ་བྱེད་ན་ད་ཁོང་ཚོ་བྱེད་འགྲོ་གི་རེད་ལབ་འགྲོ། ཡང་མིན་ན་ང་ཚོ་གི་ད་མཉམ་དུ་ཅིག་བྱེད་དགོས་ཡོད་ན་ཨ་ནི་གཅིག་གི་འདི་མ་ཡོང་བར་དུ་ཡོད་ར། ད་ང་ཚོ་གི་འགན་ཐེ་ཚོམ་སླེབས་འགྲོ་ཡ་ཞིག་ཡོད་མ་རེད། ད་ང་ཚོ་འདི་བྱེད་དགོས་ཡོད་ན་བྱེད་དགོས་མེད་ན་ལབ་འགྲོ། ད་སོ་མཉམ་ཀོ་ལེ་བོ་རེ་ཤན་ལབ་ར། ཀོ་ལེ་བོ་རེ་ཊིབ་ཝརཀ་ལབ་ར། མཉམ་ཟུང་འབྲེལ་དང་མཉམ་དུ་ཐོག་ནས་ལས་ཀ་བྱེད་ཡ་ག་ལ་འདོད་ཡོད། ང་ཚོ་སི་ཊྲ་གལ་འགྲོ་ཅིག་ད་ལྟ་མཐོང་གི་འདུག་ར། ད་ཡིན་པ་ཡིན་ནའི་ད་ལྟ་ལམ་སྟོན་ཡིག་ཆ་ལས་དེ་ཚོ་ང་ཚོ་གི་དེ་འདྲའི་ག་ལ་ལས་འགུལ་འགྲོ་སྤེལ་ཨེ་འདྲ་བྱེད་དུས་ང་ཚོ་སྦྱོང་བརྡར་ཡང་མང་པོ་རག་གི་རག་གི་ལས་ཀ་བྱེད་ཀྱི་བྱེད་ཀྱི་མང་པོ་ཅིག་ང་ཚོ་ཤེས་འགྲོ་གི་ཡོད་དུས་ང་ཚོ་འདི་ཚང་མ་མ་ད་ལག་བསྟར་ནང་ལོགས་ལ་ང་ཚོ་མ་བླུགས་འགྲོ་གི་ཡོད་ར། ཨ་ནི་གཞན་པ་དེ་ད་ང་ཚོ་དེ་ག་རང་རེད་ཤག་ད་ང་ཚོ་ཡིད་ཆེས་ཅིག་ད་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་མཁན་དེ་ནས་ཡིད་ཆེས་ཅིག་ཁོ་ཚོ་ལ་ཡིད་ཆེས་ཅིག་སྤྲད་ཐུབ་ཡ་ཅིག་ཡོད་མ་རེད། དེ་ང་ཚོ་ད་ལྟ་གལ་ཆེན་པོ་རུ་ཅིག་ད་ང་ཚོ་ཚོར་སོང་ར། ག་ལ་ན་ད་ང་ཚོ་གི་ནམ་རྒྱུན་ད་དཀའ་ངལ་འཕྲད་མཁན་དེ་ཚོ་ལ་འདི་ཡོད་ར། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་དེ་འདྲའི་དཀའ་ངལ་ལ་ཝའི་ལེན་སི་དང་སེག་ཤུ་ཨལ་ཝའི་ལེན་སི་དང་ཇེན་ཌར་བེ་སི་ཝའི་ལེན་སི་ལྟ་སྟངས་དེ་ག་ཏུ་ལ་ད་འདི་ ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་གི་དཀའ་ངལ་འཕྲད་མཁན་རང་ལ་ང་ཚོ་མཚམས་མཚམས་ད་མཚམས་མཚམས་ལ་ནས་མང་ཆེ་གི་ང་ཚོ་ད་ཁོ་རང་ཚོ་ཅིག་བྱེད་ཡིན་གི་རེད། འོ་ཅིག་ཅིག་བྱུང་རེད་ལབ་འགྲོ་ད་ཡང་མིན་ན་ངོ་ཚ་ལ་དེ་འདྲ་ཁྱོད་རང་བྱུང་ཤག་ལབ་ནས་ཁོ་ཚོ་ལ་ཤེམ་བྱས་འགྲོ་བརྗོད་ར། ད་ངོ་ཚ་པ་པས་འགྲོ་བརྗོད་མ་རེད། ཁྱོད་ཚོ་འདི་ཅིག་བྱེད་བྱེད་ཁྱོད་ཚོ་བྱུང་བྱས་ན་ང་ཚོ་ད་འདི་ལ་སྐད་བཤད་པ་ན་ང་ངོ་ཚ་ངའི་མིང་ངས་འདི་ཅིག་ཆགས་གི་ལབ་འདི་འདྲའི་གི་སེམས་ཁྲལ་གི་ཐོག་ནས་ང་ཚོ་ད་ཁ་མ་གསང་བ་གི་འདི་འདྲའི་ཅིག་མང་པོ་ཅིག་བྱུང་གི་ཡོད། ད་ང་ཚོ་གི་ཡིད་ཆེས་སྤྲད་འགྲོ་བརྗོད་མ་རེད། དེ་ཚོ་ལ་ད་ཁྱེད་ཚོ་ང་ཚོ་དེ་འདྲའི་མཐུན་འགྱུར་དང་འདི་བྱ་ཡོད་དུས་ད་ང་ཚོ་ལམ་ཁ་དེ་ཚོ་ཨ་ནི་ཁོ་ཚོ་ད་དཀའ་ངལ་འཕྲད་མཁན་དེ་ཚོ་ང་ཚོ་དེ་འདྲའི་མཐུན་འགྱུར་ཡོད་པ་དེ་ཚོ་ལ་ལེན་ཐུབ་ཡས་ཀྱི་ད་ལམ་ཁ་ཨ་ནི་བདེ་པོ་བཟོ་ཡས་འགྲོ་ད་ཨ་ནི་ཅིག་རོགས་པ་ལམ་ཁ་སླེབས་པ་ཡིན་ན་ང་ཚོ་གི་ཚགས་ཚུད་པོ་ཁ་ཡོད་ལག་ཡོད་ཐོག་ནས་ད་བྱེད་ཐུབ་ཡས་བརྗོད་ར། འདི་འདྲའི་ཐོག་ནས་ང་ཚོ་ད་ཡིད་ཆེས་ཅིག་ཡོད་མ་རེད། ད་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་མཉམ་དུ་ལ་ད་དེ་ཚོ་ལས་ཀ་བྱེད་མཁན་དེ་ཚོས་གང་གལ་ཆེན་པོ་ཆགས་ཀྱི་འདུག་ར། ང་ཚོ་ཁོ་ཚོ་གི་སོ་སོ་གི་ཀེ་པེ་སི་ཊི་བིལ་བྱས་བྱོས་ར། ཁོ་ཚོ་གི་ལས་ཀ་བྱེད་སྟངས་ནང་ལོགས་ལ་ལམ་སང་ང་ཚོ་ཇཇ་མ་བྱས་འགྲོ་དང་ང་ཚོ་གི་ལྟ་སྟངས་དེ་ད་དེ་ཚོ་དཀའ་ངལ་དེ་ཨོ་དེ་རིགས་གཅིག་པུ་ལ་འདི་དཀའ་ངལ་བྱུང་གི་ཡོད་རེད་ལབ་འགྲོ་དེ་འདྲའི་སྔོན་ལ་ལབ་ཀྱི་འགྲོ། འདི་ཤེས་ཡོན་ཡོད་གཅིག་པུ་རེད། གཞན་པ་ད་འདི་བྱུང་སྲིད་མ་རེད། ཤེས་ཡོན་མེད་རྒྱུ་དེ་ཚོ་བྱེད་ཀྱི་ཡོད་རེད་ལབ་འགྲོ་ཡོད་ར། ཡང་མིན་ན་འདི་ཁ་ལོ་འདི་དཀའ་ངལ་འདི་ལ་ང་ཚོ་གི་མཚམས་མཚམས་འདི་བཟོས་འགྲོ་ད་ལའིཀ་ད་ཁ་མེད་ནོར་འཁྲུལ་ཤོར་རེད་ལབ་འགྲོ་ད་ང་ཚོ་གི་ཨ་ནི་འདི་བཏང་འགྲོ་ཡ་འགྲོ་བརྗོད་ར། ལའིཀ་ད་ཏག་ཏག་གི་དཀའ་ངལ་འཕྲད་མཁན་ལ་འདི་མ་སྤྲད་བྱས་ར། ང་ཚོ་གི་རོགས་སྐྱོར་མ་སྤྲད་བྱས་ཨ་ནི་བྱེད་མཁན་དེ་ཚོ་ལ་ང་ཚོ་གི་ད་ག་རེ་གི་སེམས་ཁྲལ་ཡོད་པ་ཡིན་ནའི་ད་སྤྱི་ཚོགས་མིང་ཆད་ད་ག་རེ་གི་ཚོ་སེམས་ཁྲལ་ཡོད་པ་ཡིན་ནའི་ང་ཚོ་གི་ད་འདི་བྱེད་འགྲོ་ཡ་བརྗོད་ར། ལས་སླ་གློད་འགྲོ་ཡ་བརྗོད་ར། ད་ང་ཚོ་གི་ད་ད་ནས་བཟུང་ནས་མ་བྱེད་ཡ་ལབ་འགྲོ་ཡིན་པ་ཡིན་ནའི་ཡང་མིན་ན་ཅིག་ཡོད་ར། ད་ང་ཚོ་དངོས་གནས་ཏག་ཏག་གི་ངལ་བ་འགྲོ་ད་ལབ་ནའི་རེད། ཡང་མིན་ན་ཏག་ཏག་གི་ད་ཐོག་ནས་ང་ཚོ་དྲང་པོ་ཐོག་ནས་ང་ཚོ་འདི་བྱས་བརྗོད་ར། དཀའ་ངལ་འཕྲད་རོགས་པ་བྱས་བརྗོད་དེ་ཚོ་ལ་ང་ཚོ་འདི་ཆགས་ཀྱི་ཡོད་དུས་ད་ལས་ཀ་བྱས་ད་དོ་སྣང་སྤྲད་གལ་ཆེན་པོ་ཆགས་ཡོད་དུས་ད་ང་ཚོ་གི་འདི་རེད་ཤག་ཡིད་ཆེས་སྤྲད་དེ་གལ་ཆེན་པོ་རེད་ཤག་ལ། སོ་ད་ལྟ་ང་ཚོ་གི་ད་རོགས་པའི་འབྲེལ་ལམ་དང་ཨ་ནི་ཧོཊ་ལའིན་དེ་ཚོ་དང་ཨ་ནི་ཚོགས་ཆུང་དེ་ཚོ་ཡོད་རྒྱུ་ནང་ལོགས་ལ་ང་ཚོ་ད་ཁོང་ཚོ་གསར་འཛུགས་ལབ་ན་ང་ཚོ་ཨེ་སི་ཊེབ་ལིཤ་བྱས་ནས་བཟུང་ནས་ད་ཞུ་གཏུག་བྱེད་མཁན་མང་པོ་ཅིག་ཡོད་ར། སླེབས་ཡོད་ར། ད་ང་ཚོ་ཧོཊ་ལའིན་འགྲོ་དེ་ཡིན་པ་ཡིན་ན་2020ནས་འགོ་འཛུགས་བྱས་དུས་ད་ད་ལྟ་བར་དུ་ད་ཁ་པར་འབྲེལ་བ་བྱེད་མཁན་ང་ཚོ་90འགྲོ་བྱུང་འདུག་ད་ད་ཡིན་པ་ཡིན་ན་འདི་ང་ཚོ་ད་90ལབ་ན་ད་བརྒྱ་ལས་ཉུང་བ་འདུག་ད་འདི་ད་མང་པོ་མ་རག་ལས་འགྲོ། ད་ཡང་ཁ་ཤས་འདྲ་བསམ་སྲིད་ད། ཡིན་པ་ཡིན་ད་ང་ཚོ་མི་འབོར་ལ་ལྟ་བྱས་ཨ་ནི་རྒྱ་གར་བཙན་བྱོལ་དང་ད་བལ་ཡུལ་དེ་ནས་མར་སླེབས་ཀྱང་ང་ཚོ་མི་འབོར་ལ་ལྟ་བྱས་འདི་ག་གམ་ཞིག་དངོས་གནས་པར་སེན་ཊེཇ་ལྟ་བ་ཡིན་ན་ག་གམ་ཞིག་མང་པོ་རེད་མ་རེད་ཅིག་ཡོད་ར། དེ་ཚོ་ང་ཚོ་བསམ་བློ་བཏང་ཡ་ཆགས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་དེ་ཚོ་ཁ་པར་འབྲེལ་བ་བྱེད་མཁན་སླེབས་པ་ཙམ་གྱིས་ད་ཅིག་འདི་སྟོན་གོ་ར་ལས་ང་ཚོ་གི་ནས་ལབ་ཐུབ་ཡ་འདུག་ཨ་འདི་བྱེད་མཁན་རོགས་པ་ཁ་ཅིག་ཨ་འདི་འབྲེལ་བ་བྱེད་མཁན་འདུག་ད་ལས་ཅོ་ཨ་འདི་དཀའ་ངལ་འདུག་ད་ལས་ང་ཚོ་ད་དེ་འདྲས་མ་མི་མང་ནང་ལོགས་ལ་ཨ་འདི་ཐོག་ལ་གོ་རྟོགས་འགྲོ་ཅིག་དང་ཨ་ནི་དེ་འདྲས་གསལ་བཤད་འགྲོ་བྱེད་དུས་ད་ཨ་ནི་ད་སྤྱི་ཚོགས་ཀྱི་ཨོ་ད་དོ་སྣང་འགྲོ་ཅིག་སླེབས་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་བྱུང་གི་འདུག་ར། ད་ལའོ་འོ་དེ་འདྲས་འདུག་ཅིག་ད་ལྟ་ཚེ་བརྟན་ལགས་འདི་གསུངས་པ་ན་གང་ལ་ཏོག་ཙམ་ཅིག་སྣོན་པ་ཅིག་རྒྱབ་ཆོག་ཅིག་ད་ལྟ་དཔེར་ན་ད་གིན་གསུངས་སོང་བ། ངའི་ཉམས་མྱོང་ལ་འདི་བྱུང་སོང་། སྔོན་མ་2011ལ་ངས་འདི་སྐོར་ལ་བྲིས་དུས་ཙང་རེད་བ། ཨ་ནི་ང་ལ་ཚོགས་གཏམ་བཏང་མཁན་མང་པོ་བྱུང་སོང་ར། འདི་སྐོར་ལ་འདི་འདྲས་བྲིས་ནས་དཔེ་སྲིད་ཀྱི་མ་རེད་པས་ཟེར་བ། ང་ཚོ་བོད་པའི་སྤྱི་ཚོགས་ག་རེ་ཟེར་རེད། ངོ་ཚ་གི་རེད་བ། ཨ་ནི་འདི་འདྲས་ཅིག་ད་ང་ཚོ་སྐྱབས་བཅོལ་བ་རེད་ཅིག་གཞན་དང་མ་འདྲ་རེད་ཟེར་ཡ་ཅིག་ཡོད་རེད་བ། ད་གཞན་དང་མ་འདྲ་ཡིན་ན་ང་ཚོ་གཞན་དང་མ་འདྲ་ཡག་ག་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་སྡུག་ག་མེད་པ་མ་རེད། ང་ཚོ་ཡིན་ནའི་མི་རེད། སྤྱི་ཚོགས་རེད། སྤྱི་ཚོགས་ནང་ལ་ཡག་ག་ཡོད་རེད། སྡུག་ག་ཡོད་རེད། དེ་ཚོ་གང་ག་སྡུག་ག་དེ་ཚོ་སྦས་ཡག་ག་གཅིག་པོ་མ་སྟོན་གི་བསྡད་ན་ཨ་ནི་ང་ཚོ་མ་བིན་ཤ་ད་གཅིག་པོ་ཆགས་དགོས་རེད་བ། བྱས་ཙང་ག་མང་པོ་ཅིག་ག་རེ་བསམ་གྱི་ཡོད་རེད་ཟེར་ན་ལས་ཀ་དེ་ཚོ་སྐབས་ལ་བྱེད་མཁན་དེ་ཚོ་སྤྱི་ཚོགས་ད་ལྟ་མིང་ཆ་བཟོ་གི་འདུག་ཟེར་ཡ་བཟོ་འདྲ་ཅིག་ཡོད་རེད་བ། དེ་འདྲས་གསུང་ཡ་དེ་ངས་དཔེ་ནོར་འཁྲུལ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་སོ་སོའི་སྤྱི་ཚོགས་ལ་ཤ་ཚ་ཡོད་ནས་འདི་ལས་ཀ་འདི་བྱེད་དགོས་རེད་བ། གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དེ་མཐོང་ནས་ཨ་ནི་དེ་དཀའ་ངལ་དེ་མེད་པ་བཟོ་བའི་དོན་དག་ལ། གང་ཡིན་ཟེར་ན་དཀའ་ངལ་དེ་བུད་མེད་གཅིག་གི་དཀའ་ངལ་མ་རེད། བུད་མེད་མང་པོ་གི་དཀའ་ངལ་རེད། དེ་ཡིན་ནའི་ནང་ན་བུད་མེད་གཅིག་ཨ་མ་འདི་དཀའ་ངལ་ཡོད་ན་སྤུ་གུ་གང་ག་དཀའ་ངལ་ཡོང་གི་རེད། ནང་མི་གང་ག་དཀའ་ངལ་ཡོང་གི་རེད། རེད་བ། ནང་མི་དཀའ་ངལ་ཡོད་ན་སྤྱི་ཚོགས་དཀའ་ངལ་ཡོང་གི་རེད་བ། སྤྱི་ཚོགས་དཀའ་ངལ་ཡོད་ན་ལུང་པ་དཀའ་ངལ་ཡོང་གི་རེད་བ། ཨ་ནི་ང་ཚོ་ལུང་པ་གི་འཐབ་རྩོད་འདི་ལ་ཨ་ནི་ང་ཚོ་བུད་མེད་ག་རེ་ཟེར་དགོས་རེད། ནུབ་ཕྱོགས་འདི་གང་ག་རེ་ཟེར་དགོས་རེད། དེ་ནུས་པ་དེ་མེད་པ་ཆགས་ན་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། པོ་པུ་ལེ་ཤན་ཕྱེད་ཀ་ཙམ་གྱི་ནུས་པ་དེ་ང་ཚོ་གལ་ཆེན་པོ་མ་རེད་བརྩི་བ་རེད་བ། ད་དེ་འདྲ་ཟེར་བས་ན་ཨ་ནི་ང་ཚོ་ལུང་པ་གི་རྩ་དོན་དོན་དག་ལ་ག་འདྲ་མཉམ་དུ་མཉམ་རོགས་བྱེད་ཐུབ་ཀྱི་རེད། རེད་བ། སོ་སོ་སྐྱིད་པོ་ཡིན་ནའི་སྐྱིད་པོ་མེད་ནའི་ནང་ལ་ཡིན་ནའི་ལས་ནང་མི་ནང་ལ་ཡིན་ནའི་ལས་མི་གཅིག་སྐྱིད་པོ་མེད་དུས་ཙང་མི་གང་ག་མ་སྐྱིད་པ་ཆགས་ཀྱི་འདུག་ག་ རེད་བ། དེ་འདྲ་པོ་རེད་བ། སོ་སོའི་སྤྱི་ཚོགས་ནང་ལ་བུད་མེད་ཁ་ཤས་ཅིག་སྐྱིད་པོ་མེད་ནི་ང་ཚོ་གང་ག་གི་ལས་འགན་རེད་བསམ་གྱི་འདུག་རེད་བ། དེ་རེད། ཨ་ནི་གཞན་དག་ཅིག་གི་ནོར་འཁྲུལ་ག་རེ་གསུང་གི་འདུག་ཟེར་ན། བྱས་ཙང་ངས་ཞུ་ཡ་ལ། ལས་ཀ་འདི་སྒང་ལ་བྱེད་མཁན་དེ་ང་ཚོ་སྤྱི་ཚོགས་ལ་མ་དགའ་ནས་བྱེད་དགོས་མ་རེད། ང་ཚོ་སྤྱི་ཚོགས་ལ་ཤ་ཚ་ཡོད་ནས་བྱེད་དགོས་རེད། སྤྱི་ཚོགས་ལ་དགའ་ནས་བྱེད་དགོས་རེད། ལས་ཀ་དེ་ལས་སླ་པོ་མ་རེད། ཡིན་ནའི་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ཚོགས་གང་ག་ག་རེ་ཟེར་དགོས་རེད། མཉམ་དུ་ཡར་སྤར་ཡ་ཆེད་དུ་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་ཡ་ཆེད་དུ་བྱེད་དགོས་རེད་བ། འོ་འདི་རེད་ཞེས་ཞུ་ཡ་གཅིག་དང་། ཨ་ནི་མང་པོ་ཅིག་གིས་ཡང་འདི་གསུང་གི་རེད། བུད་མེད་གཅིག་པོ་ལ་ཐུབ་ཚོད་བཏང་མ་རེད། བུ་ལ་ཡོང་གི་རེད་ད། ཁྱོ་ག་ཁ་ཤས་ལ་ཉེས་རྡུང་ཟེར་གི་འདུག་ག་གསུང་གི་འདུག་ཨ། ཏན་ཏན་ཡིན་གྱི་རེད། འདི་ལྟར་རེད་རེད་བ། ཡིན་ནའི་ང་ཚོ་འཛམ་གླིང་སྤྱི་ཡོངས་ལ་ང་ཚོ་ག་རེ་ཟེར་དགོས་རེད། ད་བུད་མེད་ཀྱི་ཐོག་ལ་བཙན་དབང་དེ་འདྲས་ཅིག་བསྟན་དུས་ཙང་། ལྟ་དུས་ཙང་། Homicide record ལ་བལྟས་པ་ན། Homicide ཟེར་ན་ད་བསད་པ་རེད་བ། མི་བསད་པ། མི་བསད་པ་འདི་འདྲས་ཀྱི་ domestic violence དང་ gender based violence གི་བསད་པ་རེ་ཀོཌ་བལྟས་པ་ཡིན་ན། བརྒྱ་ཆ་83 འདི་བསད་མཁན་དེ་ཁྱོ་ག་རེད་ཤག་རེད་བ། ཁྱོ་ག་རེད། བརྒྱ་ཆ་14གཅིག་པོ་བུད་མེད་རེད་ཤག་རེད་བ། ད་དེ་བརྒྱ་ཆ་ཁྱད་པར་ཞེ་དྲག་ཕྱིན་པ་རེད་བ། དེ་ནས་དེ་ག་རེ་ཞུ་དགོས་རེད་ཟེར་ན། མང་ཆེ་ཁྱོ་ག་རེད་ཤག་རེད་བ། དེ་ཐུབ་ཚོད་བཏང་མཁན། བསད་མཁན་རེད་བ། བྱས་ཙང་ང་འདི་བྱེད་དུས་ཙང་ང་ཚོ་མང་ཆེ་འདི་ལ་ད་ང་ཚོ་ག་འདྲས་བྱས་བྱས་ཉུང་རུ་བཏང་དགོས་རེད་རེད་བ། ད་ངས་ག་རེ་ཁྱོ་ག་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་དགོས་ཡ་གལ་ཆེན་པོ་འདུག་བ། བྱས་ཙང་ཆུང་ཆུང་ནས་ཡར་བསླབ་ན་ལོ་50 60ཅིག་སླེབས་ཚར་ན་ཨ་ནི་ཀླད་པའི་ནང་འགྲོ་ཡ་ལ་ཁག་པོ་ཆགས་ཡོད་རེད་བ། བྱས་ཙང་ང་ཆུང་ཆུང་ནས་སློབ་སྦྱོང་སྤྲད་དུས་ཙང་། དེབ་དེ་ཚོ་ཡིན་ནའི་ང་ཚོ་སྤྲད་དུས་ཙང་འདྲ་མཉམ་བྱེད་བྱེད་རེད་བ། འདི་ནང་ལ་དཔེར་ན་ད་ལྟ་ Women's Empowerment Desk གི་ཉེ་ཆར་ད་ལྟ་བི་ཌི་ཡོ་ཀར་ཊུན་དེ་འདྲ་བཏོན་གནང་འདུག་བ། འདི་ནང་ལ་སྙིང་རྗེ་པོ་ག་རེ་འདུག་ཟེར་ན། སྤུ་གུ་ཚོ་གི་ཨ་མ་ནས་བཀའ་སློབ་ཞུ་གི་འདུག་ཨ་ནི་མཇུག་གུ་མཇུག་གུ་དེ་ཨ་ནི་པཱ་ལགས་དེ་གི་ད་ཞལ་ལག་མཆོད་ག་ཕེབས་རོགས་གནང་། ཨ་ནི་པཱ་ལགས་ཀྱིས་གསོལ་ཚིགས་བཟོས་གནང་བྱས་བསྟན་གནང་གི་འདུག་བ། དེ་ཚོ་དངོས་གནས་དེང་དུས་ཀྱི་ད་ག་རེ་ཟེར་དགོས་རེད། ཨེག་ཛམ་པལ་རེད་བ། ཅི་ག་རེ་ཟེར་དགོས་རེད། སྐྱེ་དམན་གཅིག་པོ་གི་ཨ་མ་གཅིག་པོ་གི་ཁ་ལག་བཟོས། བཀའ་སློབ་དེ་ལེན་ས་དེ་གཅིག་པོ་པ་ཕ་དེ་ཡིན་པ་དེ་དེ་མིན་པ་བྱས། ད་དེ་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། པ་ཕ་གང་ག་ཁ་ལག་བཟོས་དེ་འདྲ་ལབ་གི་མེད་རེད་བ། ཡིན་ནའི་འདི་ཨེག་ཛམ་པལ་གཅིག་ནང་ལ་བསྟན་གནང་དུས་ཙང་། དྲ་རྒྱའི་ཐོག་ནས་བསྟན་གནང་དུས་ཙང་མི་མང་པོ་ཅིག་གིས་མཐོང་གི་རེད་བ། དེ་བྱེད་དུས་ཙང་ང་ཚོ་དངོས་གནས་སོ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 ་ཡིན་ནའི་བོད་པ་ཡིན་པ་ཙམ་གྱི་སྤོབས་པ་ཅིག་སྐྱེ་ཡ་ད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡིན་ནའི་སྤུ་གུ་བུ་ཅིག་ཡིན་ནའི་ལ་ཁོ་ཤེས་ཆུང་ཆུང་ནས་ད་ཀླད་པ་ནང་འཛུལ་གི་རེད་བ། ཨོ་པཱ་ལགས་ཚོ་གིས་ཁ་ལག་བཟོས་ན་ད་ང་ཡང་རྗེས་མ་ཆེད་དུ་ཁ་ལག་བཟོ་གི་ཡིན་ན་ཟེར་སོ་ཅིག་འོ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་གསུམ་པ་ཅིག་ག་རེ་གསུངས་ཟེར་ན། ང་ཚོ་སྤྱི་བཏང་བྱས་ན་ད་དེ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། སྤྱི་ཚོགས་སྤྱི་ཡོངས་ཀྱི་རེད་བ། ང་ཚོ་ཧི་མ་ལ་ཡའི་རི་རྒྱུད་མང་པོ་ལས་ཀ་བྱེད་དུས་ཙང་ཡིན་ནའི་རེད། ཕྱི་རྒྱལ་ནང་ལ་ཡིན་ནའི་རེད། མང་ཆེ་གི་ཐུབ་ཚོད་ཟེར་ས་དེ་ལ་ཨ་ནི་སྐྱོན་བརྗོད་བྱས་བྱས་རེད་བ། ཐུབ་ཚོད་བཏང་མཁན་དེ་ལ་ཨ་ནི་སྤྱི་ཚོགས་ནང་ལ་ཡར་ཕེབས་དང་རྙོག་དྲ་ཅི་མེད་པ་དང་སྡིངས་ཆ་སྒང་ལ་བཞུགས་བྱས་གང་བས་དེ་སྣང་བ་ཅི་མེད་པའི་བཟོ་ཅིག་རེད་བ། ཁོ་རང་ལ་ད་ཨིན་ཇི་ནང་ཟེར་ན་ད་ consequence དང་ accountability ཅི་མེད་པ་ཅིག་དེ་འདྲའི་གནང་བ་ཡིན་ན་ཨ་ནི་ང་ཚོ་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། བྱེད་མཁན་འདི་ལ་ནོར་འཁྲུལ་བྱས་པ་འདི་ཧ་མ་གོ་རེད་བ། ཧ་གོ་བ་ཡིན་ནའི་ག་ཡོད་མ་རེད་བསམ་རེད་བ། འགྲིག་འགྲོ་གི་རེད་བསམ། ནོར་འཁྲུལ་བྱེད་ས་དེ་ཁོ་བུ་མོ་བུད་མེད་དེ་སྦས་དགོས་བྱུང་རེད་བ། ཡང་ཁོ་རང་ངོ་ཚ་དགོས་བྱུང་། ཁོ་རང་ག་རེ་ཟེར་དགོས་རེད། ནང་མི་ཚོ་ཡིན་ནའི་རེད། སྤུན་ཀྱག་ཚོ་ཡིན་ནའི་རེད། ཡང་ངོ་ཤེས་པ་ཚོ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཡིན་ནའི་རེད། ཁོ་རང་གི་ཅིག་ཧ་ལམ་ནོར་འཁྲུལ་བྱས་པའི་བཟོ་ཅིག་རེད་བ། ཞབས་འདྲེན་ཁོ་རང་གིས་ཞུས་པའི་བཟོ་ཅིག་འོ་འདི་དཔེ་མ་སྲིད་དགུ་ཤུ་ལོང་རྒྱུ་གི་བསམ་བློ་བཏང་ཡ་རེད་འདུག་འདི་ང་ཚོ་དངོས་གནས་ཏན་ཏན་བརྗེ་པོ་ལོག་གནང་དགོས་འདུག་བསམ་གྱི་འདུག་གཞན། འདི་ངས་ད་གིན་ཞུས་པ་ནང་ལྟར་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། འཛམ་གླིང་ནང་ལ་དཔེར་ན་ global trend ནང་ལ་ཅིག་གཟིགས་པ་ཡིན་ན་རེད་བ། ད་ལྟ་ལུང་པ་30གི་ཁོ་ཚོས་ཀྱི་ཌེ་ཊ་ལེན་བྱས་ཨ་ནི་འདི་ལྟ་དུས་ཙང་བརྒྱ་ཆ་1གི་གཅིག་པོ་ཨ་ནི་རོགས་པ་བཙལ་གྱི་འདུག་བ། ད་ལྟ་ཐུབ་ཚོད་ཟེར་བའི་ཟེར་མཁན་བུད་མེད་ཅིག་ཡོད་རེད་བ། 1%གཅིག་པོ་ལུང་པ་30ནང་ནས་ཌེ་ཊ་ལེན་བྱས། དེ་གི་རོགས་པ་བཙལ་བ་རེད། ད་དེ་ཟེར་དུས་ཙང་ཉུང་ཉུང་ཞེ་པོ་ཅིག་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་ད་གིན་གསུངས་པ་རེད། ཧེལ་པ་ལའིན་ལ་ཁ་པར་བཏང་ནས། ཧེལ་པ་ལའིན་ལ་ཁ་པར་ཅིག་བཏང་དུས་ཙང་ཁོ་ཚོ་བློ་ཁོག་ག་ཚོད་དགོས་རེད། བཏང་ཡ་ལ། ཁ་པར་འདི་བཀྱག་བྱས་བཏང་ཡ་ལ་བློ་ཁོག་ག་ཚོད་དགོས་རེད། ང་ཚོ་ཚོར་སྣང་ཡོང་གི་མ་རེད། མྱངས་མེད་ན། རེད་བ། ཞེད་སྣང་ག་ཚོད་ཡོད་རེད། རེད་བ། དཔེར་ན་ང་ཚོ་ད་ལྟ་དེ་ཉི་མ་ཨ་ཅག་ཧི་མ་ལ་ཡན་སིས་ཊར་ས་ནིའུ་ཛི་ལན་ནས་ཁ་པར་བཏང་རེད་བ། ཁ་པར་དེ་བཏང་དགོས་བཏང་དགོས་བསམ། མོ་ལ་ངུ་གི་ངུ་གི་ལབ་ཀྱི་འདུག་ཁ་པར་དེ་བཏང་དགོས་བཏང་དགོས་བསམ་ནས་ང་ཟླ་བ་དང་ཟླ་བ་ཕྱིན་སོང་ས། དུས་ཚོད་གཅིག་པོ་བསྡད་ཡག་གི་དུས་ཚོད་ཅིག་རག་མ་སོང་ས། ཁ་པར་ལག་པ་ལ་ཁྱོ་ག་གིས་འཕྲོག་རེད་བ། ནང་ལ་སྒོ་ལྕགས་བརྒྱབ། མོ་ལ་སྐད་ཤེས་ཀྱི་ཡོད་མ། ནིའུ་ཛི་ལན་ལ་གསར་པ་གསར་རྐྱང་རེད། མནའ་མ་བྱས་བྱས་སླེབས་པ་རེད། ཁ་པར་བཏང་མ་ནུས་པ་སླེབས་རེད། ཁ་པར་ཅིག་བཏང་དུས་ཙང་ཞེད་སྣང་ཞེ་པོ་ཅིག་བཏང་གི་འདུག་ཕར་ཧ་ལམ་སྲོག་བློས་བཏང་གི་ཡོད་པའི་བཟོ་ཞིག་ད་ག་ཚོད་ཀྱི་ཞེད་སྣང་ཡོད་རེད། ད་ག་ཚོད་ཀྱི་བློ་ཁོག་སྐྱེ་དགོས་རེད། ད་ག་ཚོད་ཀྱི་ཡིད་ཆེས་སྐྱེ་དགོས་རེད། ཁ་པར་བཏང་ས་དེ་ལ་རེད་བ། ད་ཁ་པར་ཉན་མཁན་དེ་གིས་ཨ་ནི་ཡིད་ཆེས་མ་བྱས་བྱས་ལམ་སེང་ཨོ་ཁྱེད་རང་གིས་ཨ་ནི་ནོར་འཁྲུལ་བྱས་རེད་ལབ་ཡིན་ན་ག་ཚོད་ཅིག་གི་སྡུག་གི་ཡོད་རེད་ད། རེད་བ། མི་གི་ཁྱིམ་མི་དེ་གི། བྱས་ཙང་ཀ་ང་ཚོ་ག་རེ་ཞུ་དགོས་རེད། སོ་སོ་གྲོགས་མོ་ཡིན་ནའི་རེད། སོ་སོ་ནང་མི་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། འདི་འདྲས་ཅིག་ལབ་མཁན་ཅིག་བྱུང་བས་ན་འདི་ལ་ཡིན་གཅིག་མིན་གཅིག་ཡིད་ཆེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་འདྲས་ཀྱི་སྐད་ཆ་འདི་ལ་གང་བྱུང་མང་བྱུང་ད་ག་བཟོས་བཞག་འདི་འདྲས་ལབ་མཁན་དཀོན་པོ་ཞེ་དྲག་རེད། ངས་ཅི་ཡོད་མ་རེད་ལབ་མེད་རེད་བ། ཧ་གོ་གི་མེད། འདི་འདྲས་ཡོད་མ་སྲིད་པ་མ་རེད། ཡིན་ནའི་ག་རེ་ཟེར་དགོས་རེད། ཉུང་ཉུང་རེད། དེ་མང་ཆེ་ལབ་མཁན་དེ་དངོས་གནས་མྱངས་བྱས་ལབ་ཀྱི་ཡོད་རེད་བ། ཨ་ནི་ལབ་ས་ཅིག་རག་པ་ཙམ་གྱིས་ཨ་ལས་ཁོ་རང་ཚོ་ད་ག་ཚོད་ཀྱི་སེམས་པ་ལ་གུ་ཡངས་ང་ཆགས་པ་རེད། བྱས་ཙང་ཀ་ང་ཚོ་ཉན་མཁན་ཚོ་ཡིན་དཔེ་མ་སྲིད་གལ་ཆེན་པོ་ཅིག་ཉན་བྱས་ཁོ་ཡིད་ཆེས་སླེབས་བྱས་ཨ་ནི་ལམ་སེང་འོ་ཙི་ད་ཞབས་འདྲེན་ལ་ད་ག་ཡི་མ་ལབ་ད་ཁ་ཁ་བསྡད་འདི་འདྲ་ལབ་ཀྱི་ངས་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། འདི་བུད་མེད་གཅིག་གི་ནུས་སྟོབས་འདི་མར་ལེན་གྱི་ཡོད་མ་རེད། འདི་ནང་མི་གང་ཚང་གི་ནུས་སྟོབས་ལེན་གྱི་ཡོད་རེད་བསམ་གྱི་འདུག་རེད་བ། འོ་འདི་ཅིག་ཞུ་དགོས་བསམ་སོང་། ད་ནི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ང་ཚོ་ད་ལྟ་16་days ཟེར་གྱི་ཡོད་རེད་དེ། ལས་ཀ་འདི་365་days གི་རེད། རེད་བ། ལོ་གང་ཚང་འགྲོ་གི་རེད། 16་days དེ་ད་ང་ཚོ་འཛམ་གླིང་སྤྱི་ཡོངས་ཀྱི་ད་UN་དོན་དག་ལ་ད་ང་ཚོ་ཅིག་དམིགས་བསལ་གྱི་བཏང་གི་ཡོད་རེད་མ་གཞི། དམིགས་བསལ་གྱི་བཟོ་གི་ཡོད་རེད་མ་གཞི། ང་ཚོ་ཉི་མ་རྟག་པར་ལས་ཀ་དེ་རེད། མྱངས་མཁན་དེ་ཉི་མ་རྟག་པར་མྱངས་ཀྱི་ཡོད་རེད། རེད་བ། ཨ་ནི་ང་གཞན་དག་ཅིག་ག་རེ་ཞུ་དགོས་བསམ་ན་ཕྱག་ལས་འདི་རེད་བ། ད་ལྟ་ཧོཊ་ལའིན་ཡིན་ནའི་རེད། རོགས་པ་ཅིག་བྱེད་དགོས་ཡིན་ནའི་རེད། སྡེ་ཚན་མང་པོ་ཅིག་གིས་མཉམ་དུ་གནང་དུས་ཙང་། ཁོ་སྒྲུང་འདི་ཐེངས་མ་གཅིག་ཉན། ཨ་ནི་དངུལ་ཏོག་ཙམ་བྱས་ཨ་ནི་བཏང་བཞག་ཡ་དེ་འདྲའི་ག་ཡི་མ་རེད། ཁོ་རང་ག་འདྲས་འདུག་རེད་བ། ལྟ་དགོས་རེད་བ། ཕོ་ལོ་ཨབ་བྱེད་དགོས་རེད་བ། དེ་ཚོ་དེ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་དེ་ཡིན་ན་ད་ལྟ་ག་རེ་ཟེར་དགོས་རེད། ཚོགས་པ་འདྲ་མི་འདྲ་མཉམ་དུ་ལས་ཀ་བྱེད་དུས་ཙང་ཁོ་རང་ཚོ་ལ་ཨ་ལས་ཁོ་རང་ཚོ་ང་ཚོ་ལ་ཚུར་ལབ་མཁན་དེ་ཚོ་ལ་ཨ་ལས་ཕར་འབྲེལ་བ་བྱས། ད་ག་འདྲས་འདུག་ཁ་སང་you know ག་འདྲས་འདུག་ང་ཚོ་ད་ལྟ་དེ་ཀེས་གཉིས་གསུམ་ཙམ་ད་དེང་སང་སོ་སོ་སློབ་སྦྱོང་བྱས། ཨ་ནི་ཡག་པོ་ཆགས་ནས་ལ་སོ་ཡང་ཁོ་རང་ཚོ་ཕར་ཡང་domestic violence སྐོར་ལ་ལས་ཀ་བྱས། social work བྱས། དེ་འདྲས་བྱེད་མཁན་བྱུང་ཡོད་རེད། ཁ་ཤས་ཡང་རེས་གཉིས་ནང་འདི་བྱས་ཤག་ད་ལྟ་hair salon བྱས་ཤག་རེད་པ། འོ་དེ་འདྲས་དེ་འདྲས་སུ་བྱས་ད་སོ་སོ་སོ་ལས་ཀ་བུ་དུ་ཨ་ནི་ཁོ་རང་ཚོ་མཚམས་མཚམས་ཡང་གནས་ཚུལ་དེ་འདྲས་ག་རེ་ཟེར་དགོས་རེད། སྡིངས་ཆ་དེ་འདྲས་སྒང་ལ་སླེབས་བྱས་ཡང་ཁོ་རང་ཚོ་གི་སོ་སོ་སྒྲུང་བཤད་མཁན་འགྲོ་ན་ཁོ་ཚོ་སྒྲུང་བཤད་ཀྱི་འདུག་བྱས་ཙང་ཀ་འདི་ཡང་དཔེ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་ཨ་ནི་བཤད་ཐུབ་ཀྱི་རེད་བ། སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོད་ན་བཤད་ཀྱི་རེད་བ། སྤྱི་ཚོགས་ཀྱི་རྒྱབ་སྐྱོར་མེད་ན་མར་ཐོན་གྱི་མ་རེད་བ། འོ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གལ་ཆེ་ཤོས་གཅིག་ཡང་དེའི་སྒང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་སྤྱི་ཚོགས་ནས་ཕྱག་རོགས་གནང་མ་ཐུབ་པ་ཡིན་ནའི་གནོད་མ་སྐྱེལ་གནང་རོགས་གནང་ཞུ་ཡ་རེད། དེ་གལ་ཆེན་པོ་རེད་ཤག་དེ་ང་ཚོ་ཆོས་དང་མཉམ་དུ་རེད་དེ། ཡིན་ནའི་ཁ་ཤས་ཡང་ལས་ཀ་དེ་ འདི་གང་ལ་བྱེད་ཉན་མ་འགྲོ་ཡང་བྱེད་ཉན་དེ་ལ་ཡང་གནོད་མང་ཐག་ཆོད་ཅིག་སྐྱེལ། ཨ་ནི་བྱེད་ཡ་ཁག་པོ་བཟོས་བྱས་ཡང་དེ་འདྲའི་གནས་ཚུལ་ཅིག་ང་རང་ནས་ཉམས་མྱོང་ཞེ་དྲག་བྱུང་། དེའི་སྐོར་ལ། འདི་གནང་དུས་ཙང་ཨ་ནི་མི་སེམས་ཤུགས་ཆག་ལམ་སེང་སེམས་ཤུགས་ཆག་ཉན་དེ་ཚོ་སེམས་ཤུགས་ཆག་གི་རེད། ད་ང་འདྲ་བོ་ད་མཁྲེགས་པོ་དེ་ཚོ་ནི་བསྡད་གི་རེད། ཡིན་ནའི་འདི་ང་ཚོ་ག་ཟེར་དགོས་རེད། ད་སྤྱི་ཡོངས་ལ་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ག་རེའི་ཐོག་ནས་ཡིན་ནའི་རེད། འདི་ལས་ཀ་ཐོག་ནས་གཅིག་པོ་མ་རེད། ལས་ཀ་ག་འདྲས་ཅིག་ཡིན་ནའི་སོ་སོས་རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་རོགས་གནང་ཞུ་ཡ་ཡིན་ནོ་འདི་རེད། ལགས་སོ། བདེ་ཆེན་ལགས་ཐུགས་རྗེ་ཆེ། ཚེ་བརྟན་ལགས་ཡིས་ད་གིན་དེ་ཞིབ་ཕྲ་བྱས་ཡག་པོ་གསུངས་སོང་བ། བདེ་ཆེན་ལགས་ཀྱིས་ད་ལྟ་འདི་ང་ལ་ཁ་སྣོན་བྱས་ཡག་པོ་བྱུང་སོང་། རྣམ་པ་གཉིས་དངོས་གནས་མངོན་ཤེས་མཁྱེན་པ་ནང་བཞིན་རེད་ཤག་ངས་དེ་དྲི་བ་ཁ་ཤས་ཤིག་འདུག་འདུག་བཏང་ཡག་གི་བསམ་བློ་འགྲོ་བྱུང་། འདི་ནང་ལོགས་ཆ་ཚང་འདུག་བྱས་མཐུད་བྱས་བྱས་རེད་བ། གོ་བདེ་བོ་བྱས་བྱས་ཡག་པོ་བྱས་གསུངས་གནང་སོང་། ཉམས་མྱོང་དང་མཉམ་དུ་བྱས་ནས་སོང་ཙང་། འདི་ནང་ལོགས་ལ་ད་ཚང་མ་ཚུད་པ་འགྲོ་ཆགས་ཟེར་བ། འདི་ནང་ལོགས་ལ་ཡང་ད་དུས་ཚོད་དེ་ཆུ་ཚོད་1་ལྷག་ཕྱིན་འདུག་སོང་ཙང་། འདི་ནང་ལོགས་ལ་ད་ཡང་ངས་ལྷག་པ་འདི་འདྲས་བྱུང་ཡོད་པ་ཡིན་ན་འདི་ཅིག་བྱས་ནས་ཡང་ད་རྣམ་པ་གཉིས་ཀྱིས་ད་ཕྱག་ལས་གནང་བའི་ཉམས་མྱོང་དང་འདི་འདྲས་ཀྱི་བརྒྱུད་རིམ་ནས་ང་རང་ཚོའི་གི་བོད་པའི་སྤྱི་ཚོགས། ལྷག་པར་དུ་ང་ཚོའི་གི་བོད་པའི་བུད་མེད་དེ་མ་འོངས་པ་ག་འདྲས་འགྲོ་ཟེར་གྱི་འདུག་ཅེས། འདི་ཅིག་རྣམ་པ་གཉིས་ཀྱི་ཡང་ཉམས་མྱོང་དང་ད་ལྟ་སྤྱི་ཚོགས་ཀྱི་ད་འགྱུར་བ་འགྲོ་སྟངས་དང་འདི་འདྲས་ཀྱི་ཐོག་ནས་ཅིག་གསུངས་གནང་དང་། ལགས། ངས་ད་ལྟ་འདི་གཅིག་ཞུས་ཆོག་ང་ཚོ་ད་ལྟ་ང་སྔོན་མ་རྡ་རམ་ས་ལ་ལས་ཀ་བྱས་མྱོང་། ང་རྡ་རམ་ས་ལ་གི་ད་ལྟ་དེ་གྲོས་ཚོགས་འཐུས་མི་བཅས་བྱས་མ་མྱོང་རེད་བ། ཡིན་ནའི་གྲོས་ཚོགས་འཐུས་མི་ནང་ལ་ད་བུད་མེད་མང་པོ་ཡོད་རེད་བ། ཡར་མང་ཞེ་དྲག་ཕྱིན་ཡོད་རེད། ཨ་ནི་ད་ལྟ་དེའི་སྐོར་ལ་ད་ལྟ་gender based violence སྐོར་ལ་ད་ངས་ད་གིན་ཞུས་ནང་ད་physical violence ཡིན་གཅིག་མིན་གཅིག་མོ་བྱས་sexual violence ཡིན་གཅིག་མིན་གཅིག་མེད་ཅིག་ཡང་violence ཐོག་འདྲ་མ་འདྲ་ཡོད་རེད། བྱས་ཙང་ངས་ད་ལྟ་ད་གིན་talk དེའི་དོན་དག་ལ་ངས་statistic ཁ་ཤས་ལྟ་དུས་ཙང་འཛམ་གླིང་ནང་ལ་བུད་མེད་ཀྱི་ད་ལྟ་གྲོས་ཚོགས་འཐུས་མི་ཡོད་རེད་བ། ནང་ནས་བརྒྱ་ཆ་82ཀྱིས་ཨ་ནི་psychological violence ཁོ་རང་ཚོ་ལས་ཀ་བྱེད་བཞིན་པའི་སྐབས་ལ་psychological violence ཉམས་མྱོང་མང་པོ་བྱུང་ཤག་ཟེར་ཅིག་བརྒྱ་ཆ་82ཀྱིས་བཤད་ཀྱི་ཡོད་རེད། དེའི་ནང་ནས་བརྒྱ་ཆ་65གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོའི་གྲོས་ཚོགས་ཀྱི་འཐུས་མི་གཞན་དག་གིས་sexist comments དང་verbal abuse བྱས་པ་དེ་འདྲ་མང་པོ་འདུག་བྱེད་ཀྱི་འདུག་བྱས་བྱས་བརྒྱ་ཆ་65གིས་བཤད་ཀྱི་ཡོད་རེད། འདི་བུད་མེད་ག་རེ་ཟེར་དགོས་རེད། གྲོས་ཚོགས་འཐུས་མི་ཚོ་གིས། བྱས་ཙང་ད་འདི་སློབ་སྦྱོང་ད་ག་ཚོད་ཡོད་མཁན་རེད། སྤྱི་ཚོགས་ནང་ལ་མཐོང་ད་ག་ཚོད་ཡོད་མཁན་དེ་ཚོ་གིས་ད་ག་ཚོད་ཅིག་མྱང་གི་ཡོད་རེད། རེད་བ། དེ་བྱེད་དུས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཚོ་statistic དེ་ཚོ་འཛམ་གླིང་ནང་ལ་ཡོང་གི་ཡོད་པ་དེ་གཟིགས་ཡ་གལ་ཆེན་པོ་རེད། ང་ཚོ་བོད་པའི་ནང་ལ་ཡོང་མ་སྲིད་པ་མ་རེད། ཏན་ཏན་ང་ཚོ་བུད་མེད་སྡེ་ཚན་ག་རེ་ཟེར་དགོས་རེད། དེ་འཐུས་མི་གྲོས་ཚོགས་འཐུས་མི་ཚོ་ལ་བཀའ་འདྲི་གནང་ན་ཏན་ཏན་ལྷོད་ལྷོད་བྱས་བཀའ་མོལ་གནང་པ་ཡིན་ན་ཏན་ཏན་དེ་འདྲའི་ཉམས་མྱོང་མེད་པ་མ་སྲིད་པ་མ་རེད་བསམ་གྱི་འདུག་ང་རང་དེ་འདྲ་རེད་བ། ང་ལ་ད་བཀའ་མོལ་ཞུ་མ་མྱོང་ཡིན་ནའི་རེད་བ། བྱས་ཙང་ང་དེ་ཡིན་དུས་ཙང་ང་ཚོའི་སློབ་སྦྱོང་ཡོད་མཁན་དང་ང་ཚོ་སྤྱི་ཚོགས་ཀྱི་འགན་འཁྱེར་མཁན་དེ་ཚོ་ནང་ལ་ད་ག་ཚོད་ཀྱི་ད་ང་ཚོ་ད་གནས་ཚུལ་དེ་འདྲ་ཡོང་མ་སྲིད་པ་མེད་དུས་ཙང་ང་ཚོ་སྤྱི་ཡོངས་ཀྱི་མི་མང་ལ་ད་ཡོང་དང་ཡོང་རེད་བ། ཡོང་དང་ཡོང་བྱས་ཙང་ང་ཚོ་དེ་ངོས་ལེན་གང་མགྱོགས་མགྱོགས་ཤིག་བྱས་པ་ཡིན་ན། ན་ཚ་དེ་ངོས་ལེན་གང་མགྱོགས་མགྱོགས་བྱས་ན་སྨན་བཅོས་དེ་གང་མགྱོགས་མགྱོགས་བྱེད་ཐུབ་ཀྱི་རེད་བ། ཨ་ནི་སྨན་བཅོས་དེ་ཡག་ག་བྱེད་ཐུབ་ཀྱི་རེད་བ། མི་མང་ང་གི་འགོ་ཁྲིད་བྱས་ཨ་ནི་དེ་ག་རེ་ཟེར་དགོས་རེད། སྨན་བཅོས་ལ་ད་ག་རེ་བྱེད་དགོས་ཡོད་མེད། ཨ་ནི་ད་ལྟ་འོ་དེའི་ཐོག་ནས་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། བྱས་ཙང་དེ་ནས་ག་རེ་གསུངས་པ་རེད་ད་གིན་ཁྱེད་རང་གིས། ལགས་འོང་། ད་ང་subject འདིའི་སྐོར་ལ་སྐད་ཆ་བཤད་ན་ང་མཚན་གང་སྐད་ཆ་བཤད་ཐུབ་རེད་ད། ཡིན་ད་དུས་ཚོད་ན་གལ་སྲིད་དུས་ཚོད་ཡོད་པ་ཡིན་ན་ང་ཚོ་ལྷོད་ལྷོད་བྱས་ནས་ཡིན་ད། ཨོ། ཐབས་ཅིག་ཞུས་པ། ག་ལེ་ག་ལེ་ཡ། ཨོ། ཁོ་ཧྥི་དེ་ཚོ་བཏུང་བྱས་ཡ་འདྲ་མ་འདྲ་ ང་ཉམས་མྱོང་མང་པོ་བསགས་ཚར་བ་ད་འདི་སྐོར་ལ་ད་སྐད་ཆ་མང་པོ་བཤད་ཡོད། ཡིན་ནའི་གལ་ཆེ་དོན་ཚོ་ཞུ་དགོས། རེད་རེད། ལགས། ངས་ད་གིན་བཀའ་འདྲི་ཞུས་ད་འདི་རེད། ད་རྣམ་པ་ཚོས་འདི་ཐོག་ལ་ཕྱག་ལས་རྒྱུན་རིང་པོ་གནང་ཡིན་དུས་འདི་ཐོག་ལ་ཉམས་མྱོང་མང་པོ་བསགས་ཡོད་རེད། སྤྱི་ཚོགས་ནང་ལོགས་ནས། སོང་ཙང་ད་འདི་འདྲའི་བརྒྱུད་ནས་ད་མ་འོངས་པ་ང་ཚོའི་གི་སྤྱི་ཚོགས་ཞུ་དགོས་རེད་བ། མ་འོངས་པ་ང་ཚོའི་གི་བུད་མེད་ཚོས་དམིགས་བསལ་གྱི་ལྷག་པར་དུ་བུད་མེད་ཀྱི་གནས་སྟངས་དེ་ག་འདྲས་གཟིགས་ཀྱི་འདུག་ཟེར་བྱས་དེ་གཅིག་བཀའ་འདྲི་ཞུ་དགོས་བསམ་ས། རེད་རེད། ད་མ་འོངས་པ་ངས་ད་ལྟ་འདི་འདྲ་ཟེར་ད་གིན་ངས་ཞུས་ན་ད་ཡར་རྒྱས་ད་ཞེ་པོ་ཕྱིན་ཡོད། བུད་མེད་ཀྱི་ད་ལྟ་གཟིགས་དང་སི་ཀོ་ལར་ཤིབ་རག་མཁན་དང་སློབ་སྦྱོང་མཐོ་པོ་གནང་མཁན་དང་འབུམ་རམས་པ་ཐོན་མཁན་དང་དེ་ཚོ་ཡང་ད་ང་ཚོ་བུད་མེད་ཚོ་ད་དངོས་གནས་ཧང་སང་ཡག་གི་ཤེས་ཡོན་དང་དེ་ཀོན་ཕི་ཌེན་སི་ཅིག་ཡོད་རེད་བ། སོ་སོ་གདེང་ཚོད་དེ་ཞེ་དྲག་གི་ཡར་ཐལ་ཡོད། ད་རྩོམ་འབྲི་བྲིས་མཁན་དང་དེབ་བྲིས་མཁན་དང་གང་ག་ད་གང་གའི་ཆ་ནས་ད་ལྟ་ལས་བྱེད་ཚེ་བརྟན་ལགས་སུ་ཁོ་རང་ཚོ་གི་ལས་ཁུངས་ཐོག་ནས་ཕྱག་ལས་གནང་ཡ་ད་ལྟ་ཚེ་རིང་སྐྱིད་ལགས་དང་བསྟན་སྒྲོལ་དཀར་ལགས་དང་ཁོ་རང་ཚོ་གང་ག་ལ་དངོས་གནས་སྔོན་མ་འདི་འདྲས་མེད་པའི་དཀའ་ངལ་སྐབས་ལ་ངའི་ལས་ཀ་འདི་ཚོ་འགོ་བཙུགས་པ་རེད་བ། གོམ་པ་ཏོག་ཙམ་ཏོག་ཙམ་སྤོས་རྗེས་ད་ལྟ་ག་འདྲས་མང་པོ་ཡོད་རེད། འདི་གཅིག་པོ་མ་རེད། ཚོགས་པ་ཁག་ལ་ཡོད་རེད། སྤྱི་ཚོགས་ནང་ལ་ད་འདི་སོ་སོ་གི་མྱངས་བསྡད་པའི་ག་ཚད་འདུག་མང་པོ་གསུང་མཁན་འདུག་བ། རེད་བ། ཁ་སང་བྱས་རེད་བ། ད་ཁ་སང་ཟླ་ཉིན་རེད་གཞེས་ཉིན་རེད་ཅིག་ལ་ད་ལྟ་དེ་TCHRD བི་ཌི་ཡོ་ཅིག་ནང་དུ་དངོས་གནས་ཨ་མ་ལགས་དགུང་ལོ་80ག་ཚད་ན་ཅིག་82རེད་85རེད་ཅིག་གི་གཞི་ནས་གསུངས་བྱས་ཁོ་རང་གིས་མྱངས་པ་དེ། ང་ད་མིག་ཆུ་ཐོན་སོང་། འདི་ད་ག་ཅིག་གི་ལོ་སྟོང་ན་འདི་གས་འདི་ཁོ་རང་སེམས་ནང་ཉར་ཞུ་ད་འདི་ག་ཚད་སྡུག་བསྔལ་ཡོད་རེད་འདི་ལ་རེད་བ། བྱས་ཙང་ང་ཚོ་འདི་འདྲའི་སྤྱི་ཚོགས་ནང་ལ་ད་ག་ཅིག་གི་སྡུག་བསྔལ་ཉར་བཅུག་ཡ་འདི་ང་ཚོ་དངོས་གནས་དཔེ་ཐབས་སྐྱོ་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་སོ་སོ་ལུང་པ་ཤོར་བའི་སྡུག་བསྔལ་གཅིག་ད་ཡོད་ཡོད་རེད་བ་ང་ཚོ་གང་ག་ལོ་ལ། བྱས་ཙང་ང་འདི་སྒང་ལ་ད་དུང་སྡུག་བསྔལ་འདི་འདྲས་ཉར་ཏེ་ང་ཚོ་སྤྱི་ཚོགས་ཀྱི་སྡུག་བསྔལ་དེ་སངས་མ་ཐུབ་ཡ་དེ་ང་ཚོ་དེ་དཔེ་ཐབས་སྐྱོ་པོ་རེད་བསམ། འདི་ནང་ནས་ང་ཚོ་ནང་པའི་སྤྱི་ཚོགས་འདི་འདྲས་ཅིག་ཡིན་ཆ་ནས་དེ་བས་ཀྱང་གི་གུ་ཡངས་ང་ཡིན་དགོས་ཡ་རེད། དངོས་གནས་བྱས་ན་རེད་བ། དེ་བྱེད་དུས་ཙང་ང་ཚོའི་ད་ལྟ་ཕྱག་ལས་འདི་དངོས་གནས་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་ཡོད། བུད་མེད་གཅིག་པོ་ལ་མ་རེད། ང་ཚོ་སྤྱི་ཚོགས་རང་སྤྱི་ཚོགས་སྤྱི་ཡོངས་ལ། ཨ་ནི་ང་ཚོ་བོད་ཀྱི་འཐབ་རྩོད་དོན་དག་ལ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ངས་ང་ད་འདི་འབྲེལ་བ་ཤུགས་ཆེན་པོ་མཐོང་གི་འདུག་ད་མང་པོ་ཅིག་གིས་གཟིགས་ཀྱི་མ་རེད། དེ་ཤུགས་ཆེན་པོ་མཐོང་གི་འདུག་ང་ཚོ་བུད་མེད་ཚོ་half the population ད་མ་སྲིད་རེད་བ། འདི་five ལས་མང་ང་ཡིན་ངེས་སྲིད་ཀྱི་རེད། ད་ག་ཚོད་ཀྱི་ང་ཚོ་གི་འདི་ནུས་ཤུགས་དེ་ཤུགས་ད་ག་ཚོད་ཀྱི་ཤུགས་ཆེར་འགྲོ་གི་རེད། ད་འགྲོ་ཐུབ་ཀྱི་རེད་པ། ད་ལྟ་འགྲོ་བཞིན་པ་རེད་པ། བྱས་ཙང་ང་འདི་ང་དཔེ་སེམས་ཤུགས་སྐྱེ་གི་འདུག་ད་ཚེ་རིང་ལགས་སུ་དགུང་ལོ་ཆུང་ང་ཆུང་ང་ཞུ་བ་རེད། ཆུང་ཆུང་ཞུ་མེད། ད་ཆུང་ཆུང་ང་ཚོ་ཨ་ནི་ཕྱག་ལས་འདི་དཔེ་ཡག་པོ་གནང་གི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བུ་ཆུང་ལགས་སུ་རུ་དངོས་གནས་ང་ཚོ་ཕོ་གསར་ནང་ལ་བཏང་། བུ་ཆུང་ལགས་སུ་རུ་བསམ་བློ་གུ་ཡངས་པོ། ཨ་ནི་དངོས་གནས་བཀའ་འདྲི་ག་ཚོད་རེད། མི་འདྲ་མ་འདྲ་ལ་བཀའ་མོལ་གནང་ཐུབ་མཁན། དངོས་གནས་སྤྱི་ཚོགས་ནང་ལ་ཁྱེད་རང་གི་ད་ལྟ་དེ་ཨ་ཧ་གི་དངོས་གནས་མི་མང་པོ་ཅིག་ལ་ད་བསམ་བློ་གུ་ཡངས་ང་བཏང་ཡ་དེ་ཏན་ཏན་རོགས་ཕན་གྱི་འདུག་བསམ་གྱི་འདུག་ར། ཨ་ནི་དེ་ལ་ང་བསྔགས་བརྗོད་དང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རེས་གོ་སྐབས་དེ་ང་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། བདེ་ཆེན་ལགས་ཐུགས་རྗེ་ཆེ། ཚེ་བརྟན་ལགས་དེ་སྒང་ལ་ཅིག་གསུངས་གནང་། རང་ད་ང་ཚོ་མ་འོངས་པ་རུ་ལབ་པ་ཡིན་ན་ད་ལྟ་ང་ཚོ་ལས་ཀ་བྱེད་བཞིན་པ་འདི་ད་ག་རེ་རུ་བྱེད་ཀྱི་ཡོད་ན་ད་འདི་གོམ་པ་དང་པོ་རུ་ཡིན་པ་ཡིན་ནའི་ང་ཚོ་ཨོ་ཡས་པ་དེ་སླེབས་ཡོད་ན་ང་ཚོ་ཡར་རྒྱས་འགྲོ་ཡ་དང་འབྲེལ་ཡོད་རེད་བསམ་གྱི་འདུག་ར། སོ་ད་ང་ཚོ་ཤུགས་རྒྱག་ཡ་དེ་ག་པར་ཆགས་ཀྱི་འདུག་ལབ་ན་ད་འདི་ཚོ་དཀའ་ངལ་དེ་ད་ལྟ་ང་ཚོ་འཐུས་ཤོར་མ་འགྲོ་ཡ་ད་ཡ་མེད་མ་འགྲོ་ཡ་ད་དེ་མུ་མཐུད་ནས་ང་ཚོ་ད་བཞག་ཐུབ་ཡ་ཅིག་དེ་འདྲས་ཀྱི་ང་ཚོ་དངོས་གནས་ཀྱི་བྱེད་ཐུབ་པ་འགྲོ་དང་དེ་ཡིན་པ་ཡིན་ན། ཨ་ནི་ང་ཚོ་I think སྤྱི་ཚོགས་ཁོ་ར་ནི་ཡར་རྒྱས་འགྲོ་ཡ་དང་སྤྱི་ཚོགས་ནང་ལོགས་ལ་དེ་ཚོ་དཀའ་ངལ་དེ་གི་མ་བྱུང་ཡ་དང་ཨ་ནི་ང་རང་ཚོ་གི་ད་བོད་དོན་ག་ཅིག་གི་ཨ་ནི་ལས་ཀ་ཚང་མ་ཐོག་ལ་ང་ཚོ་ཤུགས་ཆེན་པོ་མར་སྤུངས་ཐུབ་རེད་བསམ་གྱི་འདུག་ར། ད་ང་ཚོ་མར་རྒྱབ་ལ་ལྟ་ཡ་མེད་པ་བྱས་ཡར་ལྟ་ནི་ཡ་ཡོད་ར། ཡ་ཀམ་པེར་བྱས་པ་ཡིན་ན་ང་ཚོ་ཁོང་ཚོ་ལས་ཡག་འདུག་མ་ལབ་བྱས། ཨ་ནི་ཡག་པོ་དེ་ལས་ད་ང་ཚོ་ག་འདྲས་ཟིན་ཐུབ་ཀྱི་འདུག་ལབ་བྱས། ཁོང་ཚོ་བར་དུ་ག་འདྲས་སླེབས་ཐུབ་ཀྱི་འདུག་དེ་འདྲས་འདྲ་བོ་ཅིག་ང་ཚོ་ད་ཐུགས་སྣང་བྱས་ནས་ཡོད་ར། ཨ་ནི་ང་ནི་ད་ལྟ་ང་ཚོ་ moving forward ལབ་ར། ང་ཚོ་ཡར་རང་འགྲོ་ཡ་མ་གཞི་བུད་མེད་ཚོ་ཡོད་ར། ད་འདི་རེད། ད་ར་ཡང་སོ་སོ་ང་ཚོ་མཉམ་དུ་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ལབ། ང་ཚོ་བུད་མེད་ནུས་སྟོབས་ལབ་དུས་བུད་མེད་ཚང་མ་བུད་མེད་གཅིག་པུ་འདི་འགྲོ་མེད་པ་བྱས། འདི་ནང་ལོགས་ལ་བདེ་ཆེན་ལགས་ཞུ་རྒྱུ་འགྲོ། སྐྱེས་པ་དང་ང་ཚོ་སྤྱི་ཚོགས་གང་ཟག་གི་མཉམ་ཞུགས་ཡོང་ཡ་དེ་གལ་ཆེན་པོ་འགྲོ་ཡིན་པ་ཡིན་དུས། ང་ཚོའི་གི་ད་སྐྱེས་པ་ཚོ་དང་བུ་ཚོ་དང་ཁོ་རང་ཚོ་ལས་དེ་འདི་ཚོ་གི་ད་གོ་རྟོགས་དང་ང་ཚོ་ཁོ་རང་ཚོ་ཡི་ད་འདི་ཚོའི་གི་ཡར་རྒྱས་བཏང་ཡ་ད་ཁོ་འདི་ནང་ལོགས་ལ་ནུས་སྟོབས་སྤེལ་ད་འདི་ཚོ་འབྲེལ་བ་ཆེན་པོ་ཆགས་ནས་ང་ཚོ་ཁོ་རང་ཚོ་ཡི་མཉམ་ཞུགས་ལེན་ཐུབ་ཡ་ག་ལ་ཤུགས་རྒྱག་ད་འདི་བྱེད་ཐུབ་པ་ཡིན་ན་ང་ཚོ་ཡག་པོ་ཆགས་ས་རེད། ད་ཨ་ནི་ཡིན་ནའི་ད་མིན་འདི་ང་ཚོ་ད་མི་མང་ནང་ལ་ད་འདི་མི་མང་ལབ་པ་ཡིན་ནའི་རེད། ད་སྤྱི་ཚོགས་ནང་ལ་འདི་རེད་ཤག་ད་ང་ཚོ་འདི་དངོས་གནས་འདི་གནད་དོན་ཅིག་ཡོད་ར། ད་ལྟ་བཙན་གཡེམ་རྩུབ་སྤྱོད་ལབ་ཡ་དེ་འདི་འདྲས་ཅིག་ད་ཝའི་ལེན་སི་ལབ་ཡ་དེ་ང་ཚོ་འདི་གདམ་འདི་ཅོའི་སི་འདྲ་བོ་ཅིག་ཆགས་ཀྱི་འདུག་ར། འདི་མི་སུ་རུ་བྱེད་པ་ཡིན་ན་ཁོ་རང་ཚོ་ད་བྱེད་ཀྱི་ད་བྱེད་ནས་ད་ཁོ་ཚོ་བྱེད་ཀྱི་ཡིན་ན་ནི་ད་ནོར་འཁྲུལ་བྱས་ཡ་ཅིག་མ་རེད། འདི་ལ་ང་ཚོ་ད་འདི་ཨེགས་ཀིའུ་སི་འདྲ་བོ་ད་ཁོ་ཚོ་ད་ཨེགས་ཀིའུ་སི་འདྲ་བོ་མ་བྱེད་བྱས་ར། ཁོ་ཚོ་བྱེད་པ་ཡིན་ན་ཨ་རག་བཏུང་ར། ཨ་ནི་འདི་དུས་ད་དུ་ཅིག་འདི་བྱེད་དགོས་ལབ་འགྲོ། ཡང་མིན་ན་སེམས་པ་བདེ་བོ་མེད་ར། འོ་ནི་བྱེད་དགོས་ལབ་ནས་ང་ཚོ་ཨེགས་ཀིའུ་སི་མ་བྱེད་བྱས། འདི་ཚོ་དངོས་གནས་བྱེད་མཁན་འདི་ཚོ་ཁོ་རང་ཚོ་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཡོད་ར། པ་ཝར་ད་ང་ཚོའི་དཔེ་ཆ་ཡག་ག་སིས་ཊམ་དེ་འདྲ་ག་འདྲའི་གི་ཐོག་ནས་ཁོ་རང་ཚོ་བྱེད་རྒྱུ་དེ་ལ་ང་ཚོ་ཨེགས་ཀིའུ་སི་དངོས་གནས་བྱས་མ་བྱས་བྱས་ཊོ་ལེ་རེཊ་མ་བྱས་པའི་ཐོག་ནས་ང་ཚོ་དཀའ་ངལ་འཕྲད་མཁན་འདི་ཚོ་ལ་ང་ཚོ་རོགས་པ་བྱས་ཡོད་ར། འོ་དེ་གལ་ཆེན་པོ་རེད་ཆགས་འདུག་ར། ད་གཞན་པ་མ་འོངས་ད་ད་ལྟ་ཅིག་ང་རང་ཚོ་ད་ངེད་ཀྱི་ངེད་ལ་ཉམས་མྱོང་ནང་ཆེ་བ་ལ་ནི་ད་མ་འོངས་པ་ནང་ལོགས་ཤུགས་རྒྱག་ཡ་ནང་ལོགས་ཅིག་ང་ཚོ་ཌེ་ཊ་དེ་ཆགས་འདུག་ར། ཌེ་ཊ་ལ་གྲངས་ཐོ་ད་ལྟ་ང་ཚོ་བདེ་ཆེན་ལགས་ཀྱིས་དཔེ་གྲངས་ཐོ་མང་པོ་འདྲ་ཅིག་ཞུས་ཏེ། ད་ང་ཚོས་ད་ལས་ཀ་བྱེད་ཡ་ནང་ལོགས་འདི་དངོས་གནས་རེ་ལ་ཞིག་ར་གྲངས་ཐོ་ཡོད་ཡ་ད་ཨ་ནི་ཡང་བསྐྱར་ཡོད་རྒྱུ་དེ་ཚོ་ག་འདྲས་ཅིག་ད་ང་ཚོས་མེ་ནེ་ཇི་ལ་ནི་ད་ཉར་ཐུབ་ཡ་འདུག་ད་འདི་ག་ལ་ཤུགས་རྒྱག་བྱས། དེང་སང་ཚང་མ་ད་གྲངས་ཐོ་ག་ལ་འགྲོ་འདུག་ལེགས་ཅིག་ལས་ཀ་བྱེད་པ་ཡིན་ན་སིས་ཊེ་མེ་ཊིག་ཏུ་ཐོག་ནས་ཡིན་པ་ཡིན་ན་ཚོ་གྲངས་ཐོ་ད་འདི་གལ་ཆེན་པོ་ཡིན་ད། མ་འོངས་ཀྱི་ནང་ལོགས་ལ་དངོས་གནས་ང་ཚོ་ད་ལྟ་བུད་མེད་ག་ཚོད་ཡོད་མེད་གྲངས་ཐོ་འགྲོ་ཡིན་པ་ཡིན་ནའི་བོད་པའི་པོ་པུ་ལེ་ཤན་ནང་ཡིན་པ་ཡིན་ནའི་རེད། བུད་མེད་ཚོ་ག་བ་ལ་ག་འདྲས་དཀའ་ངལ་འཕྲད་འདུག་ཨ་འདྲས་འགྲོ་ཡིན་པ་ཡིན་ནའི་རེད། ད་ང་ཚོ་ཨེ་ཝི་ཌེན་སི་འདི་རེད་འདུག་ད་ད་ཌོ་མེས་ཊིག་ཝའི་ལེན་སི་དེ་དངོས་གནས་མང་ཤོས་འགྲོ་ཅིག་ཡིན་པ་ཡིན་དུས། ད་ང་ཚོ་འདི་དེ་ལས་མང་དཀའ་ལས་ཁག་ཆགས་ཡོད་ག་ལ་འདི་ནང་གི་ད་རྒྱལ་སྒོ་དེ་ནང་ལོགས་ལ་ཆགས་ཡོད་མེད་འདི་གམ་སྐྱིད་དཀའ་ལས་མང་ཆགས་ཡོད། ད་ང་ཚོ་ལ་ད་ཡོད། དཀའ་ལས་རྒྱག་ད་མི་in the sense ལས་ཀ་བྱས་མང་པོ་ཡོད་རེད་བསམ་གི་འདུག་ག་ལ་ནི་སྤྱི་བཏང་སྤྱི་ཚོགས་ནང་བྱུང་བ་ཡིན་ན་ད་འདི་ལ་ཏིས་མི་ཚང་མ་གི་མཐོང་ནས་ད་མཐོང་བྱས་ཅིག་ཡོད་ར། ད་ཡིན་ནའི་ནང་ལོགས་ལ་བྱུང་རྒྱུ་ད་ཨ་ནི་ཡང་ཁ་ཤས་ངོ་ཤེས་པ་ཅིག་བྱུང་རྒྱུ་ཧ་གོ་འཚེར་སྣང་བྱས་ནས་ད་དེ་འདྲའི་དཀའ་ལས་ཁག་པོ་ཆགས་ཡ་ཁ་ཅིག་འདི་རུ་ཆགས་ཡོད་དུས་ང་ཚོ་ད་འདི་ད་ང་ཚོ་ད་བུད་མེད་གཅིག་པོ་མེད་པ་བྱས་དེ་འདྲའི་དཀའ་ངལ་སུ་འཕྲད་ཀྱི་ཡོད་ནའི་ད་ཁོང་ཚོ་གི་ཝོའི་སི་ཅིག་ཡོད་ར། ང་ཚོ་གི་མར་སྟོན་ཐུབ་ཡ་དེ་ད་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ཁོང་ཚོ་གི་ད་ང་ཚོ་གི་ནེ་རེ་ཊིབ་དེ་ལེགས་ར། ད་ང་ཚོ་གི་སར་ཝའི་ཝར་གི་ད་ནེ་རེ་ཊིབ་ད་དེ་འདྲའི་གི་ད་དཀའ་ངལ་སྐབས་སུ་ལ་ང་ཚོ་ནེ་རེ་ཊིབ་ཅིག་ཡོད་ར། སྐད་ཆ་དེ་ཡོད་ར། ད་དེ་བཤད་དང་ཁོང་ཚོ་གི་དེ་ཁོང་ཚོ་གི་སྐད་ཅིག་ཡོད་ར། མར་སྤྱི་ཚོགས་ནང་སླེབས་ཐུབ་པ་འདུག་ཞེ་ན་ད་ང་ཚོ་ཚང་མས་གི་ད་སྐད་ཆ་དེ་ཉན་དགོས་ར། གཞན་ཡང་ཁ་ཤས་ཅིག་སེག་ཤན་ཁ་ཤས་ཅིག་སྐད་ཆ་གཅིག་པོ་ཉན་མེད་ཅིག་ཁོ་རང་ཚོ་གི་མར་ད་དེ་འདྲའི་ད་ལྟ་ངས་ལ་ཞུ་གི་འདུག་ད་ལྟ་མར་ད་ལོ་80ཅན་ནས་གཞི་ནས་ད་80ལྷག་ཅན་གཞི་ནས་མར་ཐོན་དགོས་ལ། ད་ང་ཚོ་ད་ལྟ་གཞི་ནས་གོ་ཡ་འགྲོ་ཆགས་ཡོད་དུས་སུ་ང་ཚོ་I think མ་འོངས་ནང་ལོགས་ལ་བུད་མེད་ཚང་མ་ད་དེ་འདྲའི་དཀའ་ངལ་འཕྲད་མཁན་དང་ཚང་མ་ང་ཚོ་སྐད་ཆ་གོ་ཐུབ་ཡ་དང་དེ་འདྲའི་གི་ད་ཁོར་ཡུག་ཅིག་དང་ཨ་ནི་སྤྱི་ཚོགས་ཅིག་དང་ང་ཚོ་ཆགས་ཐུབ་ཡ་ལ་རེ་བ་རྒྱག་ནས་ད་ཤུགས་རྒྱག་ཡ་རེད་ར། གཞན་འོ་དེ་འདྲ་བྱས་ནས་ད་གང་ལྟར་སྲིད་ཇུས་ཡོད་རྒྱུ་དེ་ཚང་མ་དངོས་གནས་ཡག་པོ་ཡིན་པ་ལ་ད་ང་ཚོ་ཡང་དེ་འགྱུར་བ་བཏང་ཡ་མང་པོ་ཡོད་དུས་ང་ཚོ་འགྱུར་བ་བཏང་བྱས་ཨ་ནི་ང་ཚོ་གི་ད་བོད་པ་སྤྱི་ཚོགས་དེ་ཨ་ནི་སྲུང་སྐྱོབ་ལྡན་པ་ཅིག་ཡ་for all, for all ཡ་safe ཡིན་པ་ཅིག་ཨ་ནི་ཡོད་ར། for all, including women ད་ར། བུད་མེད་ད་དེ་ཚོ་ཡིན་པ་ལ་མཉམ་དུ་ལ་གཞན་པ་དེ་ཚོ་ཡོད་ར། vulnerable group ད་ད་ང་ཚོ་special ཡོད། special དུ་ད་ཨ་ནི་old age ད་སྤུ་གུ་ནི་ཚང་མ་ཡོད་མ་རེད། ང་ཚོ་སྲུང་སྐྱོབ་ལྡན་པ་ཅིག་ད་སྤྱི་ཚོགས་ཅིག་ཆགས་ངས་འོ་དེ་འདྲ་འདྲ་ཞིག་མཐོང་གི་འདུག་ར། ལའོ། ལགས་སོ། ཐུགས་རྗེ་ཆེ་ར། ལའོ། ང་ལ་ང་ཡིན་ད་ཡིན་ད། བུ་ཆུང་ལགས་ལ་རེ་སྐུལ་ཞུ་ཆོག་རྒྱུ་མ་ད་ནི་ང་ཚོས་ད་འདི་དང་འབྲེལ་བ་རེད། ད་ལྟ་དཔེར་ན་ད་གིན་གསུངས་སོང་། དཔེར་ན་ཐབས་གསང་བ་བྱེད་མཁན་ཁ་ཤས་ཡང་excuse དེ་རེད། ཨོ་ང་ཨ་རག་འཐུང་བྱས་ང་རླུང་ཚ་པོ་ཡོད་རེད་ཟེར་ཡ་ཞིག་ཡོད་རེད་བ། དེ་ཚོ་ལ་ཨ་ནི་ང་ཚོ་ཡང་ལས་གཞི་མ་འདྲ་དེ་འདྲས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་རླུང་ཟེར་ཡ་དེ་anger management ད་training དེ་འདྲས་workshop དེ་འདྲས་ཡོད་རེད་བ། ད་program ཡོད་རེད། Alcoholics Anonymous དེ་འདྲས་ཡོད་རེད། program ཡོད་རེད། ད་ཨ་རག་འཐུང་ཡ་གི་དཀའ་ངལ་འཕྲད་ཀྱི་ཡོད་ན་ཁོ་དེ་ཚོ་ལ་ད་དེ་ཚོ་ལ་ཨ་ནི་རོགས་པ་ག་འདྲས་བྱེད་དགོས་འདུག་གཅིག་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། གཅིག་བྱས། གཉིས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་འདི་ཡང་ཆུང་ཆུང་སྒང་ནས་བསླབ་བཞག་ཡིན་ན་ཡག་ག་ཡོད་རེད་དེ། Male masculinity ཅིག་ཡོད་རེད་བ། ད་ཕོ་གསར་གྱི་ཤུགས་ཅིག་ཡོད་རེད་བ། འདི་ལག་པ་དང་མ་སལ་ལ་མིན་པ་བྱས་འདི་མེན་ཊལ་ལ་རེད་བ། འདི་མ་སི་ཀུ་ལི་ནི་ཊི་འདི་ག་འདྲ་རེད། ཧེལ་ཐི་མ་སི་ཀུ་ལི་ནི་ཊི་ཅིག་ཡོད་རེད་བ། འོ་འདི་སྐོར་ལ་ད་ང་ཕོ་གསར་ཁ་ཤས་ཅིག་ཁྱེད་རང་ཚོ་འདི་སྐོར་ལ་ཅིག་བཀའ་མོལ་གནང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ཁྱེད་རང་པྲོ་གྲམ་དེ་འདྲ་ལྟ་མཁན་དེ་འདྲ་ཡོད་ན་རེད་བ། དེའི་ནང་ནས་བུ་ཡིན་པས་ན་ཨ་ནི་ཁོ་རང་ཚོ་གི་བསམ་བློ་ནང་ལ་ཨོ་མ་སི་ཀུ་ལི་ནི་ཊི་ཟེར་དུས་ཙང་མོར་ཚོར་ཤུགས་ཆེ་ག་ཚོད་ཞུ་ཐུབ་འདི་མ་རེད་རེད་བ། བསམ་བློ་བཏང་སྟངས་བསམ་བློ་གུ་ཡངས་པོ་བཏང་སྟངས་སོ་སོ་ཀོན་ཕི་ཌེན་སི་ཅིག་རེད་བ། སོ་སོ་བུ་ཡིན་ཟེར་བྱས་ཀོན་ཕི་ཌེན་སི་ཅིག་སླེབས་དུས་ཙང་འདི་ཀོན་ཕི་ཌེན་སི་འདི་ཨ་ནི་བུད་མེད་ཅིག་ལ་བཙན་དབང་བཏང་ཡ་དང་བུ་མོ་ཅིག་ལ་དམའ་འབེབས་བཏང་ཡ་འདི་ཚོ་གི་འདི་མ་སི་ཀུ་ལི་ནི་ཊི་མ་རེད་བ། བྱས་ཙང་ང་འདི་འདྲའི་ཐོག་ནས་སློབ་སྦྱོང་འདི་ག་ལེ་ག་ལེ་ག་འདྲས་ང་ཚོ་སྤྱི་ཚོགས་ནང་ཐེབས་འདུག་འདུག་འོ་འདི་ཅིག་གཟིགས་རོགས་གནང་ད་ཞུ་ཡིན། ཁྱེད་རང་ཡང་སྡིངས་ཆ་འདི་དཔེ་ཁྱབ་ཆེན་པོ་ཡོད་རེད་བ། འདིའི་ཐོག་ནས་ཡང་ཁྱེད་རང་ག་རེ་གནང་ཐུབ་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་healthy masculinity སྐོར་ལ་བཀའ་མོལ་གནང་མཁན་ཁ་ཤས་ཤིག་འདུག་བྱས་ཙང་ང་འདི་ཁྱེད་རང་མཁྱེན་གསལ་རེད། ཊོ་རོན་ཊོ་རང་ལ་ཡང་ཅིག་ཡོད། ད་ལྟ་དགེ་ལེགས་ལགས་ཁོ་རང་ལ་འབྲེལ་བ་གནང་དང་རེད་བ། དཔེ་ཡག་པོ་ཡོད་རེད། འདི་ཚོའི་ཁྲོད་ལ་ཡང་ང་ཚོ་ཅིག་སྡིངས་ཆ་དེ་འདྲས་བེད་སྤྱོད་བཏང་གནང་བྱས། འདི་གཞུག་གུ་ང་ཚོ་གི་ལས་ཀ་འདི་ལ་ཕན་གྱི་རེད། རེད་བ། Gender based violence ཐོག་ལ་དཔེ་ཕན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁྱོ་ག་ཚོ་གི་བསམ་བློ་ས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 ོ་གི་ཀོན་ཕི་ཌེན་སི་དེ་མ་སི་ཀུ་ལི་ནི་ཊི་དེ་ཀོན་ཕི་ཌེན་སི་དེ་བསམ་བློ་གུ་ཡངས་པོ་ཐོག་ནས་ཕོ་མོ་འདྲ་མཉམ་ཐོག་ནས་བལྟ་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ད་ག་ཟེ་ཟེ་གི་ཡག་ག་འགྲོ་བ་འོ་འདི་ཅིག་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ཡིན་དང་ཡིན། དེ་བྱས་ན། ཁྱེད་རང་ལ་ཕྱག་ལས་ཐོལ་པ་འདུག་ལའོ། ལའོ། རྣམ་པ་གཉིས་ནས་ད་ལྟ་བར་དུ་ཕྱག་ལས་ཧུར་ཐག་པར་ཐག་གནང་ཡོད་རེད། ད་འདི་ང་ཚོའི་སྤྱི་ཚོགས་ལ་ལེགས་སྐྱེས་ཞུ་རོགས། ང་ཚོ་འཐབ་རྩོད་པ་རེད་ཟེར་བྱས། ད་འཐབ་རྩོད་པ་རེད་ལབ་དུས་ནམ་རྒྱུན་བསམ་བློ་བཏང་སྟངས་དེ་ཡིན་གཅིག་མ་གཅིག་དོན་གཅིག་བྱས་ཅིག་དེ་འདྲའི་སྐད་རྒྱག་དགོས་ཡོད་པའི་བཟོ་འདྲ་ཅིག་མང་པོ་ཅིག་གིས་བསམ་བློ་ནང་དུ་ཡོད་རེད་བ། འཐབ་རྩོད་པ་ནང་ལོགས་ནས་སོ་སོའི་ནང་ནས་འགོ་བཙུགས་བྱས་བྱས་ཅིག་སོ་སོའི་གི་ཨ་ཅེ་ལགས། སོ་སོའི་གི་ཨ་མ་ལགས་དེ་ཚོ་ལ་ཅིག་ལྟ་སྟངས། དེ་ཚོ་ལ་དེ་བྱེད་སྟངས། དེ་ཚོ་ནི་ད་འགོ་བཙུགས་ཀྱི་ཡོད་པ་དེ་མང་པོ་ཅིག་གཟིགས་ཀྱི་མི་འདུག་ཨ། སོང་ཙང་རྣམ་པ་ཚོ་ཡང་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་བྱས། ད་སྤྱི་ཚོགས་ནང་ལོགས་ག་ལང་ཙམ་ཅིག་ཡང་གོ་རྟོགས་འགྱུར་བ་དེ་འདྲས་ག་ལེ་ག་ལེ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་སྤྱི་ཚོགས་མཚམས་མཚམས་སྣང་མེད་དང་ཆོབ་དང་དེ་འདྲའི་ཐོག་ནས་ཡང་ཅིག་ཉེས་རྩ་ཡ་དང་དེ་འདྲས་ཡོང་བསྡད་ཀྱི་འདུག་ཨ། སོང་ཙང་ད་དེ་ཚང་མ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་འགྲོ་ཡོང་གི་འདུག་ཨ། སོང་ཙང་འདི་རྣམ་པ་ཚོས་ད་ལྟ་བར་དུ་ཕྱག་ལས་ཧུར་ཐག་པ་ཐག་གནང་ཡོད་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་རིང་འདུག་སེ་ང་ཚོ་ལྷོད་ལྷོད་བྱས་བཀའ་མོལ་ཞུ་ཡའི་གོ་སྐབས་བྱུང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ལགས། ཨ་ནི་མཐའ་མ་ཡང་ལྷག་པ་དང་ཆད་པ་དེ་འདྲས་བྱུང་ཡོད་ན། འདི་བྱས་ནི་ང་ཚོ་ཡང་ཕྱི་པོ་ཆགས་ཡོད་དུས། རེད་རེད། ལ་རེད་བ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། བུ་ཆུང་ལགས། ཚེ་བརྟན་ལགས། དེ་རིང་མཇལ་ནས་དཔེ་དགའ་པོ་བྱུང་། ལགས་སོ། ཚེ་བརྟན་ལགས། ད་ལྟ་ལོ་ལ་བཀྲ་ཤིས་བདེ་ལེགས་གསུང་རོགས་གནང་ཕ་གིར། ལའོ་ལའོ། ད་ལྟ་བུ་ཆུང་ལགས་སྐུ་ཚེ་ང་ཚོ་ད་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་ང་ཚོ་འདི་ད་འདི་སྡིངས་ཆ་འདི་དཔེ་གལ་ཆེན་པོ་འདྲ་ཆགས་ཀྱི་ཡོད་དུས་ང་ཚོ་འདི་སྡིངས་ཆ་སྒང་ལ་ད་མ་བེད་སྤྱོད་བཏང་ཐུབ་པ་འདུག་ལབ་ནས་རེད། ད་འདི་སྡིངས་ཆ་འདི་གོ་སྐབས་འདྲ་ཟིན་ནས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། དེ་བཞིན་ད་དེ་ང་ཚོ་དེ་གྲོས་བསྡུར་ད་ང་ཚོ་གླེང་འགྲོ་འདི་ནང་ལ་ཕེབས་པ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ང་ཚོ་ད་རྒྱབ་སྐྱོར་ལན་འདེབས་གོ་ཐུབ་ར། ཨ་ནི་ང་ཚོ་ད་སྤྱི་བཏང་ནས་ད་རྒྱབ་སྐྱོར་གང་ག་རེ་རོགས་ཅིག་རག་ཡོད་ནས་ང་ཚོ་ལོ་འདི་ཕན་ཐོགས་པོ་འགྲོ་ལབ་ཞུ་ཡ་ཡིན། འོ་དེ་ད་དེ་འདྲའི་ལགས་སོ། ལགས་སོ། རྣམ་པ་གཉིས་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་འདི་གི་ཐུང་ཐུང་འདི་མི་འགའ་ཤས་ཅིག་ལ་ཕན་ནི་རེད་བ། འདུག་འདུག་བྱས་བྱས་ཅིག་ད་རེ་བ་འདྲ་ཞིག་རེད། ད་དེ་རྨི་ལམ་རེ་བ་ཅིག་ལའོ། དེ་གི་ རེ་བ་ཡག་ས་བྱས། ཨ་ནི་ད་ག་རང་ཅིག་རེ་བ་ཡག་ས་བྱས། ལགས་སོ། འདི་རྗེས་ལ་ད་ཡ་ད་དགོང་དག་ཕ་དེ་འདྲ་དགོང་དག་རེད་རེད་བ། སོང་ཙང་ ལའོ་ལའོ། དེ་8་དང་ཕྱེད་ཀ། ང་ཚོ་དེ་11་དང་ཕྱེད་ཀ་ཟིན་རེད་དོ། རེད་ཨོ། ཁྱེད་རང་དེ་ཊོ་རོན་ཊོ་རེད་བ། ཨ་ནི་East Coast ད་ལྟ་ཆུ་ཚོད་3་ཁྱད་པར་ཡོད་རེད་ལའོ། རེད་རེད་རེད། ལགས་སོ། ཨ་ནི་ཚེ་བརྟན་ལགས་ཡ། ཨ་ནི་ད་ཕྱག་ལས་འགོ་བཙུགས་ཀྱི་ཡོད་རེད་བ། ལགས་སོ། ཨ་ནི་སོང་ཙང་རྣམ་པ་གཉིས་ཐུགས་རྗེ་ཆེ། དེ་རིང་ལྷོད་ལྷོད་བྱས་ནས་མཇལ་བ་དགའ་པོ་བྱུང་སོང་། ཨོ་ཁེ། ཐུགས་རྗེ་གནང་། ལགས་སོ། ལགས་སོ། Bye bye.